དགོས་ཀྱི་མ་རྩ་མེད་ལ། ཁྱོད་དྲ་འགང་དེ་སོང་ནི་ར་ཅིག་ཚུད་ཤ་འདྲ་མ་ཐོན་མ་དེ་ཡ། ཡིན་སང་གི་ཕ་ཅེ་རེད། ཚེ་ཁྱོད་ཏོག་ཙམ་ངས་ཅི་ཉུལ་ཟིག་ཁོ་རེད། དེ་ཁྱོད་ཞ་པོ་བཟོ་ཚར་ཟེར་ཡ། ང་ཞ་པོ་ཆེ་ཟེར་ང་ཡི་མཁས་པོ་ཟེར། མ་འདུག་སོང་ཟེར་ལེ། མདང་སོང་གི་ཐ་གཏོང་མ་ཡིན། མདང་སོང་གི་ཕ་ཡི་ཐ་གཏོང་མ་ཡིན་ན་ཡ་ཟེར་གོ། ཆི་ཟིག་ག་ངས་མ་ཚད། དེ་རང་སྐད་འཕྲིན་བཏང་ཞིག་དེ་ལས་མ་ཚད་ལྟ་སུ་མི་པར་ཆ་ཟིག་གང་གི་དེ་ནི་དེ་ཕ་ཆེ་ཐ་གཏོང་མ་ཡིན་ན་ཡ་ཟེར་དྲན་ཟིག་རེད། ཨ་ཡོ་ཨ་རེད། རེད་ཡ་དངོས་པོ་ཁ་རེད། ངས་ར་དེ་ཡིན་ས་བསམ་ད། ངས་ག་ལྷ་རིན་པོ་ཆེ་ཁྱོད་ཅིག་ཉོས་ཅིག་ངས་ཅི་བྱ། ངས་ཅི་བྱ་བྱ་སྤུན་ཟླ་ཅན་དེ་ཚེ་སྐྱིད་དབང་མོ་གི་ད་གི། ལྷ་འདྲི་ས་ཕར་ཅིག་ཡིན་ཁ་ཟེར་རོ་མར་གི་སློབ་མ་དག་གི་ནི་ཁྱེད་མི་ཤེས་ཤེས་མོ་དེ་མི་ཆ་བཟོ་གི་ཁ་ཅག་མི་ཤེས་ཟེར་གི་བུ་ཅུ། ད་གི་ཡི་གེ་རྒྱག་ཤེས་བོ་གི་ང་དེ་ནང་ཟེར་རྒྱག་རྒྱག་མ་ད་ཡིན། ད་གི། ངས་ཅི་དྲང་བོ་བཤད་དགོས་ཤག་ང་འདི་ཟེར་གི། ཁོང་གི་ཨ་ཅེ་དོག་ཟེར་གི་ཆི་ཟེར་གི་ཅིག་ད་དེ་མི་ཤེས་མོ་ཆ་བཟོ་གི་ཁུ་ཆུ་ཐན་འདི་འདྲ་ཡུམ་ཤེས་ན་ཁ་ཅག་མི་ཤེས་ཟེར་གི་ཡུམ་དེ་ཚེ་སྐྱིད་དབང་མོ་གི་ཤེས་རྒྱུ་ར་ཤེས་མོ་ཙི་གི་ཆེ་ཟེར་གི་ཡོད་གི་དེ་མིན་ཡང་ཆུང་ཆུང་ཟེར་གི་ཡོད་ཤེས་ཡང་ད་ང་། ཉི་མ་ཆི་ཟིག་ད་ཡིན་ད་ར། ད་ཁོང་ཁྱེད་གཉིས་ཁ་བརྡ་ཆེ་ཅང་པོ་བཤད་གོ་གི། ཚེ་སྐྱིད་དབང་མོ་བར་འོག་གི་མི་ཁ་པར་ནང་བར་སྟོན་ཅིང་ང་ཉིན་ཅང་ཤོང་གཟུགས་མཐོང་ཆེ་ཁར་རྒྱབ་དང་འདུག་ད་ངས་ཉིན་ཟིག་བླངས་དང་ཡིན་མ་རེད་པ་འདྲ་ཅེ། ཉིན་ཟིག་གི་སར་ང་ག་ནས་གཟུགས་མཐོང་ཆེ་གོམ་དེ་ད་མི་འགྲིག་གི་འདུག་རེད། དེ་མིན་ནི་རང་རང་ཤི་མོ་ཟིག་གི་གཟུགས་མཐོང་ཅང་བ་དེ་དང་ཡིན་དམ་པ་ངས་ཆེ་ཏོག་རེད་དོ་དེ་ཤོང་དང་ལེན་འདི་ཤོང་གཟུགས་མཐོང་ཆེ་ཁ་ཆེ་རེད་དང་། དེ་བས་ཅིག་དྲ་རྒྱབ་ད་ཅིག་དེ་འདྲ་ཤི་མོ་ཟེར་ཡིན་དང་འདི་ཏོག་ཆེ་རེད་འདུག་ད་ཡིན་ད་ངས་ཤི་བཤད་གོ་ནི་མགོ་འཇོན་དང་ཅེ། དེ་གི་ཤོག་རྒྱ་ཡི་ཁ་མི་བཏང་དེ་གི་ཆེ་ཏོག་ཡིན་ན་ཅིག་དོན་དག་ཞིག་ཡ་ཅིག་འདི་ཉིན་ཟིག་བླངས་དང་རེད། དེ་ད་ཁ་ཅག་མི་ཤེས་ནི་ཟེར་ཡ། འདི་མོ་ཚེ་སྐྱིད་དབང་མོ་སློབ་མ་ཡིན་ཟེར་གོ་ཁ་ཟེར་ཡིན་ཚེ་སྐྱིད་དབང་མོ་པར་དོན་འདིར་ཁ་པར་ནང་ཅིག་ལྷ་འགྲོ་ལུགས་ཅིག་ད་ཅིག་ཟེར་འདུག་གི་ཡིན་ངས་ད་ར་འཇམ་མ་གོ་ད་ར། དེ་གི་འདུར་ད་འདུར་གི་ཡིན་ད་པ་ཚེ་སྐྱིད་དབང་མོ་པར་འབྲི་དང་ང་། ཡོད་ནར་ཞོག་ངས་ཁྱོད་ཤག་བྲིས་ནི་མོ་དེ། མི་ཤེས། མེད་ནི། ཡོད་ནི་རེད། དེ་ཡོད་ཡིན་མེད་གི་རེད། ཆི་ཟེར་ནི་ད་ད་དུ་རུ་སོང་ཆི་ཟེར་ནི་རེད་ད་ང་གཉིས་འབྲེལ་བ་ཆི་ཟེར་ནི་རེད། ཁྱེད་གཉིས་འབྲེལ་བ་ཆི་ཟེར་ཡོད་ད་གི་སྒང་ལ་ཞུ་བར་དོན་ནི་ཅིག་ཟེར་འདུག་གི་ཅིག་ད་འདུག་ཅམ་པོ་ཅིག་འགལ་སོང་རེད། སྒང་ལ་བཤད་ཉེ་དཔའ་མར་ཅམ་པོ་བཤད་གོ་ཡིན་མེད་གི་ན་སྤུན་ཟླ་ཅེ་ད་ད་ཆི་ཟེར་བ་རེད་སྒང་ལ་བཤད་ཉར་ཅེ་ཤ་ཚ་ཅིག་ཚེ་སྐྱིད་དབང་མོ་ཅེར་ད་བསམ་རེད་དེ་མི་འདུག་གོ་ནི་ན་ཡིན་སྒང་ལ་བཤད་ཉེ་གོ་མེད་ད་གི། ད་ཅིག་ཅིག་སེ་དོ་གང་དུ་ཁྲེལ་མེད་དང་དེ་མི་སེ་ཁ་སི་རེད་ད་ར་ངས་འཇམ་མ་གོ་གི། དེ་མི་སེ་ཙི་ཅར་བ་ད་དེ་འདར་གོང་ཤོང་ངོ་གི་དོ་ནི་ཀི་རེད། ཡུམ་ཅི་བཤད་གོ་ནི་ངོ་པི་ན་ཅེ། སྒང་ལ་བཤད་ད་ཚེ་སྐྱིད་དབང་མོ་ནི་མཉམ་པའི་འབྲེལ་དོ། ཆུ་ད་གཏོང་ཡི་མ་ད་ཅམ་པོ་ཡ་ད་དེ་མི་ད་ཅིག་བཤད་དོ་ཡ་ཡེར་སི་བཤད་དོ་རྒྱ་ཡིག་ཤིག་རྒྱ་ཡིག་ཡེར་སི་ཀི་རོ། ཡུམ་ཡེ་ཀི་ན་ད། དེའི་ཚོ་ནི་དེར་ཁྱེད་ཅིག་ང་ནང་གི་མ་ཉོ་གི་གཏོང་། ད་གི་ཤི་མོ་ད་གི་གཙོ་ཡི་ས་ཟིག་གི་ཤོང་ནང་གི་ང་བཀའ་འདྲི་ནང་དེར་ཤོང་ཤོང་ཤོང་དེ་མི་ད་གི་ཞིག་གི་ད་ནང་གི་སུ་ཁྱོད་ག་ཟིག་དེ་ཐུག་གོ་སོང་ཟིག་པ། ཨོ་ཁག་མེད་ཁག་མེད། ཅི་ད་ཤེས་གི་མེད་ཟིག་ལེ་ཡིན་ན། ཁྱོད་འདུག་སེ་ང་ཐད་གཏོང་མ་བལྟས་ཟིག་ད་ཅུང་ཙེ་ཤེས་གི་མ་འདུག་ཨ། དངོས་པོ་གི་བལྟས་ན་ང་ད་གི་མ་སི་ཁོ་མ་བལྟས། བདེ་མོ་ཞིག་ག་འཇུ་ན། དངོས་པོ་ཚེ་ལས་ཅི། དེ་ང་བདེ་མ་སོང་མི་འཇུ་ལ་འཇུ་ན་འོ་ཆོ། ཅུང་འཇུ་ག་མ་བལྟས། དངོས་པོ་གི་མ་བལྟས་ཅི། ཤེས་མ་ན་མ་པོ་ག་ཅི་ཏུ་ད་པོ་རོ་པ་ཁ་ངོ་ཅི་ཏུ་ད་དེ་ཨ་འཇུ་ལ། བདེ་མོ་ཅི་སེམས་ཚོ་བ་རྒན་འདི་ས་ད་ད་ཀི་འོ་འདི་ས་ང་ག་ན་འཇུ་རེད་ལ། ཕུ་ན་ལྟ་བ་འདི་ངས་ཤེས་ད། ཅི་ཆུ་མི་ཤེས་ད། དངོས་པོ་ཚེ་ཉ་ཙ་རི་རི་དེ་ཡ་ངས། ཨ་ཡོ་ཧ་ཁ་རུ་རི་དེ་དེ་དེ་ཡང་འགྲོ་དེ་དེ། དེ་མ་ཚད་ཐ་ཏོ་ཅི་ཤ་བ་འདི་ལས་དེ་འདྲ་རི་དེ་དེ་པན་ད་ཤ་རི། དེ་འདྲ་ཁ་དྲོ་ཁྱོད་དེ་ཡར་མར་འགྲོ་འདུག་དེ་ཐད་གཏོང་ཤ་ཚ་འདྲ་བཟོས་ད་དེ་ནས་ཡར། ཨོ་རེད་དེ་ཡིན་གྱི་རེད་ངས་རེད་སོང་ད། ད་གང་དུ་བྱས་ནས་ཐུག་རྒྱུ་ཐུག་རྒྱུ་ཐུག་དོ་ག་ཐུག་ད་ཨོ། ད་ཧྲ་གི། ཨ་ཧྲ་གི། ཧྲ་གི། ཨོ་རེད། ད་གི། ཚང་མ་རྒན་འདི་ཟ་གྲངས་ཀ་ཁྱོད་གཏམ་རྒྱུད་སྔ་མ་ཚར་ར་ནི། གཏམ་རྒྱུད་སྔ་མ་ཧོ་མ་ཚར་རོ། དེ་ནི། དེ་ཆུ་ཆེ་བཟོ་གོ་ན་བསམ་ཡར་ལོང་ཐང་ནི། མ་ངས་ཡང་བོ་ཟོ་ངས་ཆུ་ར་སི་ད་ནི་གོ། ངས་ཆུ་ཐད་གཏོང་བཟོ་དོ་ཆ་ཅན་ཡོད་འོ་པ་རི་ཅོ་ཡོག་རི་ཅོ་ཡོག་འཛིན་ནི་ངོ་མ། དེ་གི། ཟེར་རེ་སྤུན་ཟླ་ཆེ་ཚེ་ཅང་མུན་གཏམ་རྒྱུད་བཤད་དགོས་ཟེར་དེ་དོན་དུ་ད་ཐད་གཏོང་ཡིན་མ་ཅ་མེད་བསམ་ཡིན། འདུག་སོང་ཡིན། ཁྱོད་འདུག་སོང་ཟེར་ནི། འོ་ཡ། དྲ་ཁ་སང་གི་ཡ་ས་རེ་ང་རེ་ཆོ་རེ། ཆོ་ཡིན་ར། འོ་ཡ་ང་ཟེར་ནི། དེ་མ་ཟེར་ཟེར་ང་རེ་དེ་མེད་ང། ང་ས་དྲ་མ་ས་མེད། ང་རེ་དུ། ད་འགའ་ཁ་ཡོད། ཆོ་རེ། རེད་དོ་ང། ད་ཁ་ཁ་མེད། ངས་ལྷ་རིན་པོ་ངོ་མ་ཅན་གི་གཏོང་རྒྱུ་བྱེད་གི་སོང་ནས་འདི་ངས་ཆ་ནང་ཆེན་གི་དེ་ཁ་ཉིན་ཞི་ལི་ཟིག་ང་རྩ་ཡོང་ཐ་ན་དེ་ཞི་ལི་ཡར་འགྲོ་ཡར་འགྲོ་འཁྲུག་ལ་བ་བཙོང་ནོ་ཡོད་ག། གང་། དེ་ཆུ་ང་གཉིས་ཀ་ཡོད་དེ་ཆུ་མ་ར་བབ་མ་ཐ་ནི། ཨོ་དེ་དེ་ང་རྩ་ཡོང་ཐ་དེ་ང་རྩ་ཡོང་ཐ་དེ་གི་དེ་མི་ནི་ནང་ཆེན་གི་ད་ད་ནང་ཆེན་ཟེར་གོ་ནི་ད་ཆིང་ཧེ་ཡི་རིགས་ངང་གི་གྲྭ་པང་བཟོ་འདྲི་ཞི་མོ་མཛེས་མ་མཛེས་མ་བཟོ་ནི་རེད་གོ། དེ་ད་དེ་གཉིས་ཀ་ལྷ་ན་ཐོན་ཐ་ང་། ལ་ན་ཐོན་ད་དུ་ངས་ཆ་སྐད་ཆ་བཤད་སྐད་ཆ་བཤད། ད་ཅིག་ཅིག་སྐད་ཆ་འདྲ་བཤད་ད་དུ་སྐད་ཆ་བཤད་ཚར་དུས་ངས་གཏོང་རྒྱུ་བཤད་དགོས་བསམ་ནས། དུ་མི་ར་སོང་ནས་དེ་སྔ་མ་ད་ལྟ་ཞི་མོ་དེ་གི་དགོང་ལྷ་རྒྱ་ཡར་ལོང་ཡོང་ཟིག། དེ་ནས་ཧ་ར་བཤད་ཧ་ར་བཤད་ས་ར་བཤད་ས་ར་བཤད་དེ་ཆུ་ཚོད་དང་པོ་ཚོད་ལྷག་ད་དེ་བཤད་རྒྱུ་དྲན་མ་ད་གཏོང་རྒྱུ། ངས་ཆུ་བ་ཟེར་དུ་ང་བཀའ་འཇུག་ན་ཉན་ཐུབ་ཅིག། ཨོ་ད་ཡག་ཟེར་ཟིག་དེ་ཁྲག་དགོས་ད། དེ་འདྲ་ཞིག། ཁྲག་དགོས་ཟེར་ང་སྤྲོ་ར་འཆང་འགྲོ་འདུག་ཟེར་ད་ད་ཆི་ཟེར་རེད། ད་ཆི་ཟེར་ནི་ངས་སྤྲོ་ར་འཆང་འགྲོ་འདུག་ཟེར་ད་ཟེར་དུས། དེ་མ་ཡག་མེད་གི། རེད་པ་འདི་ཅི། ཡག་གི་ཟེར་གོ་ནི་མེད་གི་ཟེར་གོ་ནི་ནམ་ཟེར་གོ་ནི། ང་རྒན་ཁོ་མིག་སེན་མ་སོང་མིག་ཆུ་ཤེལ་ལུལ་སྟེང་ན་གོ། དེ་མེད་གི་ཟེར་གོ་ནི་ཡག་གི་ཟེར་གོ་ནི་ཡམ་ཤེས་གི་ན་ངས། ངས་འདང་གོ་ཐིག་ཟིག་ག་ཐ་དང་མ་ཡིན་ནོ་སྤུན་ཟླ་ཆ་ཡམ། ཨ་རི་ཡོད་མ་ཐིག་ཟིག་གོ་དང་རུ་ཆུ་ཐེ་དང་ནང་ཡར་མར་འགྲོ་འདུག་ཁུ་ཆུང་ཟིག་ང་རིག་དེ་སུ་ཐོན་འདྲ་ཡོད་སི། ང་ཐ་དང་ནང་ང་མ་མ་ཡོང་ཡོང་ན་ཆུ་རིང་ཆུ་གྱུར་སི་གྲང་མོ་ཡོང་། ངས་ཤེས་སི་ཨ་ཏི་ད་ཟེར་སྤུན་ཟླ་ཆ་ཛི་ཟ་ཏི་གྲང་མོ་ཡོང་གོ་ཤན་ཁོ་ཅ་དེར་ནང་ང་མ་ཡོང་རོགས་ཆོམ་པ་དེ་ཡང་ནང་ཐོན་སོང་དེ་རིག་འཇོན་རེད། ད་དེ་མོ་ཟེར་ནང་ང་མ་ཡོང་ཚ་སོང་། ཨ་ཙི་ཨ་ཙི་ཤེས་མ་རྣམ་པ་ད་ཨ་ཟེར་གི་ཨོ་པ་ཁ། ཨ་ཁུ་ཆུང་ཟིག་རིག་དེ་ད་ནང་ང་མོ་མོ་ཟིག་བསྐུར་ཡོད་གི་ཟེར་ད་ཤེས་ཤེས་ཤེས་ང་མོ་འདིར་ཏི་ཏི་ཡིན་ད་མ་ཟོ་ད། མ་ཟོ་དེ་ཁ་བརྡ་ཆེ་ག་ཀོ་མོ་གོ་ཤུ་སི་ད་དེ་ནང་མ་སོང་དེ། ཁྱེད་རྣམ་པ་ཚོ་མང་སྙིང་མ་རེ་ནས་རུ་བཀའ་དྲིན་ཆེ་བཀའ་དྲིན་ཆེ་སྙིང་མ་ཨ་རུ་མ་རུ་ཟོ་ཅི་ནས་རུ་ཅི་ད་ཤེས་རྣམ་པ་ཁྲི་སང་ཅི་བཏང་པ་དེ་ག་ག་རུ། དེ་ག། དྲ་ཁ་ཁོ་ཡ་ཁྱོད་ཁ་ཁོ་སོ་ང་ཙི་ཁ་ཁོ། རེད་ད་ང་དྲ་འདི་རེད་ཚ་ང་དྲ་ཀི་མེ་དྲ་མེད་ཚ་ད་ཀོ་མོ་དྲ་རེད་དོ། ཚེ་ཆུང་། ཁྱེད་ཚོ་དེ་རིང་ཁ་སང་དྲ་སྤྱིར་བཏང་དྲ་ཅེར་འདུག་སོང་དོ། ཁར་ཤི་ནའོ། ཁོ་ཅི་པ་མོ། ཅི་པ་མོ། ཅི་ཏུ་ད། ཅི་ཏུ་ད། ཡིན་དང་གོ་ཅི་ཤི་ད་ཆེར་ཅི་གོ་མོ། ཅི་ཤི་ད། ཨ་ཅི་ཏུ་ད། ཐང་འདུག་ཤི་ད་ཡོད་མ་ད་ན། ཡ་ཛུ་ད། ད་ཤི་ད། ཨ་རེ། ངུ་པོ་ཤི་དེ། ཨོ་དུ་འདྲ་ཐུང་རེད་སོང་ཆེ། ངས་ཟེར་གོ། ཟེ་མུག། ཨོ་ཡ། ངས་ཤི་ཤ་ཀུན་གོ་སེམས་བསམ་པ་དང་སྤུན་ཟླ་ཅི་ཁྱེད་ཀྱི་དུས་ན་ཡིན་གྱི་རེད་རྒྱ་ཆ་རྒྱ་བོ། ཡིམ་དུ་བ་དར་ངས་འདང་གོ་དོན་དག་ཤི་མ་དང་ཡིམ་དུ་བ། ངས་འདང་གོ་སྐད་གོ་མ་དང་གྲང་མོ་ང་དེ་ཐ་དང་དང་ང་མ་མ་སོང་དར་ང་དེ་ཁོ་སུ་ངས་ཤི་མོ་ཟེར་དུ་གྱུར་དེ་ང་ཉན་གཏོང་ལ་ཀི་རོ་ཀི་ངས་དེ་ནང་གི་དེ་ཉན་ནི་རེད་སྐད་སྐད་ད་ཅི་ཉན་དང་ངས་ཤི་ད་ཡ་སྤུན་ཟླ་ཅི། ཚེ་ཅི་གོ་མོ་མུར་སྐད་ཟིན་ནི་གོ། ཁྱེད་ཀྱིས་བཤད་དར་དགོས་ཉེ་དང་ཆེ། ཁྱེད་དགོས་ཟིག་ཁྱེད་ཀྱིས་བཤད་དར་ཡིན་མི་ཤེས་ནི། ཁྱེད་ཀྱིས་ང་ཨབ་དམ་ཨབ་དམ་དུ་ད། ཆི་ཤེས་ན་ད་ངས་ཤིག་ཆུ་ཆུ་ཟེར་ནི་ཤིག་ད། ཡ་ཅི་ཤོད་དུ། ཟེ་མོ་གི་ད་ཟེ་མོ་གི་ཟེ་མོ་གི་ད་ཤིག་ཆུ་ཆུ་གཙང་གི་ཡོད། ངས་ཟེར་ནི་ཡིན། ངས་ཟེར་གོ་པན་ད་ཅི། དེ་ད་དེ་ཟི། 讲故事可以吗？可以可以，我可以讲故事啊。 ཚེར་ཅག་མོ་ངས་ཆེ་ཆེ་ཡ་འདྲི་པན་ད་ཅིག་ཚེར་ཅག་མོ་ཆི་མིག་ཟི་རེད་ཟི་དང་ངས་ཆེ་ཆེ་ཡ་འདིར་གོ། ཀྱེ་གི་ཚེར་ཅག་མོ། ཟི་ད་ཟི་ཁྱོད་རྣམ་པའི་སེ་སང་འདུག་གོ་ག། བཤད་དགོས་ཟེར་གི་ངས་བཤད་ད་པན་ད་ཅིག་ད་དུ་ཟིག་བཤད་མི་ཤེས་དེ་ཆེ་དེ་ང་གི་ཚོར་སྣང་བཤད་ད་ངས་ཆེ་ཆེ། ངས་དེ་ན་ཚེར་ཅག་མོ་ཕར་ཅིག་སྒང་ལྷབ་བཤད། སྒང་ལྷབ་བཤད་ཚེར་ཅག་མོ་སྤྱིར་བཏང་གི་ཁོང་ཉག་ཆུ་གྲོགས་ཡིན་ཟེར་ཁུལ་དར་པན་ད་ཅིག་ངས་བཤད་བཤད་གོ། ག་ཕྲུག་གི་བརྩེ་དུང་དབང་དུ་བཏང་ན། ཚེར་གྱི་དབང་པོ་དང་སྒང་ལྷ་བྱ་གཉིས་ནང་གི་སྒང་ལྷ་བྱ་སར་ཚེར་གྱི་དབང་པོ་དགའ་སྐྱོ་དེ་ཚེར་གྱི་དབང་པོ་ཧར་སྒང་ལྷ་བྱ་དགའ་སྐྱོ་གཉིས་ནང་གི་ཤུགས་སུ་ཆེ་གི་འཛིན་སྟངས་ནི། ཚེར་གྱི་དབང་པོ་སྒང་ལྷ་བྱ་དགའ་སྐྱོ་ཤུགས་ཆེ་གི་ཡིན་མི་ཆེ་གི་ན་དོན་དག་ཆེ། སི་ཀི་བ་ད་ཆེ་དེར་ཡེ་ད་ཆེ། ཤེས་ནི་གོ་ཡོད་ད་ཆེ། ཁྱེད་ཀྱིས་ངས་བཤད་ནོ་བདེན་འདུག་ག་པན་ད་ཆེ་ཡིན་དོ་ད། ཡ་ཡ་ཡ། ཚེར་གྱི་དབང་པོ་ངས་ཆེ་ཆེ་བཤད་ད། ཚེར་གྱི་དབང་པོ་སྒང་ལྷ་བྱ་ད་གཉིས་ཀ་འབྲེལ་སྟངས་དེ་ཆི་མི་ཟེར་ཟེར་དང་ན་ང་ཚེར་གྱི་དབང་པོ་ང་ན་ཐོན་འདྲ་རེད། ཚེར་གྱི་དབང་པོ་སྒང་ལྷ་བྱ་ང་ན་ཐོན་དེ་མར་ན་ཡིན། ཨོ་ཅི་ཏུ་གོ་ལོ་ན་ད་ཨ་ཡ། དེ་མི་ཟེར་ཤེས་མི་ཆེ་ཆེ་ཅི་ཅིག་ཏུ་ད། ཅི་ཅི་ཟེར། རེད་ད་མར་ཆེ་ཅི་འདང་རྒྱབ་ད། ཨོ་རེད། ཚེར་གྱི་དབང་པོ་ད། ངས་བཤད་ནོར་འདི་གི་ཉི་དང་ཅི། ཚེར་གྱི་དབང་པོ་སྒང་ལྷ་བྱ་ཉི་འདྲེར་གཏོང་དེ་ཡུམ་ཚེར་གྱི་དབང་པོ་ང་ཚེར་གྱི་དབང་པོ་ང་ན་ཐོན་ནི་ར་མ་ན་ཡུམ་དེར། བཤད་སྟངས། རྣམ་འགྱུར། གོ་ག་ཉི་དང་ཅི། ཚང་མ་འོ་ཞིག་གི་ཅིག་ཉམ་ཆུང་ཉམ་ཆུང་གི། ཁ་བརྡ་ཟིག་བཤད་ན་ཅིག་སྐད་ཆུང་ཆུང་ཅན་གི། ཁ་བརྡ་གཅིག་གཉིས་ཟིག་བཤད་ན་གཅིག་གཉིས་རྫུན་མ་བཤད་ནི། གོ་ག་ཉན་དང་། ཨོ་ད་དུང་དགོས་སོ་ད་ངས་གོ་ད། ད་དུང་དགོས་སོ། དེ་ནང་དུ་ཉོ་ནི་མ་ནི་ཡིན་ད་བ་སྤུན་ཟླ་ཅག་རང་རང་ངས་བཤད་ནི་མིན་གོ། ད་སྤྱིར་བཏང་གོ་ཅིག་གི་བརྩེ་དུང་ཟེར་གོ་ནོ་ད་གི་སྟོབས་ཆེ་ཆུང་བོ་སོང་དུས་དེ་མོ་ཟིག་རེད་སྤུན་ཟླ་ཅག་ཡིན་ངས་ཤེས་བཤད་གོ་ནི་གོ། ང་གི་ཚོར་སྣང་དེ་མོ་ཟིག་རེད། ཁྱེད་ཤེས་ན་དེ་མོ་ཟིག་སྤུན་ཟླ་ཅག་བདེན་གི་བདེན་གི་ཟིག་ཨོ་ལེ་ད་ངས་དེ་ཤེས་ད་འདར་གོ། ཨེ་ཁྱོད་ཁྲ་བཟོ། ཕལ་ཆེར་ཚེར་ཅག་མོ་མར་གི་གང་ལྟར་ཚེར་ཅག་མོ་མར་གི་ཕལ་ཆེར་ད་ལྟ་རེད། ཨོ་ད་དེ་མི་ཟིན་ད་བསམ་གྱི་ཆ་རྒྱུས་ཡོད་སོང་ཟིག་དེ་རིགས་རྒྱུ་མཚན་ཆི་རེད་ཟེར་དང་ན་མར་གི་སྒང་ལ་བཤད་ང་ནི་ཐོན་དུས་དེ། དེ་ཚོ་ཁྱོད་ཚ་ང་བཤད་ནོ་བདེན་གི་ཚོ་སོ་རེད་འདུག་ཅི་ནོ། ཨེ་ཡོད་གི། དགོས་སེང་གི་སྒོ་ཀ་ཤོར་བདེན་གི་ཟེར་སེང་གི་ངོ་བོ་བདེན་ལེ་རེད། དེ་ངོ་མ་བདེན་གི་ཟེར་གོ་གི་གོ་ད་གྲོང་གི། ཨ་ལ་སྤུན་ཟླ་ཆ་དེ་མོ་ཟེར་ཡིན་མ་རེད་ན་ང་སྐད་ཅིག་ད་དེ་མོ་ཟེར་རེད་ཆེ་ཅིག་དེ། སྐད་སོ་ཅིག་ཆུང་ཆུང་འདྲ་ཟིག་གི་ལོག་ཡིན། ངོ་གི་རྣམ་འགྱུར་སུ་ཅེ་ག་སོང་ཡིན་ཅི་བཤད་གོ་ནི་གོ་སྤུན་ཟླ་ཅིག་སྤྱིར་བཏང་ཚེ་ཅག་མོ་ངེད་ཐུག་དོན་དེ་མོ་ཟེར་ར་ཚེ་ཅག་མོ་ངོ་རྣམ་འགྱུར། དེ་གི་སྒང་ལ་བཤད་དེ་ཐུག་ཀ་ཤོག་དང་དེ་འཛུམ་དང་ཅེ་གི་འགྱུར་ནི་ཚེ་ཅག་མོ་ཅིག་ད། ད་ཁྱོད་རྫུན་བཤད་གི་མ་ནི་ཁུ་རིན་པོ་ཆེ་ཨོ་པ། མ་ཚོ་རྫུན་མིན་སྤུན་ཟླ་ཅག་དེ་སྤྱིར་བཏང་གི་བརྩེ་དུང་གི་སྟོབས་ཤུགས་རེད། དེ་བཀོད་པ་མེད་ད་སྤུན་ཟླ་ཅག་ཡིན་ཅི་བཤད་གོ་ནི་གོ། དེ་ཚེ་ཅག་མོ་ལན་སོང་དེ་ཅང་བ་ཚེ་ཅག་མོ་མ་འཇིག་ནི་མ་མ་བཟང་ནི་མ་མ་ཧྲ་ནི་མ་རེད་ད་ར། བརྩེ་དུང་གི་སྟོབས་ཤུགས་ཀྱི་བཀོད་པ་མེད་སོང་ནི་རེད་ད། ཡ་ཤེས་མི་རྣམ་པ་ཁྱེད་རྣམ་པ་ལྟོས་ཨ་ལྷ་རིན་པོ་ལྟོས། ཨོ་པ་ངེད་གཉིས་འདི་སྐད་ཆ་བཤད་དུས་ང་འདི་འདྲ་ཅིག་གི་དགོང་ལ་ཅིག་ངེད་གཉིས་སྐད་ཆ་བཤད་འདི་འདྲའི་ཨང་གི་ལྟོས་ཨ་ལས་ལང་ཕུ་ནི་འགྲོ་རྫུན་རེ་ཆེ་ཆ་ཅིག་བཤད་འདུག་ཁོ། ངས་ཅི་ཆ་བཤད་ད། འདི་ཁྱེད་ཀྱིས་ལྟོས་ད་འདི་བཤད་མི་ཅི་ལྟོས་དོ་འདི་ཁྱོད་ཀྱིས་ལྟོས་བཤད་མི་ཅི་ཅི་བཤད་ཁོ་ལྟོས་ད་ཚེར་ཅག་མོ་ཡིན། བདེན་གི་ཟེར་ཡོད་གི། ལྟོས་ཨ་ཁྱེད་ཀྱིས་ལྟོས་ད་ཚེར་ཅག་མོ་གི་སྐད་ཆ་འདི་ཆུང་ཡིན་ནི་རེད་མ་ན་སྤུན་ཟླ་ཅིག་ད་གི་ངོ་བོ་རྣམ་འགྱུར་ན་ཙིག་ཟིག་ཁྲོ་བོ་གི་ཉམས་འོ་ཀ་ད་རེད། དེ་མི་ཟིན་མ་ཤི་བ་ཤི་བ་རྣམ་འགྱུར་ད་ཤི་འཛུམ་དང་ཐུག་ཅན་ཨ་ཡོ། ཧོ་འདི་ལ་དཀའ་མོ་ཅིག་བཤད་ཅིག་གི་ལྷ་རིན་པོ་ཆེ། ངོ་པོ་ཁར་སྤུན་ཟླ་ཅག་ངས་ངོ་མི་ཟིན་ནི་གོ་ཡིན་མིན་ན། ངའི་ནང་ཆོས་ཀྱི་ཁྲོ་བཟུང་ད་བཟང་ར་བཤད་འདུག་དེ། ད་མ་ད་ཁྲོ་ཟིན་ནས་མིན་འདིར་ད་ཅིག་ད་རྣམ་འགྱུར་བཟོ་ནི་རེད་དེ་ཁུར་གི། ཆི་པ་མ། ཧ་སེ། ཁོ་བཤད་མི་བདེན་ཟེར་མཚོ་མ་ཐེ་མོ་ཀ་གོ་ལ། ངས་ཁུ་དེ་ཁྲོ་བོ་བཟོས་གོང་ལ་དེ་ཤེས་བ་ནང་བཟོས་དེ་རྫུན་རྫུན་རེ་ཤེས། ད་རྫུན་མིན་ད་སྤུན་ཟླ་ཅག་སྤྱིར་བཏང་གི་ང་ཁྲོ་བོའི་ཆ་མ་ཚེར་ཅག་མོ་འཛང་ཡིག་ཅིག་རྫུན་དང་ཅག་རྫུན་མིན་ད་ར་སྤུན་ཟླ་ཅག་དེ། ཁོར་གང་ལྟར་རྣམ་འགྱུར་བཟོ་ནི་རེད། ཁྱེད་ཀྱིས་ཚེར་ཅག་མོ་དེ་འདི་ཤེས་དགའ་རི་རི་རི་ཡིན་ནི་རེད་ཡིན་པ་ན་སྤྱིར་བཏང་འཛང་འདི་ཁ་ཁ་ཟེར་ནི། རྒྱུ་མཚན་ཆི་ཟེར་ངས་ཁྱེད་ཆ་སྐད་ཆ་གཅིག་ཙམ་མི་ཤེས་ཡ། འུ་ཅུ་ད་གི། མ་འགན་འདི་དེ་མོ་ཟིག་ཡོང་ནི་རེད། རང་གི་ཆེས་དགའ་ས་བོ་ཉིད་དེ། རང་གི་བཅོས་མ་མ་ཡིན་པའི་འཛུམ་མདངས་དེ་སྟོན་ནི་རེད་ཟེར་གོ་ནི་རེད། དེ་སྟོན་བཏང་ན་རང་གི་བཅོས་མ་མ་ཡིན་པའི་འཛུམ་མདངས་དེ་འཛུམ་མདངས་ཐམས་ཅད་ཀྱི་ནང་གི་སྐད་ཡག་མིན་ནོ་ར་དེ་མཛེས་མིན་ནོ་རེད། ཡིན། བཅོས་མ་གི་འཛུམ་མདངས་ར་བཅོས་མིན་གི་འཛུམ་མདངས་ཉན་ཁ་ཁ་ཤེས་ནི་རེད་སྤུན་ཟླ་ཅག་བཅོས་མིན་གི་འཛུམ་མདངས་དེ་དང་འཛུམ་མདངས་ཐམས་ཅད་ནང་གི་ཞིག་ཡག་ནི་རེད། དེ་ཡིན་དང་ན་བཅོས་མིན་གི་འཛུམ་མདངས་དེ་རང་གི་དགའ་ས་བོ་ཉིད་སྟོན་དགོས་དེ་ཞིག་གི་དེ་ཉིད་དུ་ཁྱད་པར་གྱི་ཡག་ནི་རེད། ཡང་མིན་ན་དེ་ཁྱད་པར་གྱི་འཛུམ་མདངས་དེ་ཡག་ནི་རེད། དེ་མི་ཟེར་ཚེར་ཅག་དེ་གི་སྐད་ཆ་བཤད་དགོས་དེ་ཞིག་གི་སྐད་མགོ་དམའ་མོ་ཡིས་རྣམ་འགྱུར་འདྲ་གི་ཅོ་དེ་ཞིག་གི་གཞུང་དྲང་བབ་ཆགས་གི་ཉམས་ཡིན་ཁྱེད་རང་བཤད་དགོས་ནི་རེད། ངས་ཡི་གེ་བྲིས་འདུག་ཨོ་རེད། ད་ང་དང་དེ་ཅི་ཅི་གོ་པ། ཅི་ཅི་གོ་ཚུར་ནས་ཅི་ཏི་འདི། ལྷ་རིན་པོ་ཆེ། ཨོ་ཡ་ད་ཤེས་ཏེ། ཨོ་རེད་ཨོ་པ་དེ་ནི། ཏུ་ཨ། ད་ཁོ་ན་ང་ཨོ་པ་ཅིག་ཤོད་ད། ཅི་ཙོ་ཨོ་པ་ཙོ་རེད། དེ་ནི་སྒང་ལྷབ་ཤ་གི། ཚེ་ཅི་ཨ་མོ་ཙི། ཅི་ཙི་གོ་མ་ཡོང་ཆོག་གི། མ་ཡོང་སུ་མི་ཤེས་ད། དེ་ཚོ་ལ་མིན་ད། ཨོ་པ་ཙོ་ཆོ་ཅི་གོ་ལ། ཨ་ལ་སྤུན་ཟླ་ཅི། དེ་ཚོ་ལ་མིན་ད་ར་གང་ལྟར། ངས་ཚེ་ཅི་ཨ་མོ་ཟེར་གི། ཅི་རེད་དེ་ཟེར་གི། ངོ་རྣམ་འགྱུར་ཏོ། ཚེ་ཅི་ཨ་མོ་ཟེར་གི། ཅི་རེད་དེ་ཟེར་གི། དེ་སྒང་ལྷབ་ཤ། ཚེ་ཅི་ཨ་མོ་ཙི་ད། ཅི་ཙི་གོ་ཟེར་གི། ངོ་སོ་ཁེར། དེ་མི་ཟེར་པ་ད་ཡིན་ད་ཅི། བཀའ་དྲིན་ཆེ་གོ་མཉམ་མར་འདྲེན་ནོ་འདུག་ཡང་སྐད་ཆ་ཤོག་ཟེར་རྒྱུ་དེ་མིན་ནི་རེད་བདེན་པ་ཀིར། ངས་རབ་ཟེར་སེམས་ཅིག་གི་ཚེར་ཅིག་མ་ངས་འདྲེར་མཐོང་ནི་རེད་ད་སྤུན་ཟླ་ཅག་ངས་ཁྱེད་ཅག་ཤིག་གི་སེམས་བསམ་པ་དང་སྐད་ཆ་ཟེར་ཡ་ད། མདང་དགོང་ང་ཐ་ཐོག་ན་ངོ་མ་འཇོག་ས་ཁ་འཇོག་མ་ད་སྤུན་ཟླ་ཅག་དྲང་མོ་ཡིན་དགོས་ད་ངས་འདུག་གི་གཉིས་ཀ་ལེན་ནས་འདྲེར་སྡོད་ཟེར་ཙི་གེ་ཟེར་ཤིག་གི་ངོ་རིག་ངས་ཚེར་ཅིག་དབང་མོ་གི་འཛུམ་དང་མདང་དགོང་ཡག་རྒྱ་འདྲ་ཟིག་ཡིན་དགོས་བསྟན་པ་ལྟར་ངས་ཉན་འདྲེར་སེམས་ཅིག་གི་ཡིར་ཟ་རིག་མྱོང་ན་ལྟར་ཡིན་སྤུན་ཟླ་ཅག་ངས་ན་ཅག་ནས་གོ། ཤིག་གི། ཨ་ཡོ་ཁྱོད་དཀའ་མོ་ཤེས་ཅིག་ཕི། ངས་ཁྱོད་དེ་ལ་དགའ་མ་ཤོར་ནང་ང་ཁྱོད་དེ་སྤྲོ་ལོང་དེ་དེ་ལ། ད་མ་ཁྱོད་དགའ་ཤོར་དང་ཁྱད་དམ། དགའ་ཤོར་དང་ཁ་ཁ་བཟོ་ནི་ཟེར་གོ་ནོ་དེ། ཡ་ཁྱིམ་ར་ཁྱི་དགེ་ཀ་ཅི་ད། ང་ཡིན། ཆི་ཟེར་ངོ་ད་དུ་ཟེར་ཤེས་མི་ཆེ། གང་ལྟར་ངས་བལྟས་ན་ད་རེད། རྒྱུ་རྐྱེན་ཆི་ཟིག་གི་ནི་མི་ཤེས། དོན་དག་ཆི་ཟིག་བྱུང་ནོ་ནི་མི་ཤེས། ད་ང་ཤེས་ངས་ཤེས་དགོས་དོན་ནི་མེད་གི། ད་ཤེས་ན་རྒྱུ་མཚན་ན་ཅང་ནི་མ་འགྲུབ་པིན་ད་ཆ་གང་ལྟར་ད་རེད། གཉིས་ཀ་བརྩེ་དུང་བར་གི་དགའ་བ་ཡིན་ན་ཆོག་གི། གྲོགས་པོ་བར་གི་དགའ་བ་ཡིན་ན་ཆོག་གི། གང་ལྟར་ཡང་དེ་རེད། ངས་ག་འདྲ་ནོ་ཤོད་གོ་ནི་མི་དགོས་ད་རེད། ང་རང་གི་འདི་དེ་ཡོང་ན་སྤུན་ཟླ་ཆ། ཚེ་སྐྱིད་དབང་མོ། སྒང་ལྷ་བྱ་དང་གི། སྒང་ལྷ་བྱ་ལ་ཀ་དགའ་ནོ་གི་སྟོབས་ཙིག་ཟིག་ཆེ་གི་ཡིན་མི་ཆེ་གི་ནི་དེ་ངས་བརྒྱ་ཆ་བརྒྱ་ཡིན། སྒང་ལྷ་བྱ་གི་རྩ་སོང་གི་ཟེར་ལེ་རེད། དེ་ནས། ད་གང་ལྟར་འགྲིག་འདུག་སྒང་ལྷ་བྱ་ཁྱེད་གཉིས་འབྲེལ་འདུག་ར། ངས་ཁྱོད་གི་ཁྱོད་ཡག་དེ་ཡག་ཟིག་མཐོང་གི། འུ་གཉིས་འབྲེལ་འདུག་ནི་ཡག་ཟིག་མཐོང་གི། ད་ཡག་མཐོང་ནི་ར་འགྲིག་རྒྱུ་འགྲིག་འདུག་རེད་སྤུན་ཟླ་ཁྱོད་ཡིན། ཡ་ཤེས་རྣམ་པ། ད་ངས་སྒང་ལྷ་བྱ་རྡོ་གཅིག་འདྲེ་གཅིག་ཏུ་ཨ་ལྷ་རིན་པོ་ང་ནང་གི་འགྱོ་རྡོ་མང་གི་ཁྱེད་རྣམ་པ་གཅིག་ཏུ། མང་གི་སེམས་ཐོག་མ་ཚུགས་མ་རྫིས་ག་ལེ་ཆེ་ཨོ་པ་ལ་མང་གི་རྡོ་རྫི་ཁྱེད་རྣམ་པ་ཡི་གེ་འགྱོ་ཨ། མ་མ་གི་མི་ཚེ་ཚེ་ཆེ་བ། ད་ང་ འདྲ་འདྲ་འདྲ་ཁ་ཡ་ཚ་གཅིག་རྩ་མི་གི་ཆེ་ཟོ་དེ་ཁྱོད་སྐད་ཧར་འགྱོ་ས་ནོ་སོང་དེ་ག་བདེན་པ་ཁིར་སོང་མ་སོང་ནི་ང་སོང་ཀྱང་སྒང་ལྷ་བྱ་གཅིག་རྩ་གི་འཇེར་མི་འཇེར་དུ་སུ་ཡོད། མི་སྐད་སྒང་ལྷ་བྱ་ཐུག་དགོས་ཡོད་རེད་སྤུན་ཟླ་ཆེ། ཡ་ཡོ་ད་ང་ཀ་འོང་ད་ང་ལྷ་ཀ་འོང་ངོ་མཇལ་གི། མ་མ་མ་ཅི་མི་སྟོན་ཚེ་ཅི་གོ་མ་ད་ངས་དངོས་པོ་རྫུན་ལེན་དགོས། སྒང་ལྷ་བྱ་ཐུག་གི་ལོས་འགྲོ་སོང་། དངོས་པོ་རྫུན་ལེན་དེ་ལོས་འགྲོ་འགྲོ་དགོས་རེད། དངོས་པོ་རྫུན་ལེན་དགོས་དེ། དེ་ང་སེམས་བསམ་པ་དང་སྐད་བཤད། ཨ་རོ་ཡོད་མ། གང་ལྟར་ཡང་ཁྱེད་ཀྱི་དུས་དུ་ད་སྤུན་ཟླ་ཅིག་གི་དེ་ཁྱེད་ཀྱི་གི་འུ་ཁྱེད་ཀྱི་ང་ཐ་གཏོང་ཡིན་ནོ་ར་ཉེ་རེད། དེ་ཁྱེད་ཀྱི་ནང་དེ་ཡོང་ན་ཉེ་ད་དག་རེད། ང་གི་ཤི་ང་གི་འཇོན་ད་དག་རེད། དེ་ཡིན་དང་ན་ཁྱེད་ཀྱི་འཇལ་དགོས་ན་ཁྱེད་ཀྱི་ཚེ་སྐྱིད་དབང་མོ་གི་རྣམ་འགྱུར་འདྲ་ཤོད་དང་བཤད་དང་། དེ་ཆ་ཚང་མ་ཏུ་ཏུ་ད་སྤུན་ཟླ་ཆེ་ད་ལྟ་ཀོ་པ་མ་གང་ལྟར་ལྟར་བརྩེ་དུང་གི་སྟོབས་ཤུགས་ཟིན་ན་གང་ལྟར་ཡང་དེ་སེམས་གི་ཚོར་བ་ཟིག་གི་སྟོབས་ཤུགས་ཆེ་ཆུང་གོ་སོང་ནི་རེད། ང་སྤྱིར་བཏང་ཁྱེད་ཀྱི་ཏུ་ཏུ་ར་ང་ཞི་མོ་གཞན་པ་འབྲེལ་ཆེ་ནོ་ཁ་བརྡ་ཡིན་ནོ་ར་ཚེ་སྐྱིད་དབང་མོ་འབྲེལ་ཁ་བརྡ་ཡིན་ནོ་ཁ་ཁ་ཡིན་ནི་རེད། ཡིན་ཏུ་པ་ཡིན་མ་རེད་ན་ཁྱེད་ཀྱི་ཏུ་ཏུ་ར་ཡིན་ཤེས་བྱ་གོ་ནི་གོ་སྤུན་ཟླ་ཆེ། ཨོ་རེད། དེ་བཞིན་དུ་ཚེ་སྐྱིད་དབང་མོ་ང་ཁ་བརྡ་ཡིན་ནོ་ར་སྒང་ལྷ་བྱ་ཁ་བརྡ་ཡིན་ནོ་རྦད་དེ་ཁ་ཁ་ཡིན་ནོ་ཁྱེད་ཀྱི་ཏུ་ཏུ་ད། དུ་མར་སྤུན་ཟླ་ཆེ་ང་ཚེ་སྐྱིད་དབང་མོ་ཨ་ཁ་མ་ཟིག་དང་ད་ཞིག་མི་འགྲིག་ནི་ཟིག་དང་ད་ཟིག་མི་མགོ་ཤན་ཁོ་ཆ་ཡིན་མིན་ན། དུ་མར་ད་དུ་ཀོ་པོ་ཡོད་མ་རེད། དུ་སྤྱིར་བཏང་གི་སེམས་ཚོར་གི་རེད་ད། ཚོར་བ་རེད། དེ་གི། དེ་ལུས་པོ་ཟིན་ན་སེམས་གི་གཡོག་གོ་རེད་མོ། དེ་དང་ན་སེམས་ཆེ་དྲན་ནོ་ན་དེ་གི་ལུས་པོ་རྫ་དེ་རྒྱུག་གོ་རེད། ཀོ་པོ་མེད་ད་སྒང་ལྷ་བྱ་ཤོག་སྒང་ལྷ་བྱ་ཤོག་ཁྲོ་བ་ལུས་ཟེར་གྱི། ཨ། སྒང་ལྷ་བྱ་ཤོག་ཁྲོ་བ་ལུས་ཟེར་ཟེར་ན། ང་གི་ཁྲོ་བ་ལུས་སྦྱོར་དུ་ཟེར་འདྲི། ཨོ་ཡ་ད་རྒྱུ་སོང་དེ་ནས་དེ་ཅི། དེ་ནས་ད་དོན་དུ་ཤ་པོ་ཤི་མ་གཏོང་གོ། ཁྱོད་ག་ཡིན་དོན་ནི་ང་ཚོ་ཤོག་དེ་ནས་ངེད་གཉིས་ཁ་ཨོ་ཡ་ཆོག་ཆོག་ཨོ་ཡ། ཨོ་ཡ་ཚེ། ཨོ་ཡ། ཨོ་ཡ། ཨོ་ཡ་དེ་ནས་ཅི་ག་དེ་ཁྱོད་ཡག་པོ་ཟིག་མ་རེད་ན་ང་མ་ཟ་ཡོང་མི་ཉན་གི་ད་གི་ཟིག་དེ། ཚེ་རིང་། ཅི་མི་ཏོ་དབུ་པོ་ཁི་མི་ཏོ། ཡ། ཨ་ཡོ་ནོ་ཀ་མོ་རེ་གོ་ཁྱེད་རྣམ་པ་སྒང་ལྷ་བྱ་གི་རྩ་ཟིག་ཟེར་ངས་མི་རིགས་ལ་མེན་གོ་ལྷ་མེན། ཨོ་པ་ལ་ཨ་སང་འདྲ་ཟིག་རྒྱུ་སོང་ན་མི་རེད་དོ་གོ་ལྷ་མི་རེད་དོ་གོ་མི་མི་རེད་དོ་དོ་ཕ་རྒྱ་དེ་ཨ་སང་འདྲ་ཅིག་གི་མོ་རུ་སང་ཟིག་རེད་སོང་ན་ལྷ་མི་ཉན་དོ། དེ་ནས་ང་ཀ་མོ་འདྲ་མོ་གོ་དེ་ནས་ད་ད་ད་ཁོ་གི་ཁྱེད་གཉིས་སྐད་ཆ་བཤད་ཚར་ཚུལ་གཙོ་ཤི་ཟེར་འོང་ད་དེ་ནས་ངས་སྔ་བའི་མི་དེ་ཟིན་གོ་ལྷ་ཡིན། ཕ་ནོ་ཚུ་ནོ་ཚང་མ་ནི་ཡག་པོ་རེད་ན་དགའ་དེ་རེད་མ་གཏོགས་གཅིག་དེ་ཡིན་གཅིག་མིན་ནི་ཡག་པོ་བཟོ་ཡོང་ན་ཡང་ཡང་གཅིག་དེ་རག་མོ་ན་མི་ཕུང་ག་ན་མི་ལོ་ད་ཨ་ལོ་ད་ཁྱེད་རྣམ་པ་མི་ལོ་སེམས་ཚང་མ་ཐེ་མོ་ཀི་ད་ལྷ་འོ་པ་འདྲ་ཞིག་ན་ཧ་ལས་པ་ང་རང་ཉོན་འདྲ་ཚང་ན་ཡར་འགྲོ་ཅིག་གི་བསམ་སི་ཡོད། ང་གི་རྒྱུན་ཆགས་རེད། དེ་ནས་བག་ཆགས་རེད། གཤིས་ཀ་རེད། གང་ཐེ་ཤོ་ན་ཐུ་དུ་འཇིག་ཏུ་བསམ་སོ་དེ་ངེད་གཉིས་འདྲ་ཞིག་ན་དེ་སྔ་ད་བར་དུ་དྲ་བའི་ལམ་ཁ་འདྲེན་ནོ་ཚར་རེད། དེ་ནས་ད་ཡང་སྒང་ལྷ་བྱ་ངེད་གཉིས་ཚུར་དྲ་འདྲེ་རེ་འོང་ད་རེ་ཁོ་ཁུ་སྟོང་གཅིག་དང་མི་ད་དེ་བི་ཡོང་འདུག་དུ་མ་ཚ་མི་ཉན་འདུག་གི་ཟེར་མ་ཁྱེད་རྣམ་པ་ཐང་ནས་ཐང་ནས་གི་སྒང་ལྷ་བྱ་རྩ་ཟིག་ཟེར་ང་ཡོད་རྗེས་སུ་ལ་ངས་ཤེས་དུ་ཤེས་ད་ཡིན་ན་ཡང་ཨོ་པ་གི་ད་ཁྱོད་རྒྱུ་སོང་ཁྱོད་དུ་གནས་ཆེར་ཟེར་དུ་ང་འགྲོ་མ། འགྲོ་མ་ཟེར་ནས་ཡང་སྒང་ལྷ་བྱ་འདི་མི་ཆེ་གི་བཟོ་དུ་འདྲེ་འོང་མེད་ལྷ་མེད་ད་གཉིས་ཀ་སྤྲོ་མི་ལོང་གཉིས་ཀ་སྤྲོ་པོ་རེད་ཡག་པོ་རེད་གི་རེད་ལ་ཨེ་རེད། དེ་ཡིན་དུས་དེ་ཁོ་གི་ད་ལྟ་རྒྱུ་སོང་ད་དེ་ནས་ཁྱོད་རྗེས་མ། ཞ་པོ་བཟོས་མེད་ན་ཚུར་གཙོ་ཤུགས་ཟེར་དེ་ངས་འོ་ཡ་ཟེར་དེ་ནས་ངས་མི་སྔ་བའི་ཞོག་ལ་ཡིན་ད་ཉུ་ཤུགས་ཚུ་ད་ང་བསྡད་དུ་ཡོད་དེ་ངས་ལ་ཕི་ལ་ཉེ་ལ་མ་ཤེས་རྣམ་པ། ངས་སྒང་ལྷ་བྱ་དགུ་དེ་འགའ་ཚུ་དགུ་དེ་འགའ་ཚུ་ཁྱེད་རྣམ་པ་ཡི་གེ་འཇོག་ཡི་གེ་འཇོག་ཙི་བ་ངས་ལྷ་ཕི་ཉུ་མི་ཤེས་ངས་མི་ཉུ་མི་ཤེས། ཨ་ཀ་ངས་ཟེར་ལ་རིན་པོ་ཆེ། ཧྲོ་ད། བུ་ཚོ་ཟེར་ང་ངོ་མ་སྡིག་པ་ཁ་ངོ་མ་ཤེས་སྙིང་ངོ་མ་དྲན་འདུག་ངས་ད་རེས་མ་གཏོགས་ན་ཕ་ཆེ་ཁུ་གོ་མ་མྱོང་ངོ་མ་ཤེས་སྙིང་དྲན་འདུག་གཅིག་ཏུ་ཡག་ནང་ཁ་ཡོད་ན་ཅང་འདུག་གཅིག་ཏུ་ས་མོ་མོ་ན་ཕན་འདུག་ད་ཉན་གྱི་མ་རེད་དྲན་འདུག་གཉིས་ཀ་ཡག་པོ་རེད་གི་ཅི་རེད་དྲན་འདུག་རེད་ལེ། བཀའ་དྲིན་ཆེ་ཤེས་རྣམ་པ་ཚང་མ་གི་ད་ངས་དགུ་ལྡན་གི་འཛུལ་སྒང་ལྷ་བྱ་དགུ་ལྡན་གི་འཛུལ་ད་འཛུལ་ཡི་གེ་འཇོག་ཏུ། ངས་རྣམ་པའི་ཕན་ཉུང་ཤེས་ར་མ་ཁྱེད་རྣམ་པ་སྒང་ལྷ་བྱ་ངས་དགུ་ལྡན་གི་འཛུལ་ཡི་གེ་འཇོག་ད། ཅི་པ་མ། སྒང་ལྷ་བྱ་ངས་དགུ་ལྡན་གི་འཛུལ། ཁྱོད་ཁམས་པ་ཧན་ཟེར་དུ་ང་རྒྱ་ཅོ་བཟོ་གྱི་རེད་དྲན་ཏེ། ལེ། བཀའ་དྲིན་ཆེ། ང་གི་ཉང་གི་ཐུག་ཡིན་ན་འདྲ་བསམ་གི་ཐུག་ཡིན་ན་འདྲ་ངོ་མ་ཞེ་སྙིང་གི་ལྷ་རིན་པོ་འདི་ནས་མི་ཕུང་ཟིག་ངའི་སྐད་ཆ་རེ་བཤད་སུ་ཡོད་དྲན་འདུག་ང་སེམས་ནང་དྲན་གྱི་མ་ཡིན། རྫུན་དེ་དག་རྩ་ཁོ་གཅིག་དེ་མི་འཕེན་གཅིག་དེ་ཡར་ལེན་གི་རྩ་མོ་རེད། ངས་དེ་མི་བཟོ་སྲིད་ཐབས་ཡིན་ལྷ་ཡིན། ད་བདེན་རྒྱུ་ན་ད་ཡིན་བདེན་མ་རྒྱུ་ན་ད་རེད། ད་དེ་ད་ཤེས་ནས་མ་གི་རེད་ལེ། བཀའ་དྲིན་ཆེ། ད་ངས་ཁོ་སྒུག་བསྡད་གི་འཛུལ། ངས་སྒུག་བསྡད་གི་འཛུལ། ཁྱེད་རྣམ་པ་ད་ངས་སྒུག་བསྡད་གི་འཛུལ་ཨ། 他们在找你，找你，没有谁。ད་ཅི་ཟེར། དགོངས་ལ་ཅི་ད་ངས་སྒུག་བསྡད་གི་འཛུལ་ཁྱེད་རྣམ་པ། ཁྱེད་རྣམ་པ་ཁྱེད་ཚོ་ཕི་ཡི་གེ་རྒྱག་ཟིན། ཤོ་ལ་སི། ཨོ་ཡ། ད་ཁྱེད་མི་འགི་ལེ་ཨེ་རེད། 妹妹讲故事 ཟེར། ད་འདི་པ་ལ་པ་ནི་故事 ཅིག་བཤད་རྒྱུ་སང་གོ་ད་འདྲ་མི་ར་ད་བཤད་འདུག་དེ། 我说了他。 ད་ལ་དུས་ཚོད་འགྲོ་ལ་ངོ་མ་རེད་དེ་འགི་ན་ད་ཁོ། ངའི་ཨར་ཀ་རྒྱན་དུ་སོ་མ་ས་མ་ལེན་འདུག་གོ་ད་རེ་རྒྱལ་གྱི་འགོ་ང་སན་ཕི། ཁོ་ཙི་ཙ། ཡ་བདེ་མོ། བདེ་མོ། ཁྱོད་མི་ཁ་ནས་སྤྲང་སྤྲང་བཟོ་ཤེས་གི། ཁྱོད་རྩ་ཟེར་ནས་མ་རྩ་ཅི་ད་ནི་ཤེས་མི་རྣམ་པ་ཤེས་འདུག་མི་བྱོས་ད། ས་ཐང་ང་ཐེ་གཏོགས་ཡག་བཟོ་ནས་ཁྱོད་རྩ་དང་ཁྱོད་རྩ་ཁྱོད་ང་རྩ་ཟིག་ཟེར་མི་དགོས། ངས་ཁྱོད་རྩ་ཟེར་མི་དགོས། ཁྱོད་མ་རྩ་ཉོ་རྒྱུ་མང་ད་སྔ་བའི་ཕི་རྒྱུ་ཉོ་རྒྱུ་གི་འཛིན་མེད། ངས་ཁྱོད་ནག་དོང་ནང་སྦྱོང་བཞག་ད་ཕ་ཅིག་སྦྱོང་ནས་ལོ་གཅིག་རོགས་ཅིག་རེད་ཟེར་དེ་རིང་ཡར་ལངས་བཞག་ཟེར། དེ་ཡིན་གྱི་རེད་ལེ། དེ་ཅི་ཤེས་འདུག་འདུག་ག་མི་ཤེས་ཁ་ཅེ་བཟོ་སྐད་ཆ་དྲང་མོ་བཤད་ག་ལ་ངས་དེ་རིང་ཡར་ལངས་བཞག་ཟེར། ངས་ག་མི་ཤེས་གོ་ལ་ནག་དོང་ནང་སེམས་ཕུང་གོ་ལེ། མ་རྩ་ཕི་ཉོ་རྒྱུ་མང་ཁྱོད་མི་རྒྱལ་གོ་ལ་མི་ཤེས། ཕ་རྩ་འོང་ནི་ནག་དོང་ནང་སྦྱོང་གོ་གི་ཟེར་རྒྱ་ཡི་ཤ་འོང་ལེ་རེད། དེ་ཁྱོད་དེ་ཡིན་དུ་གཉིས་མི་ཤེས་ལེ། ངས་ཐང་པ་བསྟན་དེ་ཤེམ་ནང་བར་ནག་དོང་ནང་སྦྱོང་ག་ལ་མི་ཟེར་དང་། ཨོ། ད་དྲག་དེ་ད་དེ་རིང་གྲོགས་པོ་མང་པོ་ཅིག་གིས་ཨ་ལ། བདེན་པ། ཁྱོད་ཀྱིས་རྩ་ཟེར་དེ་ནི་ཟེར་འདུག་དེ་ནས། མདོ་དགོན་གྱི་ཆད་པ་ལེགས་ཀྱི་ཡོད་ལ་ཟེར། དེ་གྲོགས་མོ་ཁྱོད་ཚོ་ལྟ་སོང་ན་ཁོ་གི་གཙང་ཆས་དེ་ཤོད་ད་ནས། ཡོད་ལ་རེད་ཅེས་ཟེར་དེ་ད་ཅི་ཡིན་གྱི་མིན་གྱི་ཁྱོད་ཀྱིས་ཅིག་བལྟས་ན། བྲོ་བ་ཡོད་ཆེ་ལེ་རེད་ཟེར་དེ་གཉིས་ཀྱིས་ལྟ་དགོས་ཀྱི་མ་རེད། ད་མགོ་མཐའ་མཇུག་མཐའ་ཅིག་ལྟ་དགོས་ཀྱི་མ་རེད། ད་གཙང་ཆས་དེའི་སྒང་ཆུང་ས་མང་གི་ལེ། ང་ཡག་གི་ཤེས་ཆེན་པོ་ཅང་མེད། དེ་ནས་ཆ་རེ་ཁྱེད་ཁྱོད་ནི་འདི་ན་མྱི་གཞན་པ་ཅིག་དང་འགྲོས་ནས་ཧ་ལས་པ་གང་ཞིག་མེད་གི་རྩ་མི་དགོས་འོ་ཟེར་མཁན་གི། ལ་ལ་ཅིག་གི་སེམས་ན་ཁྱོད་ཡིན་གྱི་མི་གཉིས་རྩ་གི་རེད་འོ་ཟེར་མཁན་གི། ད་ཅི་ངས་ཅི་ཉན་དགོས་ལེ་འདྲ་ཤེས་མ་དེ་ཤོ་ཤ་ཤི་ཤ་གི་ཚང་མ་གི་འདྲ་ཅིག་ན་ཡིན་གྱི་མི་གཉིས་ཁྱོད་རྩ་གི་ལེ་རེད་ཟེར་འདུག་ཤེས་གི། ང་མི་ཁང་ལ་མ་ཡ། ཐང་སྔ་མ་དུས་ལ་ནི་དེ་འདྲ་རེད། རྗེས་མ་དུས་ལ་ནི་ཨོ་པ་གི་འདྲེ་ཞུ་དེ་ངས་ནི་སྐད་ཆ་བཤད་དེ་ཟེར། སུ་རེད་ཨོ་པ་ཟེར་དེ། ཨོ་པ་ཟེར་གྱི་ད་བུ་ཞིག་གི་ཟེར་ཡིན་མི་ཤེས་འོ་ངས་ར། ཨ་ཁྲ་ལ་ཁྲ་ལ་མི་ཤེས་མ་འདུག་ཡ། དྲང་མོ་ཤེས་གི་སུ་རེད་ཨོ་པ་ཟེར། དེ་ཨོ་པ་ཟེར་དུ་ངས་ངོ་མ་ངོ་ཐུག་མ་མྱོང་དེ་ངས་ཅི་ཤེས། ད་ཁྱེད་མང་ད། དྲང་མང་ད། ཨོ་རེད། ད་དེ་འདྲ་ཟེར་ཟེར་ཅི་རེད། ད་ཁྱོད་ལ་ཁྱོད་ཁ་ཤོ་ཆེན་རུ་རེད་ང་ལ་ཁྱོད་ཟེར་གྱི་ད་ཡོད་རེད། ཅི་ཟེར་གྱི་ཡོད་ཡ། ཟེར་མེད། རྫས་ད། ང་ཅི་ཡོད་ཀྱི་ཡོད་དུ་ང་གི་སློབ་མ་ཆ་རེ་ཡོད། དེ་ནས་དེའི་ཁ་དང་ལ་མེ་ལ་ཞིག་ཡོད། དེ་ནས་བསྟན་འཛིན་མཁའ་འགྲོ་ཡོད། དེ་ནས་སུ་གཅིག་མེད། ཨོ་རེད་རེད། ད་ལོ་དེ། མེ་ལ་ཞིག་འདྲ་ཟེར་ཡིན་ན་དེ་ངའི་དགའ་ས་དགའ་དུ་རྫི་དགའ་ས་འགྲིག་ཟེར་ཟེར་ཡ་དེ་ཕྱི་ཉིན་མ་ཁོ་གི་ངའི་དགའ་ས་ལངས་མ་ཐེ་དེ་ཅི་དོལ་རྒྱལ་ཞིག་ངའི་འདྲ་མ་ཟེར་གྲོགས་པོ་ཡིན། དེ་ནས་བསྟན་འཛིན་མཁའ་འགྲོ་ཡིན་ན་ཁོ་ཅི། ང་ཆི་ཟེར་གི་རེད་གོ། ཁོ་དགའ་ལེ་ཡིན་ཡག་ལེ་ཡིན་ཟེར་ལེ་རེད། དེ་ངས་ཅི་དྲི་ལེ་ཡིན་ཡག་ལ་སོ་ལེ་སོ་རྫིག་བསྡད་བསྡད་ཡོད། དེ་ན་ན་དེ་ང་ཅི་མེད་ཡ། དེ་ནས་དོན་གྲུབ་ལྷ་མོ་གོང་ལྷ་མོ་འདི་སོ་ནས་འཇང་སྒྲོལ་མ་དེ་སོ་ནས་ངའི་སློབ་མ་དག་དག་རེད། ང་ཚོ་ཁྱིམ་ཚང་གཅིག་གི་གཉེན་ཆེན་དག་དག་རེད། དེ་ནས་ང་ཅང་དེ་ན་ན་ཅང་ཡོད་ཐེ་གོ། དེ་ལོ་ད་སང་ཡིན་ཡང་གོ་རྩེད་མོ་ཟེར། དེ་ཚོ་ཚང་མ་དེ་མྱི་གྲོང་འཐེན་རོགས་འདྲ་ཞིག་ངོ་ནས་དྲང་ནས་ཅིག་ངེད་ཀྱི་སློབ་མ་འདྲ་ཏག་ཏག་གཉིས་སེང་གི་འདུ་ཤེས་འདྲ་ཡོད་ས་ཏག་ཏག་ཡིན་མ་གཏོགས་དེ་ང་ཅང་མེད་པ། ད་ནི་ད་ཁྱོད་ཀྱིས་སྔོན་ཆད་ཟིག་ངེད་གཉིས་ཅིག་བརྩེ་དུང་གི་སྐད་ཆ་ཟིག་བཤད་མྱོང་ལ་རེད། དེ་ད་ཅི་ཟེར་གི་རེད་གོ་མྱི་མང་པོ་ཅིག་གིས་ད་ཅིག་ཟེར་འདུག་ད། འོ་རེད། ཁྱོད་མང་ཆེ་ཡིན་འདུག་ཡ་ཨེ་གི་གཉིས་སུ་མང་ཆེ་ཅིག་རྩིས་སྤྲོད་ཟིག་བརྗེ་རེས་བཟོ་དོ། མི་བཟོ། བཟོ་རྒྱུ་བཟོ། རེད་དེ་རྩིས་རྒྱོ་ཤུ་ཅོག་དེ་ཁྱོད་ང་མང་ཆེ་ལ་ཟེར་མ་ལེ། ཟེར་ལ་མེད་འོང་། དེ་དོན་འགྲུབ་རེད། དེ་ང་ཅི་ད་ཅི་ཕྱི་ས་ནང་ས་དེ་ཡིན་ཡ། དེ་དངོས་པོ་ཕྲ་ཆེན་དེ་ཡིན་ཡ། དེ་རེད་དེ་རེད་དེ་རེད། དེ་རེད་ངོ་མ་རེད། དེ་དེ་དེ་དེ། དེ་ནི། དེ་དོན་འགྲུབ་རེད། དེ་ཅི་ཡོད་དེ་དོ་ད་རང་ཅི་ཡོད་དེ་སོང་ཉི་འདྲ་ཡོད་དོ། མི་ཡོད། ཅི་ཚེ་ཡང་དང་ཆོག་དོང་འདྲ་ཞིག་བཤད་ནི་ཤ་ཟ་གི་རེད། དེ་ཁྱོད་ང་སེམས་འདུག་མོ་གི་ལས་ལ། ཁྱོད་མི་ཧང་འདུག་སུ་འགི་གོ་དུ་སུ་རེད། ཁྱོད་འདྲེ་ས་མང་འདུག་གོ་ཟེར་དུས་དེ་ནི་ངས་ལ་ཁྱོད་འདྲེ་ས་མང་པོ་འགི་ཟེར་ངས་སྐད་ཆ་བཤད་འོང་མ་ལས་རྫུན་ངས་ཁྱོད་དང་པོ་ནི་མ་བརྫི་ཡ། ཨོ་དེ་འདྲ་འདྲ་བྱས་རེད། ངས་ད་ལྟ་ཕར་འདྲེ་འདུག་ཅིག་འདྲེ་འདུག་ཤིང་ག་དེ་ནི་གཞན་མི་ཚོ་གི་འདི་ནི་ཅིག་ཟེར་འདུག་དེ་ཅིག་བྲིས་ཡོད་ཟིན་མ་གཏོགས་ཨ་ཁྱོད་འདི་ན་ལས་གོ་ཟེ་ཅེ་རུ་མ་བྱས་ལས་འདི་ན་ཅིག་ལས་ཀ་ལས་འདུག་ཤོད་ན། ངས་ཆ་ཅིག་རིན་ཐང་མི་བཟོ། ཡ་ཡ་ཡ་གོ་ད་གོ་ད། ཁྱེད་བར་ཆད་མེད་པ་འོ་ཁྱེད་བར་ཆད་མེད་པ་འོ་ག་རེ་བྱེད་པ་རེད་ཁྱེད་གཉིས་བརྩེ་བ་ངོ་། སུ་ཡིན། དེ། ཨ་ཡོ། དེ་ཤར་སེ་ལེ་ཡིན་ཁྱེད་ངས། ཉི་མ་ནས་རོ་ཅི་ཤེས་རྣམ་པ། དེ་ནས། དེ་ནས་ད་ཆད་པ་ལས་ཨ་རོ། ཨོ་ཡ། དེ་ནས་ར་ཞིག་ལས་ལས་ཡིན་ད། ད་དེ་ཀ་ཡག་ལོང་ཅི་དེ་ཡག་ལོང་ཟེར་རེད་ལ་ཅི་ག་དེ་རིང་ད་ང་གི་སྐེ་རགས་སྒྲོག་དོ་ཙི་མེད་འདུག་སུ་ན་དོ་ཙི་བསྡད་དོ་ཙི་མེད་ཅི་ཟུ་ན་ལོང་མི་བོ་ཆེ་མེད་ལྷ་རིན་པོ་ཆེ་ཤ་བོ་ནི་རེད་དེ་མེད་ཨེ་ཤེ། དྲིན་ཆེན་ཕ་མ་ཀ་རང་མགོ་ལུག་ཚང་པོ་བྱས་ནི་ཡོད་དེ། ཁ་ན་གཉིས་སང་ནི་ཡོད་མེད་དེ་ང་ལ་ད་ད་ལོང་ཨ། ཀོ་ཨ། ད་ཡིན་གྱི་མིན་ཡིན་ལོང་ཟེར་དེ། ད་མ་གཏོགས་འདི་ཨ་དེ་ཁྱིམ་རྣམ་པ་ཅིག་དྲི་ཁོ་ཚོ་ཅང་ཆད་པ་ལི། མི་དགེ་ཟེར་ནའང་ཅི་ཤེས་ལི་ལི་ཟེར་ནའང་ཅི་ཤེས་དེ་ཅི། ག་ར་ག་ད་ཅི་ཤོག་ད་ཅི་ཤོག་ལི་མི་དགེ། ཨོ་ཡ། བཀའ་དྲིན་ཆེ་དེ་ན། ད་ལི་མི་དགེ་ཅེར་ལི་མི་དགེ། ཚང་མ་ཤ་ཁྱོད་ཤ་ཚོང་པོ་འགི་རྫིག་ཡོད་ན་ཁྱོད་སེམས་སྡུག་འགྲོ་རྒྱུ་རེད་པ། ང་སེམས་ལྷ་རིན་པོ་མི་སྡུག་ངོ་མ་མི་སྡུག་ང་ཤ་ཚོ་ལས་ང་ཤི་དེ་རེད་མ་ཚོ་མོ་ཤེས་ནི་མི་ ང་ཚོ་དེ་འགི་སེ་མྱི་མང་པོ་ཞིག་ཤེས་བྱུང་ང་སེམས་སྡུག་བྱུང་གོ། ལ་ངི་གཉིས་དེ་ན་ངི་གཉིས་དེ་ན་ངས་ཁྱོད་ཚོ་ཚོ་དོ་ས་མ་ངི་ནི་དྲན་ད་ལ་ང་ར་ཚོ་དེ་འོ་གྲོ། གང་ཡང་ཚོ་དེ་གྲོ། ཁྱོད་ཨེ། ཁྱོད་གང་ཡང་ཚོ་དེ་གྲོ། ཁྱོད་ཚོ་མ་ལུ་བོ་ཚོ་མ་ཚོ་དོ་གྲོ་ཙམ་དེ་གང་ཚོ་ཟེར་ལེ། ཡ་ཡ་ད་རེད་དེ། ཁྱོད་རྫི་ཚོ་དེ་ག་ངས་དེ་ན། དོ་ལ་ཚིག་ངན་མ་ཟེར་ན་བཟང་ཙིང་གི་དེང་གི་དེང་གི་དེང་ང་མ་ཚ་ཁུ་རུ་ཤེས་ལེར་ང་མྱི་ངན་ཚིག་ངན་དེ་ཆེ་ཚ་ཤེས་ལེར་མྱི་ངན་པོ་ཐུག་དུ་ཁ་ཚང་སྔོན་མ་ང་ཚོ་འདི་ནས་ངོ་ནས་རོགས་པ་རེད་དེ་ནས་ལི་ཀ་ལི་འགྲོ་སྐབས་སུ་ངས་ཁོ་མྱི་ངན་པོ་ཐུག་ན་ཚིག་ངན་བདུན་གི་ཤེས་མྱི་ཚིག་ངན་པ་ཁ་ངན་པ་ཡིན་ཡ་ཐད་གཏོང་ནང་ནས་ཡང་དེ་ཡིན་ནི་རེད་ད་ཅང་ང་ལ་ངན་ཀོ་ཅེ་ཡོད་ལ་མ་རེད་ཡང་མྱི་ངན་པོ་ཐུག་ན་ཁུ་རུ་ཚིག་ངན་ཐད་གཏོང་ནང་ལས་ཀྱང་བདུད་ཚུར་ཤེས་ནི་རེད་ཡ། ཁྱེད་གཉིས་བར་ལ་བར་ཆད་མེད་པའི་ཡ་བཀའ་དྲིན་ཆེ། འདི་ནས། ང་ཚིག་ངན་སྟོན་མཁན་ཟེར་ཡིན་ལ་ངའི་སྐོར་ན་ཡོད་མཁན་ཟེར་ཡིན་དྲང་མོ་བཤད་ད་ཡ། མེད་མེད། ངའི་ནང་གི་ཁོ་ལྷ་ཁ་མ་ར་ཤེས་རེད་ཅེ་དྲི་ལ་ཉིན་དུ་ཁུ་རུ་ཡང་འཛིན་པ་དྲང་བོ་ཅེ་བ་ཅེ་ཡོད་མི་འདྲ་ཟེར་མིན་ད་དེ་འདྲ་འདྲ་རེད་ད་ཅེ་བསམ་ན་དྲང་བོ་ཅེ་ཁོ་ཅེ་ཚང་མ་མྱོང་ངོ་ནི་ཚང་མ་མྱོང་། དེ་ཡིན་ན་ཡང་ད་ཅེ་ཁ་ངན་པ་སྐྱེ་ལེ་རེད་ཡ། དེ་རེད། ཆད་པ་ལས་ཀྱི་རེད་ཟེར། ཆད་པ་ལས་ཀྱི་རེད་ཟེར་མཁན། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་རྗེས་མ་གི་ཁྱེད་གཉིས་བར་ལ་བར་ཆད་མེད་གི་ཟེར་ད་ད་ད་གཉིས་ཀྱི་ཡི་གེ་གོང་རྒྱབ་དེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་རེད་བྱུང་། དེ་རྒྱབ་དེ་ཨང་། ཁྱེད་གཉིས་བར་ལ་བར་ཆད་མེད་ཤོག་ཟེར་འདུག་ཡི་གེ་ད་ད་གཉིས་ང་ས་གོང་ཅིག་བ་དེ། ང་གཉིས་གཅིག་གི་བར་ཆད་མེད་ཟེར་ལ་ཡང་། མི་ཡོད། དོ་ལ་ཚིག་ངན་མ་ཟེར་ན་བཟང་ཟིན་གི། ད་གྲོགས་ལ་རོགས་པ་ཟེར་ན་ད་ཚིག་ངན་ཟེར་དུས་ན་སེམས་ལ་ཅི་ཡག་གི་མ་རེད་པ། སེམས་ལ་ཡག་ནི་མཁན་ཟེར་དུས་དེ་རོགས་པ་མི་བརྩི་ལ་ཡིན་གྱི་རེད་པ། བྱུང་། ད་ཚིག་ངན་པ་ཟེར་གོ་དུ་སེམས་ལ་ཕོག་འགྲོ་བསམ་གྱི་བཟོ་དུས་ད་རོགས་པ་ཟིག་གི་འདི་ཡག་ཅེས་རེད། ད་ཆད་པ་ལས་རྒྱུ་ཅི། ཆད་པ་ལས་རྒྱུ་ཅི། ང་ཚོ་གི་ཅི་ཅི་ཟེར་ན་དེ་བཟོ་གི་ལ་ར། རེད། ང་ཡང་ལོང་རྒྱུ་ཟིག་བཀའ་དྲིན་ཆེ། ཁ་དྲོ་ཁ་དྲོ་ལགས་ཅི་རྒྱལ་གྱི་བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ཡང་ལོང་ཧོང་རེད་ལེ་ར། ད་ཙམ་གནས་ཀྱི་ཟིག་མེད་ལེ། ཡང་ལོང་རྒྱུ་བཤད་ཟེར། དེ་ནས་ཅི་བཤད་ཟེར་ར། དེ་ནས་ཁྱོད་བཤད་ཟེར་མ་རེད། དེ་ད་ཟེར་ཚར་ལེ་ད། ཡར་ལོང་ཕར་ཅི་འགྲོ་ཚུར་ཅི་འགྲོ། མ་རེད་བ། ལྷ་མ་ད་འགྲོ་ལེ་མ་འགོ་ཡར་ལོང་རྒྱུ་ཟིག་ཟིན་ཟིན་ཕར་འགྲོ་ཚུར་འགྲོ་ཟིག་ཟིན་མེད་ལེ། ད་ག་ལེ། ཡར་ལོང་རྒྱུ་བ་ང་འགྲོ་འོང་ས་མ་ས་མེད་དེ། ཕར་འགྲོ་ཚུར་འགྲོ་བཟོ། ཁ་ཕར་བསྐོར་ཚུར་བསྐོར། ཨ་ནི་ནང་ཚང་མ་མགོ་མཐའ་ནས་བལྟ་གི་ལ་རོ། ཤ་གང་ལ་ཡང་ཚོན་གི་གང་ལ་ཚོན་མང་གི་དེ་ཚང་མ་བལྟ་གི་ལ་རོ། ད་སྐར་མ་འགྲོ་མ་ཡར་ལོང་གི་ཤ་ཤོག་ད་ལྷ་གི། ཅི་འདི་བལྟས་ན་ཅི་སྐུ་འདྲ་ཡག་ཟིན་ན་བྱས་འོང་གི་དེ་ཅི་གྲོང་རིག་སང་གི། ཨ་ཡ་ཡ་ཆོ་ཆོ་ཆོ། ད་ང་ལོང་ཆོ་ཨ། ཅེ་བ་ལ་མ་ཁུ་ཅི་སོང་། ཨ་ཡོ། ཅི་བ་མ་འདི་ཤ་ཅི་ཏི་རུ་ཅི་ད་མ་ཡོ། ཅི་བ་མ། ཅི་མེ་བ། མུ་ཅི་ཏི་ད། ཕི་ཅི་དང་ད། ད་ང་ལོང་ཨ་ཡོ་དེ་འདྲ་ཀམ། དེ་ཅི་དང་ཡ། ད་ལོང་ཚ་སི་ལེ་དེ། དང་རེ་བ་ཙི་རིན་ཅི་ད། སེམས་ངན་པ་ངན་པ་ནང་དོན་ནང་ཕན་ཐུབ་ད་ཟི་ཅང་དུས་དང་དོ་ཅང་གོལ་མ་རེད་ཡ། ཡ། ད་རེད་ཐིག་པ། འདིའི་ཕི་འགྲོ་འོང་ས་མང་གི་གོ་ལྷ་ར་མི་འགྲོ་འོང་ས་མང་འདི་རེད། འདི་ལ་འདུ་ས་རེད་དེ་གི་དེ་ནི་འདི་རེད། དེ་འགྲོ་འོང་ས་མང་གི་ལེ། ཁྱེད་གཟུགས་གཟུགས་པོ་ཚང་མ་མི་ཤེས་ད། དེ་དེའི་རི་ད་མི་ཐང་ད། ཨ་འདི་ཕའི་ལོ་ཀ་བྲོས་སོང་ན་ནི་ལོ་དེའི་འགྲོ་ད། དེ་ལོ་དེ་སྲིད་མི་རེད་མང་གི། དེ་ང་གཙོ་ཕའི་ནང་དུས་ཤུ་ང་ལོ་པོ་དེ་འདྲ་ལྟ་སང་ནི་ཡེམ་ནང་པ་གི་ལ། ང་ལོ་པོ་ཆ་ཚང་མ་དེ་ཡོད་ཡོད་ཡོང་མིན་ན་ང་ཅི་ཤ་བོ་འདྲ་རེད་དྲན་ལི་ནོ། ཆ་ཚང་ཡོད་མེད་ང་ཚོ་ཅི་མི་ཤེས་ད། ཡ། ཨོ་ད་ག་ར་ག་མཚོ་མིང་གི་ཁ་མཚོ་མང་གི་ང་མཚོ་མང་གི། མཚོ་མང་གི་ཟིག་རེད་གོ། མང་མང་གི། ཨ་ཡ། ད་འདུ་ཆུ་རེད་ལེ། དེ་གཞན་རྣམ་པ་དྲུག་གི་ཉི་མ་རེད། ད་ངོ་བ་ཅི་ད་ཡར་འགྲོ་མར་འགྲོ་ཡིན་བཟོ་གི་ཅི་ར། དེ་ད་བདེ་མོ་རེད། མང་གི་ལ་མང་གི་མི་མང་གི། ཅི་མ་འགྲོ་ཆུ། ད་ཁེ་བ་ལ་ཤེས་ལ་ཙམ་ག་ཡིན་གྱི་མ་རེད་པ། ཆུ་སྐད་ཆ་ངན་པ་ཞིག་ཡོད་ཟིན་ན་མི་ཤེས། ཡིན་གྱི་མ་རེད། ད་ཕར་དང་ལ་སོང་ཕ་ཁ་ཕི་གོ་ཚུགས་གོ་ཡར་འགྲོ་མར་འགྲོ་བྱེད་གི་མ་ལེ། ཁ་ཕི་གོ་ཚུགས་གོ་ཟེར་ག་ལོ་ཡ་མ་མང་གི་ཟི་ལེ་མི་ལོ་ད། ད་འདེམ་པ་ཁ་ཕར་འགྲོ་ཚུར་འགྲོ་བྱེད་ཡ། ད་ལྷ་རེད་དེ་འགོར་དེ་རེད་འདུག་དེ་ནི་ད་དེ་དེ་ཕི་ད་ཆི་རིག་གོ་དེ་དེ་ཕི་ལ། མ་པི་ཆི་ཆི་ཆི། ཁྱེད་རབ་ཐོ། འདི་མི་གཅིག་ཐུང་ཞིག་ཐམ། མ་ཞུ། ད་ཁྱེད་རེ་སོང་ངེ་ར་ཤེས་མ་དེ་ད་འདུག་ག་ལ་ཡི། མ་གོ་ལ། ཨའི་ཁ། ད་དང་ཞུ། ད་རེ་ཡོད་ན་ད་རེ་རེ་མེད་ན་ད་རེ་ཁྲིམས་ཕ་ལི་ཚ་ལི་རེད། ད་ང་ཡང་ལོང་ཚ་ལི་རེད། ཨ་རེ་ཤེས་མ་མ་རེད་དེ་ལ། ད་ཁྱེད་རྣམ་པ་གོ་ཐིག་པ་སྐད་ཆ་ང་བཤད་མི་དགོས་དེ་ལེ། ཁྱེད་གཉིས་ཆི་རེད་ཆི་རེད་ཆི་རེད་ཟེར་སུ་སུ་ལན་པ་ཡོད། སུ་སུ་ཅི་ཟེར་སོང་། ཁྱེད་གཉིས་ཤི་ཁྱེད་ཚོ་ཤི་ཐིག་པ། ཁྱེད་རྣམ་པ་དེ་ངའི་སྐད་ཆ་སྣེ་ཤེས་ལ་མ་རེད་ཨ། ཚང་མ་ཡང་མ་ངའི་གི་འདི་བཟོ་བྱེད་ག་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱེད་རྣམ་པ། ཚེ་རིང་ལོ་བརྒྱ། གསང་དང་འགྲུབ་པར་ཤོག་ཁ་དགེ་བཀྲ་ཤིས། ང་ཆི་ཟེར། ཤི་ཐི་སེམས་ཚོ་མ་ཐལ་མོ་སྦྱོར་ད། ཁྱེད་ཚོ་ཐལ་མོ་སྦྱོར་ད། ཐལ་མོ་ཐལ་མོ། ཐལ་མོ་སྦྱོར་རེད། ཐལ་མོ་སྦྱོར་ཐལ་མོ་སྦྱོར་ད། ཚོ་མ་ཐལ་མོ་སྦྱོར། ཤི་ཐི་སེམས་ཚོ་མ་ཐལ་མོ་སྦྱོར་ཤོག་ཨ། ཉིན་ད་1000་གྲངས་ཀྱི་ང་ཚོ་བཤད་ཐི་ལ་ད་1500་ཚར་རེད་ཚར་དུས་དུས་ཁྱེད་བཤད་མ་དེ་ད་དེ་འདྲི་རེད་མ་ཚ། ཡིན་ན་ཡང་འདི་འདྲི་ཅི་རེད་དེ་འདི་འདྲི་ཅི་རེད་མ་དེ་ཟེར་ན་ངས་རྩ་བ་ཉིད་ནས་ཟེར་མ་མྱོང་ཨ། མ་ཚ་ཁྱེད་རྣམ་པ་ལ་ལྷ་མ་མྱོང་། དེ་འདྲི་རེད་ཁྱེད་རྣམ་པ། 做得好西，我不知道西。ད་འདི་ནས་མང་པོ་ཅིག་གི་གོ་ཐོས་པ་ཅི་འདྲ་ཡིན་ཟེར། ཁྱེད་ཚོ་གི་ཅི་བཟོ་སོང་གི་ག་ནང་གི་ཅི་འདྲ་རེད་ཟེར་དྲི་འདུག་ལ། ངས་ཨ་ཡ་དེ་དེ་གི་རེད་ཟེར་འདུག་ཅི་མ་གཏོགས་ང་འདི་འདྲ་འདི་འདྲ་ཅི་བཟོ་བྱུང་གི་འདི་འདྲ་འདི་འདྲ་རེད་ཟེར་ཉི་མ་གཅིག་བཤད་མྱོང་མེད་གོ། ངོ་མ་བཤད་མྱོང་མེད་ལ། དེ་ད་ཁོ་བཤད་དེ་ཁོ་བཤད་ལེ་རེད་རེད་ལེ། དེ་འདྲ་རེད། ལོ་གཅིག་ཡིན་ཟེར་ལེ། ད་ཨོ་པ་གི་རྩ་ཤོག་ད་ང་ཨོ་པ་ཉོས་ཨ། ཆི་རེད་དེ་གི་ཡོང་། ཨ་ར། ཨ་ཡོ་ཆི་ཟིག་རེད་དོ་གི། ཅི་རེད་དེ་ཁོ་སེམས་མ་སྤྲོ། ཆི། ཅི་རེད་ཟེར་སེམས་སྤྲོ་རེ་རེད་སེམས་གི། དེ་ཁྱོད་ཅི་རེད་དེ་གི། ང་ཅི་རེད་མ་དེ་ཅི་མ་ཁྱོད་སེམས་སྤྲོ་མོ་རེ་རེད་མ་ཅི་རེད། ཁྱོད་ང་ཤ་འདྲ་འདུག་རྒན་འདྲ་ཤོག་ཅིག་བཟོ་མི་སྲིད་གི། ཆ་མེད་དངོས་པོ་ཆ་མེད། དེ་ནས། ཁྱོད་ཅི་རེད་ཡར་ལངས་སུ་ཟ་སེང་གོ་ཅི་ཟ་སེང་གོ། དེ་ང་ཁྲི་བ་ལས་ཀིར་རྫིས་ལ་ངས་ཐོན་ནས། ང་འདུག་སུ་ཡར་ལངས། མི་ཤེས་ང་ཤེས་མི་ཤེས། ཚེ་གཅིག་གོང་མ་ལྟ་ནས་སོང་སྟེ་ཚེ་གཅིག་གོང་མ་ལྟ་ནས་སོང་ཟེར་ཡ་ཅི་ང་ཅི་ལྟ་ནས་སོང་སྟེ་ཁྱོད་ཕར་འགྲོ་ཚུར་འགྲོ་ཟེར། དེ་ནི་ང་གཉིས་མ་ཚོ་ཕི་སྐད་ཅིག་རྒྱག་དུས་ཁྱོད་མ་ཚོ་ཡར་ལངས་རོགས་མི་བཟོ་དེ་དེ་ཅི་རེད། དེ་ད་ཙེ་ད་ཆོག་རེད། ང་ཕར་སོང་ང་ཡར་ལངས། ཁྱོད་ཕར་སོང་ཁྱོད་ཡར་ལངས་ལ། འཇིག་གི་གམ་རེད་དུས་ཟིན། ད་མོ་གི་མོ་གི་ཡར་ལངས་མོ་གི་བྲག་གི་པོ་རྩེ་མོ་བཟོ་དེ། དེར་ད་ཁྱོད་རྩེ་མ་ཆགས་སི་རེད་ཙི་མ་ངས་མ་རྩེ་སི་མ་རེད་གོ། ཡོང་སོང་ཉིན་འདྲ་མ་འདྲ་སི། ཁ་འུར་ཁུ་སོང་རེད་བ་ཚེ་གཅིག་གོང་མ་དངོས་པོ་གི་ཁ་འུར་ཁུ་སོང་རེད། ཁ་འུར་ཁུ་ཅི་བཟོ་ཁྲིམས་པ་བཞག་ཡ་ད་ད་ད་རྩེ། ཁ་ཕོར་ཁུ་སོང་ལེ་ཡིན། ཁ་ཕོར་ཁུ་སོང་ཁུ་སོང་མི་ནི་མི་ ཁ་ཕོར་ཁུ་སོང་ནི་རེད་ཡ། ཁྱོད་ང་ཡར་མི་ལོང་གི་ཟེར། ང་ཡར་ལོང་ཟེར་ནི་ན་ངས་ཁྱོད། ང་ཕོ་ན་ང་ཡར་ལོང་། ཁྱོད་ཕོ་ན་ཁྱོད་ཡར་ལོང་། ཡར་ཡར་ལོང་། མ་ཙི་ཚེ་ཀྱང་། དེ་ནི་ཡང་པོ་ཅི་ཡར་ལོང་མ་ཏོ་ཅེར་སྒང་ལ་ཡང་གི་ཟིག་ལ་གྲུ་དེ་ངོ་དེ། གྲུ་དེ་ཟིག་གོ་ཡོང་ཆུ་དེ་ན་དེ་དེ་ཟིག་ནི། ཅི་བ་རེད་ཅི་བུར་བུ་འདི་བུ་འདྲ་ཞོ་རེད། ཨོ་ཡ་ཡ། གྲུ་དེ་ཟེར་ན་ཆི་ཟེར་རེད་གི། སྤྲོ་ལོང་རྒྱུ་འགྲོ་ལེ་རེད། ངའི་སྤུ་གུ་ཚེ་ཆག་ངས་ཀྱི་སྤྲང་བཤད་ཚར་སོང་དོ་གོ། ཆི་གི། ཆི་གི། ད་ཤི་གཏོང་གི་ཉེ་གི་དགའ་བ་རྫོགས་ཀྱི་དེ་དེ་འདྲ་ཅི་ཡིན་རེད་ཚེ་ཆག་ཨ་ཡོ་ལྷ་ཐེ་མོ་ཚོ་ཁྱོད་དེ་འདྲ་ཟེར་མ་འདུག་ད་ཨ་ཉི་དཀའ་མོ་བཟོ་གི་སྡིག་པ་མི་སྲིད་ཐ་གི། དྲིན་དུ་ད་ཧོ་ཁེ་ཨའི་ཅིན་ཐེ་བར། སྤུན་ཟླ་སྤུན་ཟླ་ཞིག་དེ་ཚོ་རེད། རེད་རེད་རེད། དེ་རེད་དེ་རེད་རེད། ད་ངས་ཁྱེད་རྣམ་པར་ཉི་མ་གཅིག་ལ་བཤད་མྱོང་མེད་ལེ། ཨེ་ཡོ། ཁྱོད་འདི་ཡི་གེ་རྒྱན་འདུས་ཆོག་ཟེར་མྱོང་མེད་ཨ། ངས་ཟེར་ད་ལེ་མ་ང་ང་དེ་འདྲི་ང་གཤིས་ཀ་དེ་འདྲི་རེད། སྤྲོ་ལོང་ནི་བུ་ཐ་ཟེར་བ་ད་ཐ་ཤི་ཡོད་མ་ད་སྤྲོ་ལོང་སོང་ན་ཆི་ཟོ་ལ་ཡག་ལོང་ཟེར་ལ་ཡག་ལོང་ཟེར་དེ་མི་སྡོད་ཟེར་ལ་མི་སྡོད་ཟེར་དེ་ཆི་ཟོ་རེད་ལེ། ངོ་མ་ཟེར་ཡིན་གོ། དེ་མ་ཚད་དེ་འདྲི་རེད་མ་གཏོགས། ཅི་ཅི་ཟེར་མ་ཚད་མི་སུ་དུ་སེམས་ཡིན་ན་ང་གི་དགྲ་བོ་དང་ང་གི་མི་དགའ་ས་ཟེར་ནས་མྱི་སུ་དུ་ཟེར་ན་སེམས་ལ་བཟུང་རྒྱུ་རེད། ཅི་བཟོས་ན་ང་བཟུང་རྒྱུ་མེད་མི་གི་ང་བྱང་ཆུབ་སེམས་དཔའ་རེད་མ་རེད། སྤུན་ཟླ་ཅིག་ཅིག་འདང་ཅིག་ག་རྒྱག་གོ་མ་སྤུན་ཟླ་ཅིག་ག་མ་རེད་ད། མ་རེད། ཡང་ལྷ་མོ་ཆེན་པོ་ཡང་ལྷ་མོ་ཟེར་གི་རེད། ཚེ་གཅིག་མོ་མི་ཧྲ་གི་ཅིག་སྒང་ལྷ་བྱ་མི་ཧྲ་བསམ་རེད། དེ་མིན་འདང་རྒྱག་གོ་མ་སྤུན་ཟླ་ཅིག་ཡུམ་རྒྱག་གོ་འདྲ་ན་ཉི་ག་ཉི་ཤི་ག་གང་འདྲ་གཉིས་རེད། ཡུམ་མ་རེད། ཉི་ག་ཉི་ཧྲ་གི་ད་ར་འོན་ཀྱང་ཙི་གི་མི་འགྲིག་ས་ཟུག་གི་ནུ་བརྩེ་དུང་གི་འདྲ་དུང་གི་རེད། སྤུན་ཟླ་ཅིག་ཡུམ་དུ་ཀོ་པོ་མ་ཡུམ་འོ་འདྲ་ན། ཤེས་བྱ་ཀུན་ནི་མགོ་ཤན་དགོས་ཀྱི་དེ་ཤེས་ནི་མ་རེད། སྤྱིར་བཏང་འུ་ཅིག་གི་ད་ཕར་ཆེར་ཆེར་ཅན་ཉེ་ཟིག་གི་ཅིག་ཙི་གི་ཟིག་ད་བརྩེ་དུང་གི་སེམས་ཚོར་གི་ཙི་གི་ཟིག་རང་གི་སྡུག་ག་ཡར་མྱོང་ནི་ཉེ་ཟིག་ན་ཕར་ཆེར་ཧ་གོ་རྒྱུ་རེད། སྤུན་ཟླ་ཅིག་དེ་མིན་ནི་ཤེས་ནི་མ་རེད། ཡིན་མི་ཤེས་ན་ད་གང་ལྟར་ཉེ་ག་ཟིག་ན་མ་ཟིག་ན་བརྩེ་དུང་ལྡན་དུ་ནི་མིན་ནི་ཉེ་ག་གཅིག་གཅིག་ག་མ་ཧྲ་གཅིག་གི་གཅིག་ག་ཉེ་མ་ཧྲ་གཅིག་གི་གཅིག་ག་གཅིག་ཕྲག་དོག་གི་དེ་མིན་དུ་ང་རྒྱལ་རེད། དེ་མིན་དུ་ཀུན་མ་རེད། གང་ལྟར་བརྩེ་དུང་རེད། བརྩེ་དུང་ལྡན་དུ་དེ་མིན་ཅང་མ་ཤེས་འདུག་ཅིག་དེ་ན་ཅང་མ་དྲན་ཉེ་དང་ཅི་གང་ལྟར། ཚེ་གཅིག་དམག་གི་ཐོར་གི་ཟེར་གི་ད་ཅང་མ་ཟེར་སྤུན་ཟླ་ ད་ལས་ང་ཕི་འགྲོ་ཚར་ཡོང་ཕ་རྒྱ་དེ་ནང་འཇུ་ཆུ་དེ་དེས་ལས། མ་དེ་མ་དེ་ཡ་ཁྱོད་ཡར་ལོངས་རྫི་ལས་འགོ། རྫི་ལས་ཡིན། དགའ་སི་གོ་ཡ་ར་དགའ་དགའ་དགའ་ད་ར་ད་ད་ཆང་ཁྲག་གི་ཡ་སྤུན་ཟླ་ཅིག་ཡར་ལོངས་ནས་ཁོ་རེ་ཁྱོད། དེ་ལོངས་ཡ། ཚེ་གཅིག་དམག་ལ་གོ་ནོ་ཡག་གི་ཐོར་གོ་ཉེ་དང་ཅི། ད་ཕ་གི་འདྲ་མི་འདྲ་ཟེར་གྱི་མི་ཉན་འདི་སོ་ལི་ངས་ནང་ཤོག་པོ་ལ་གོ་མོ་ནང་ཡིན་ན་གང་འདུག་གི་ཁོ་རེ། ངས་ཤེས་ཀྱི་དམ་འཛིན་ནི་མི་རང་ཉིད་ཧ་ཅང་དགའ་ས་ཉེ་དང་སྔོན་གི་རང་ཉིད་ལྷག་པར་དུ་ཤི་མོ་ཟེར་ན། རང་གི་ཡོད་ཚད་ནས་ཡོད་ཚད་ཤི་གི་མཛེས་ཤིག་གི་ལྟ་བ་འདི་ཁ་ངོ་སྐྱེར་ཕག་ཟེར་གྱི་མེད་གི་ད་གི་གཟུགས་ཟེར་གྱི་མེད་གི་ཚང་མ་ཤི་གི་གཙུགས་སུ་འཛིན་ནི་ཡིན་མ་ན་སྤུན་ཟླ་ཅན་ནམ་གི་ལྷ་གི་ལྷ་མོ་ཟེར་གྱི་ཟིག་གི་དེ་གཙུགས་སུ་འཛིན་ནི་གོ་པ་མེད་ད། དགའ་སྐྱ་ལུ་སང་ཅང་འབྲུག་མོ་ཡིན་ན་གེ་སར་གི་སྔོན་ན་ཐོན་དུ་ན། མིར་གི་ད་ཤེར་དང་གི་དགའ་སྐྱ་ལུ་སང་ཅང་འབྲུག་མོ་རེད། ཡག་མ་ཡག་བཤད་མི་དགོས་ད་རེད། ཡག་ཡིན་ནི་རེད། དེ་གོ་པ་མེད་ད། རང་གི་དགའ་ས་སྔོན་ན་ཐོན་དང་ནི་རེད། ཡུམ་ཤིག་བཤད་གོ་ནི་གོ། ད་ཁན་ཀྲན་ཀྲན་ཡ་ཤོང་དེ་མིན། དེ་ངོ་མ་ཞིག་ཤིག་བཤད་གོ་ནི་གོ་སྤུན་ཟླ། ངོ་མ་ནི། ཨ་ཙི། དེ་ག། ཁྱོད་ས་ཤོད་པ། ཆི་ཟེར་ན་ཁྱོད་མ། ད་མ་གོ་ད་ཡི་གེ་ཡིན་ད་བོད་ཡིག་རྒྱབ་ནོ་བཀའ་དྲིན་ཆེ་གོ་སྤུན་ཟླ་ཁྱེད་ལྟར་བོད་ཡིག་རྒྱ་ཡིག་ཅན་ཡང་འགའ་རེ་ཙི་གེ་བཟོ་ཅི་ཡང་འདི་ན་ཨ་དར་ཟིག་རྒྱག་མ་ད་ཡང་ཆེ་རིན་པས། དེ་ནས་ཡར་ལངས་རེ་ཁྲོམ་པ་ཀུ་ཨ། ཁོས། རེད་རེད་ད་ངས་ཙེ། ཨ་ཙི་ཙི་མ་ཟེར་ད་ཡར་ལངས་རེ་མ་བཟོ་མ་བཟོ་མ་བཟོ། དེ་ཆེ་ཁྱོད་ལོང་ཆ་མ་དེ་ལས་སོང་ང་ལོང་མ་ཚེ་མ་གོ། ཁྱོད་ངི་ཆོ་རྫ་ཚེར་ཤོག་མོ། ཁྱོད་ང་འོ་པོ་ངི་ཡར་ལངས་ཁྱོད་ཀྱི་དྲ་ལེ་རེད་ངུ་པོ་ཁ་ཁྱོད་ཚོར་ཡོད་ལེ་མ་རེད་དེ་ངུ་པོ་ཁ་ངི་ཟ་ལེ། དེ་ར་འོ་པ་ཉོ་དེ་མང་གི་རེད་ཁ་ཁ་སྐད་ཆ་དཀའ་མོ་རེད་བཤད་ད། ཡ་ད་ནི་ད་ཡག་མི་ལོང་། དེ་གི། ལ་ལན་ཅི་ཟེར་ད། ངུ་མི་སྤུན་ཟླ་ཆ་ཁྱེད་ཀྱིས་ཕར་ཆེར་ཤེས་ཀྱི་རེད་ད་ནི། སྤྱིར་བཏང་བོད་ཀྱི་ཉེ་ཆ་དེ་མི་ཟེར་རེད་སྤུན་ཟླ་ཆ་ཅིན་ཧྲིན་འདྲ་ཡོད་མི་བཟོ་གི་ཡིན་ད་སྤྱིར་བཏང་གི་དངོས་སུ་ཡིན་ན་ད་རེད་ཐ་ཐང་ན་ད་རེད། ངས་དེ་ཞིག་གི་ཅིན་ཧྲིན་འདྲ་འདྲ་ཟིག་ཡོད་དེ་ཤང་ཉེ་དང་རྣམ་འགྱུར་འདྲ་སྐད་ཆ་ཁ་དང་ཚང་མ་ཞིག་གི་གསོན་ཤུགས་ལྡན་ནི་ད་ཅིན་ཧྲིན་ཡོད་འཛིན་ན་མ་འཛིན་ན་གང་ལྟར་ཡང་ད་རྒྱ་སྐད་ཟིག་རེད་ད་རྒྱ་སྐད་ཟིག་ཆུང་མ་ཆུང་ཟིག་རེད་ད་གང་ལྟར་བོད་སྐད་གཙང་མ་བཤད་བཏང་ན་ད་རེད། ངས་ཟིག་གི་རྣམ་འགྱུར་ཡིན་ན་ད་རེད་སྐད་ཆ་ཡིན་ན་ད་རེད་ཚང་མ་ཞིག་གསོན་ཤུགས་འདྲ་ལྡན་ནི་ཚེ་སྲོག་འདྲ་ཡོད་གི་དུས་ད་ཟིག་གི་འགྲིག་གི་ཡོད་སྤུན་ཟླ་ཆ། ཡིན་ཞེས་བཤད་གོ་ནི་གོ། དེ་ག། ངས་ཁྱེད་ཅག་ད་བཤད་ད་སྐད་ཆ་སྐྱེར་མེད། ཚེར་གྱི་དབང་མོ་ངང་ངང་གི་ཉོབ་ལོག་ཡོང་ནི་རེད་ཉི་ཇི་ཡོང་ནི་རེད་ད་ད་ཁྱིམ་ཟིག་རེད་ཉི་ད་ཆི། ད་བདེན་གོ་དེ་ག་ད་བདེན་ནི་མ་རེད། སྐབས་ད་སྐྱེར་མ་ཟིག་ཡོད་ད་སྤུན་ཟླ་ཆ་སྤྱིར་བཏང་ང་འོ་པ་ན་ང་ཅིག་ད་ཤིག་བརྩེ་དུང་གི་ལ་ཁ་ནི་དོན་དག་ཆེ་ཆུང་ཆི་ཟིག་ཡིན་ན་ཤིག་གི་འདྲ་མ་འདྲ་ཆ་སྤུན་ཟླ་ཆ་ཤིག་གི་སེམས་མ་བཟང་བཙུགས་སུ་འཛིན་ནི་ཟིག་ཡིན་མིན་ད་སྤུན་ཟླ་ཆ་ངས་ཤིག་བཤད་ནི་གོ་ད་འདི་རེད། ཚེར་གྱི་དབང་མོ་སྒང་ལྷ་བྱ་སྔོན་ན་ཐོན་དང་གཉིད་ལོག་ཟིག་ཡིན་ཧོང་དུ་ན་ངས་ཆི་དགོས་ན་གིན་ཆེ་ཆེ། སྒང་ལྷ་བྱ་སྔོན་གི་ཚེར་གྱི་དབང་མོ་གཉིད་ལོག་ཟིག་ཡོང་ན་ངས་ཆི་ཟིག་དགོས་ན་གིན་ཆེ་ཆེ། འོན་ཀྱང་ང་འོ་པ་ངང་གི་ཚེར་གྱི་དབང་མོ་གཉིད་འགྱོ་ནི་སྤུན་ཟླ་ཆེ་ད་དེ་མི་ཟེར་རེད། མ་རེད་མ་རེད་དུ་མ་རེད་ངས་ཁྱོད་ཅི་ཟེར་འོ། འོ་པ། དོ་དགོང་འདྲ་ངོ་ཉེ་ག་ཁ་གཉིས་ཁྱོད་འདྲེན་འདུག་ང་སྤྲང་མོ་དཀའ་སོ་རེད་གོ་ཉིན་མཚན་མགོ་དེ་རྒྱུག་འདུག་སོ་རེད་འོ་ལྷ་རྒྱུག་འདུག་སོ་རེད། དེ་རིང་ཁྱོད་ང་ཁ་ཤོར་དུ་མ་ལངས་ཚར་ནི་རེད་འོ། རྫུན་ལ་མེད་ཚེར་གྱི་དབང་མོ། ཁྱོད་ཀྱི་ཉིན་མཚན་མགོ་པ་ནི་མི་དགོས་ཆེ་ཟིག་ཡེ་གི་ད་ན་སྒང་ལྷ་བྱ་སྔོན་ན་སང་ཁྱོད་ང་ཉོ་ལོ་ཟེར་ད་ཨ་ཅི་ཙི་ག་ཚོང་ཅི་ཟེར་དེ་ཅི་ཅི་དགོས་ན་བཞིན་དུ། ཡ་དེ་ན་ཁྱོད་ཚོ་ད་ངས་ཟེར་དུས་ཨ་ད། ད་ད་མི་ཤེས་ད་ངས་ད་རེ་མི་ འཛིན་ཤེས་འཛིན་ཤེས། ད་ཁར་བླ་མ་ལ་ཕྱག་འཚལ་གོ་ན་ད་གོ་ལེ། ཅི་རེད། ཁྱོད། ཁྱོད་བླ་མ་ལ་ཕྱག་འཚལ་ཟེར་དེ་ལྟོ་ཆི་རེད། ཡང་ཅི་འདྲི་མ་དེ་འདི་ཟེར་ཅི་རེད་དེ་ཅི་བླ་མ་ལ་སྤྱན་ཟེར་ཅི་ཁྱོད་རང་རང་ཅི་བླ་མ་ལ་སྤྱན་ཟེར་མི་ཟེར་གི། ཨ་དེ་ད་ཟེར། ཐོག་གོང་གི་ཆེ་ཆེ་རྫོ་སྤུན་ཟླ་ཅིག་ཚེར་གྱི་དབང་མོ་རྣ་ལོང་ཡག་གི། དེ་གི་སྐད་རྒྱན་ཚང་མ་ཡིད་ཐོག་ཡིན་ནོ་ཡག་གི། ང་གི་ནང་ཡིན་ན་ང་གི་ཡིད་ཐོག་སུ་རྒྱ་དོ་རེད་ཁོ་ཁྱོད་མི་འགྲོ་ཏོ་ཤོག་གོ་ཕོན་འདི་འདྲེ་ལྷད་ཅི། མ་རིག་གོ་ངས་ར་ཟི་སེམས་ཅིག་གི་དངོས་པོ་རིག་ག་ན་ཁྱོད་རྣ་ལོང་དེ་མ་འགྲོ་དེ་ཡིད་ཐོག་འདི་འདྲ་དག་དང་དངོས་པོ་ཁུར་མ་རིག་དོ་རེད། ཁྱེད་རྣམ་པ་ཁར་ཚེ་རི་ཨོ་པ་ངས་ནི་འདྲེ་འདུག་དེ་རྣ་ལོང་ཡིད་ཐོག་རྒྱ་གི་པ་རེད་ང་ཀི་ཀི་དོ་ངས་ཁྱོད་ཅི་བསྟན་ངས་ཁྱོད་ཁུར་མི་ངས་ཁྱོད་ཁྱོད་ཟས་ཀྱི་མེད་དུ་ཁྱོད་ལེན་པ་ཡོད་ལེ་ཡིན་ཨ་ཁ་ཡིན། ངས་ང་ལ་སེ་པོ་ཅིག་གང་ནས་ང་གི་འདི་ཡིད་ཐོག་རྒྱ་གི་ཅི་ཁྱོད་གི་ཀར་ཉི་གཟུགས་མཐོང་ཞག་ལ་ཡིན་དེ་སོང་ང་གི་གཟུགས་མཐོང་ཞག་ལ་ཡིན་དེ་ཡོད་ཡོད་དེ། ངས་ཁྱོད་བསྟན་ཨ་ཁ་བསྟན་ནང་ང་ངས་བསྟན་བརྗོད་བཟོ་ག་ང་ཁ་པར་བཏང་ཕུ་དེ་ལ་ཅི་བཤད་ཅིང་གི་གུ་རུ་རིན་པོ་ཆེ་ཆེན། ཐོར་གོ་ནང་ལ་ཡག་ག་པ་འདི་ཅི་འོ་གུ་ཡག་ག་ཡུམ་ཤེས་ཤེས་ཁོ་ནི་གོ་ནུབ་དེ་སེ་ཏྲེ་ཟིག་འདི་ཡི་དོན་ནི་རེ་ཉེ་དང་ཅི་སེ་ཏྲེ་ཟིག་འཇམ་པ་ལ་ནི་དེ་དོན་ནི་ཤི་ད་ཤི་ག་ཉི་བུ་འདི་ཤི་དེ་དོན་ནི་ཐོར་གོ་ཡི་མེད་ག་ཡུམ་ཐོར་གོ་ཁྲི་མ་ལི་གོ་ནི་རེ་དག་རེ་ཨ་ཡོ། ན་ཁྲིམས་པ་ལི་གོ་ན་འདི་མི་ཡག་ཡག་ཟིག་ཅི་གོ་ནི་ཅུ། ཨ། ཁྲིམས་པ་ལི་གོ་ན་འདི་མི་ཡག་ཡག་ཟིག་ཅི་རེད། དེ་ནི་ཡར་ལོང་དགོས་ནི་མ་ནི་ཉིན་མང་པོ་ངུ་སོང་འཇོག་དགོས་ནི་མ་ནི། འདི་ག་ནི་ཨོ། པ་ལོ་སུ་སི། ཨོ་གི་ངས་གཅིག་ཟེར་ཡ་ད་རོགས་ཡེ་མི་ཅི་ད་རོགས་ཅིག་ཡོད་གི་མི་རིགས་ཟེར་ངས་ཤེས་ཤེས་ཤེས་ད། ཚེར་གྱི་དབང་མོ་རྫུན་མ། ཡིན་ད་མ་རྫུན་མ་ཅིག་ཡོད་གི་འདུག་དེ་དོ་གོ། ཨ་འདི་ཁྱེད་རྣམ་པ་པུར་ག་ཨོ་པ་གི་པུ་རི་ཀ་མོ་ཅི་ཟེར་དུ་ལྷ་རུ་མི་ཅི། རྫུན་མ་ཅི་ཡག་བཏང་བཏང་ན་རིག་པ་འདའ་ཅི་རྫུན་མ་ཅི་རང་བཏང་ཡོད་གི་མེད་གི་ན་འདི་བྲིས་ཤིང་། ཉིན་དཀར་འདི་མི་རང་བཞིན་མ་ཅི་ཅི་དུས་འདི་དག་གི་ཡ་ཤི་ཅི་རང་བཏང་ཡོད་གི། དེ་ནི་ད་རུང་ངས་ཅི་ཅི་ཅི་ད་མི་འདུག་ད་མི་འདུག་ད་ཚེ་ཅི་ ད་ཤོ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 ད་ལ་ཤོད་ད་ཤོད་ཁྱོད་ཅི་ཤེས་དོན་ཤོད་ཨ་ཡོ་དེ་འདྲ་ཉེ་ག་མོ། ཁྱེད་རྣམ་པ་ངོ་མ་ཅན་གི། ང་ཕ་ཡུལ་རྫ་ཆུ་ཁ་ནས་རེད། སྤུན་ཟླ་སྤུན་ཁུ་ཆ་ཤ་ཉེ་ཤན་ཁུ་ཆ་དེ་མི་ཟེར་རེད། ཨ་ལ་སྤུན་ཟླ་ཆ་ད་ད་ཁོ་པོ་མར་ཡུམ་ཤིག་ཤ་ཀུན་ནས་མགོ་སྤྱིར་བཏང་གི་ད་རྒྱུན་ལྡན་ཟེར་ནི་རེད། ལྷག་པར་དུ་ངས་ཁྱེད་ཅག་ཐམས་ཅད་ལ་ཀུན་ཏུ་རེད། ཞི་མོ་ཟིག་དང་ན་རང་ག་ཞིག་དགའ་ས་ཞི་ལི་ཟིག་ག་ཐུག་སོང་ན། དེའི་སྔོན་གྱི་ཡག་ནི་དགའ་ཟིག་དང་དེའི་སྔོན་གྱི་མཛེས་ནི་དགའ་ཟིག་མ་རེད་སྤུན་ཟླ་རེད། ཁོ་ཆུ་ཆེས་དང་ཐོག་དང་བཙུགས་སུ་འཛིན་རྒྱུ་དེ་རེད། རང་གི་ཡག་པ་ཟིག་དང་རང་གི་མཛེས་མོ་ཟིག་བྱ་རྒྱུ་རེད། རང་གི་དགའ་ས་སྔོན་གྱི་ཉེ་དུ་སྔོན་གྱི། ལ་ཨ་ལ་ལ་མོ་ཨ་ལ་རེད། མ་ཐ་ལ་ང་གི་གི་ལུས་རེད། ཨ་ལ་ཨོམ་དང་ཆུ་མ་ཧ་ནི་པ་མེ་ཧོ་ཡ། ད་ངོ་མ་དཀའ་མོ་ཆི་སེ་ནི་འདི་དུ། ཨ་ར་ཡོ། དེ་ཅི་མ་མོ། ང་གོང་གང་ལྷ་ཤེ་ཆེ་ཉ་ང་ཡི་ཐ་ས་ཅི་ཟུ་ང་ཡི་ཐ་ས་ཟི་ལེ་མ། ཁ་ཁ་ཟོ་དེ་ཆུ་གང་ལྷ་ཤེ་ཤ་བཏང་སེ་གང་ལྷ་ཤེ་ཆུ་ཤ་བཏང་རེད། ཆི་ཟེར་ཤ་བཏང་སེ་ན། དེ་ཅི། ཁྱེད་གཉིས་བདེ་མོ་སོང་ངམ་མ་ཤ་རེད། ནམ་འདུག་སོང་ཨེ། ཐུ་ཆི་རིང་དོ་ཡིན་ལ་མ་ངའི་ལྷ་དྲན་དེ་རེད་གོ། འོ་ཅི་ཟེར་ཞོར་དུ་ཨ་དོ་བོར། ཡོང་བོར་ཅི་ཟེར་སོང་སོང་ནི་གི་འབའ་འགྲོ་ཟེར་དེ་ལས་ལོང་འགྲོ་ཆོ། ཨོ་ཁྱོད་རྒྱལ་སོང་ཟེར། རྒྱལ་སོང་རེད་ད་ཁ་བ་མ། རྒྱལ་ཡོང་མ་སྤུན་ཟླ་ཅི་དོན་དག་ས་ར་ག་ར་སེམས་ནས་ནི་བཤད་ན་འདོད་གོ་མ། དེ་འདི་ཕར་གྱི་སྒང་ལ་བཤད་ང་ན་ཡག་བཏང་ཟིག་ཡང་ཐ་མ་མ་བཏང་ཟིག་ན་མར་གྱི་ང་ན་ཡག་བཏང་། ད་ངི་དྲན་ད་དྲན་ད་འདི་ཟེར། ང་གཉིས་ཀ་ཅི་རེད་ངས་ང་ན་ཡག་བཏང་ཟེར་ག་ཡིན་དུས་ཡིན་མར་ན་ཅི་རེད་ཨོ་པ་ངས་ང་ལ་ཡག་བཏང་ཟིག་ཨོ་ཟེར་ག་ཡིན་དུས་ད་མར་གྱི་ང་ན་མ་བཞག་ཟིག་ཡིན་བཞག་ཟིག་ན་ངས་དྲན་མ་དེ་ཟེར་ག་ཡིན། མར་ངས་ཅི་ཟེར་ཨོ་འདི་ཟེར་གོ། ང་གཉིས་ཀ་རང་རང་སོ་སོ་ས་ཐད་གཏོང་བཟོ་དེ་གི་ཁུ་སི་ར་ཙ་ཡོང་ཟེར། དེ་སི་ར་ཙ་མ་ཐུབ་ནི་རེད། དེ་ང་སྒོ་རྒྱག་སོང་ནི་རེད། ཁོ་གི་སྒོ་རྒྱག་སོང་རེད་དེ་མོ་ཟེར། ཙ་མ་ཐུབ་ཅི་རེད་སོང་། ད་ལོ་ད་ལོ་ཨ་དགའ་ལོ་ལོ་འདྲ་བོ་ད་རིག་འགྲིག་གི་ད། ད་ཁྱོད་ཆི་ཟིག་འདྲ་ད་ད་ཁྱོད་ཆི་ཟིག་འདྲ། ཤི་ངོ་དགའ་སོང་ལར་དགའ་ཅི་དགའ་གི་ཆེ་ད། ད་ངས་ཟེར་ཡ་ཤེས་མི་བྱ། ཨོ་པུ་ངང་གི་སྐད་ཆ་ཆེར་ཆེ་གོ་མི་ཤེས་ནོ་དེ་ར། སྒང་ལྷ་ཤེས་ངང་གི་སྐད་ཆ་སྐད་ཉོ་ཉོ་མི་འདྲ་ག་ཉོ་དང་ཆེ། འདྲ་གི་སེམས་ཚོང་བ་ཐེ་མོ་རྒྱོ་ཁ་དྲུ་མི་འདྲ་ཅན་གྱི་སྐད་ཆ་གོ། མི་འདྲ་སེམས་ཚོང་བ་མེད་དོ། སྒང་ལྷ་ཤེས་ཁ་བརྡ་བཤད་དེ་ཡང་། སྒང་ལྷ་ཤེས་ཁ་བརྡ་བཤད་དེ་ཚེ་ཆེ་གོ་མི་འདི་སྐད་ཆེ་མ་རེད། ཨ་དགའ་ལོ་ལོ་ཟེར་སང་གི་ཡོད་ལེ་མ་དཔེ་ལེ་མ་དེ། ཨོ་ལ་སོ་ཛོ་སང་གི་ཛོ་ལེ་མ། སྒང་ལྷ་ཤེས་ད་ཨོ་པ་ནི་སྐད་ཆ་བཤད་ལུགས་འདྲ་འདྲ་རེད། སེམས་ཚོང་བ་ཐེ་མོ་རྒྱོ་ཨོ་པ་ས་ཐེ་མོ་ཀོང་ཤོ་ལྷ་ཤོ། ཅི་ཅི། མི་འདྲ་སེམས་ཚོང་བ་མེད་དོ་རྒྱོ་གྲོང་པོ་བཤད་གི་རེད་ལེ་ཉེ་ཟེར་དང་ལོ་ལེ་མ། ད་དེ་མི་འདྲ་དེ་དེ་ཁག་པོ་མ་རེད། ཡང་ཚེར་ཆག་མོ་ངེད་ཅག་ལིབ་ད་གང་ཡོད་གི་མེད། དེ་མ་འདྲ་ནི་མ་འདྲ། དེ་རྒྱུན་ལྡན་ཟེར་རུང་མི་ཚེར་ཆག་མོ་དངོས་པོ་ད་ངེས་ཤེས་བྱ་གི་ནི་མགོ་ཡིན། དུམ་བསམ་པ་བཟང་མོ་ཆོ་ཁ་དྲོ་ཚེ་རིང་འོ་ཆོ། ག་འདྲི་ངོ་ད་བཤད་ནོ་དེ་ཆེ་ཅི་ད་རུང་ཐེབས་གི་ནང་གར་གི་འདྲི་སྤུན་ཟླ་ཅན། ཨ་རི་ཡོ། དེ་རིང་ངས་ཅི་དེ་ད་ཅི་རི་བཤད་གི་རེད་ལྷ་རིན་པོ་ཆེ། སྒང་ལྷ་ཤ་ཁྱོད་སྒང་ལྷ་ཤ་དང་ཁ་བརྡ་བཤད་ཤེས་ཀྱི་ང་ཅི་ཤོད་དེ་ཡ། མི་ཤེས་ངས་སྒང་ལྷ་དེ་ཅི་འདྲ་བཤད་སོང་ངས་ཅི་ཤེས་དགོས་གོ། ཨ་ལ་ཛེན་ད་ཤིན་མ་ད་ཁེག་མེད་ཀི་ཆོ། ཡ། མི་འདྲ་སི་ཀི་འདྲ་ནི་མར། ཚེ་ཅི་གོ་མི་ཏོག་གི་ཡ་ཡ་བཀྲ་མི་ཟིན་གི་དངོས་པོ་ཁི་ཐི། ཡ་ལ་ཟུས་ཟི་ཡིན་ཟི་ཤེས་སི་མེད་ལ་ངས་ཁྱོད་ལ་མདོ་སོ་ཉིན་ཟླ་6000་7000་རེད་དེ་ང་དེ་ང་སོ་ཡོ་ལོང་སེ་ངས་གི་ལྷ་ཁ་རུ་ཏོ་ཏུ་ཅོ་མེ་གང་ར་ཆལ་ཆལ་ལ་ཅང་དེ་དོ་ང་ལོང་སེ་མ་དེ་ལྷ་མ་དེ་ང་དེ་རི་ཡོ་ལོང་འོང་ཟི་ཟི་དེ་ཡོ་ལོང་སེ་དེ་ཡོ་ཡ་འདྲ་སོ་ལོང་གི་ཇི་ར། ང་མ་ཡོང་ན་ཨེ་ཡོད་ལྟ་གི་ཇི་རེད་ན་ད་དེན་དོན་དེ་ཡོང་ཁོ་ད་ཐ་ཐོ་ནི་དེ་དོན་ཅིག་ཉེ་ཅིག་གི་ཆེད་དུ་ཆུ་ཡག་ཡག་ཡིན་དེ་འདི་ར་སྒང་ལ་བཤད་ཆེད་གི་ཡག་ཡིན་ནི། ཐ་ཐོ་ནང་ཉེ་ཆ་ཆེད་དུ་ཡོ་ཡོ་ཟིག་དེ་ལ་སྒང་ལ་བཞག་གི་ང་ཡོད་ན་འདྲ་བཙུགས་ན་འདྲ་ཐད་གཏོང་ནང་གི་ཆ་ཤས་ནང་གི་ཤ་འོང་ཟིག་དེ་མ་ཡོང་པ་ངེད་གཉིས་ངོ་ཐུག་ཚར་རེད། ག་ཡི་ཀོ་མ་ངེད་གཉིས་མཉམ་པོ་འགྲོ་ཚར་རེད། ཁོ་གི་ང་ཅི་འདྲི་ཡོད་ཤེས་རེད། ཤག་རྣམ་པ་ཅི་འདྲི་ཡོད་ཤེས་རེད་ལ་ནང་གི་སེམས་ཉིད་ཅི་འདྲི་ཡོད་ཤེས་རེད་ལ་ཤེས་རེད། ང་ཁུ་རྒྱུ་ཡོ་ཡོ་བཟོ་འདི་དགོས་མ། དེ་ཤེས་མི་ཤེས་ཀྱི་དོན་དག་ཡིན་ལེ་མ་ཁོ་རེད། ཁྱོད་སྒང་ལྷ་ཤ་ཆེ་ནས་ཅི་འདྲ་མཉམ་པར་སོང་དང་ན་ཁྱོད་ནམ་ཡིན་ན་སྒང་ལྷ་ཤ་ངང་གི་ཡག་ན་འདོད་ནི་རེད། དེ་ཅང་རྒྱུན་ལྡན་གྱི་དོན་དག་ཟེར། ཨ་ཙི་ཤ་ད་ཡ་ཙི་ཤ་ད་ངས་ད་ཟིན་མ་ད་ཤེས་ད། ཨོ་ཏག་ཏག་རེད་ཏག་ཏག་རེད། ཨོ་ད་ལྟ་ཡིན་ས་ཁྱོད་ལ་དེ་རྒྱུ་མཚན་འདྲ་དྲང་ཡོད་གི། ད་ངས་གོ་ཁ་ཚོན་ཆོག་དེ་ཆི་ཟིག་ཡོད་གི། དེ་དེ་ན་ཅིག་བཞག་ཡོད་ག་ད་ཏག་ཏག་འགྲིག་འདུག་ཁྱོད་ཟེར་བདེན་གི། ཆི་ཟིག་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 མ་ཟིག་ཡོད་ག་ཨ་ཡོད་གི་ཨོ་པ། ད་མི་ཤེས་མི་ཤེས་ད་མི་ཤེས། ད་བཤད་བཤད་བཤད་ཨོ་པ་བཤད་བཤད་ཟིག་ཁྱོད་ཁ་ཚོན་སྐད་འགྲིག་རྒྱ་ཅོ་ན་ཆི་ཟིག་ཆི་ཟིག་སང་སང་བཤད་གི་མ་བཤད་གི་ང་ང་དྲུག་དྲུག་མ་ཟིག་ཡོད་གི་ན། ད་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 ཆུ་གོ་གོ་ས། ཆི་ཟིག་ཆི་ཟིག་སང་བཤད་གི་ང་ང་དྲུག་དྲུག་དྲུག་མ་ཟིག་དོ། ངས་དེ་ཅག་ཡི་གེ་ཚང་མ་འདོན་ཚར་མྱོང་གི་བྱས་ནས། 晚上。 གང་ཙི་ལས་ཚེ་ཅི་གང་མོ། དེ་ཆུ་དེ་འདྲ་ཡི་གེ་ཙམ་རྒྱ་བྲིས་ཡོད་གི་ན་ད་ཆུ་བཤད་ཀྱི་བདེན་གི། ཨོ་ཡ་བདེན་བདེན་གི། བདེན་འདུག་ད་ངོ་མ་བདེན་གི། ད་ཆུ་ཟེར་དུ་བདེན་སོ་ས་གི་ད་ངོ་མ་ཡིན་ས་གི། རང་ཉིད་ཧ་ཅང་ཧ་ར་དགའ་ས་གི་ཉིད་དུ་རང་གི་སུ་ར་དགའ་ནི་མ་རེད། རང་གི་ཧ་ར་ཧ་ཅང་མ་རང་གི་སར་ཞིག་གི་དགའ་ནི་གི་མྱི་དེ་རང་གི་ཧ་ར་དགའ་ནི་མ་རེད། དེ་ནི་བརྩེ་དུང་གི་ཆེས་ཆེ་བའི་གནད་འགག་ཟིག་དང་ཡང་ན་ཆེས་ཆེ་བའི་ད་ཆི་ཟིག་ག་ནི་འུ་ཅག་གི་ཞི་ལ་ཞི་མོ་ཆེ་ཐོག་ན་ཡོད་དེ་ཡོད་ནི་གི་བརྩེ་དུང་གི་དོན་དག་ཟེར་ད་ང་ཞིག་གི་སྤྲོད་དཀའ་ནི་དོན་དག་ཟེར་ནི་སྤུན་ཟླ་ཅིག་དེ་བཀོད་པ་ཡོད་ནི་མ་རེད། ང་དཔེར་ན་ཚེར་གྱི་དབང་མོ་དགའ་ན། ཧ་ཅང་དགའ་ན་ཚེར་གྱི་དབང་མོ་ང་ལ་དགའ་ནི་མ་རེད། མུར་གེ་ཧ་ཅང་ཧ་ར་དགའ་ས་ཉེ་དེ། མུར་གེ་དགའ་རུང་མུར་གེ་སར་དགའ་ནི་མ་རེད། ཨོ་དེ་ཀ། ཡང་བརྩེ་བ་ནི་ད་རིན་གོང་ར་ཅིག་ནོར་འགྲོ་གི་ཟེར་ན་ཁོ། ཚེར་གྱི་དབང་མོ་ཚང་དོན་ནི་ཚེར་གྱི་དབང་མོ་རིན་གོང་ར་ཅིག་ནོར་འགྲོ་འོ་ཅག་ཁ་འདུག་དེ་གཅིག་གཅིག་རྒྱ་ལ་ཡོད་འདྲི་ན་དེ་འདྲ་ཡིན་ས་སོང་ཟེར་དེ་འདྲ་དཔེ་སོ་རྒྱུ་མ་རེད། ཨོ་ཡ་གོ། ཨོ་ཡ་གོ་གོ། དེ་ཟེར་ལེ་མ་ལེ། 对对对对对，你说的对。 ཁོང་ཁྲོ་ཤེས་སོ་རི་གོ་སྤུན་ཟླ་ཆེ་ཆེ་ཆེ་ཤི་ན། ཨ་རི་ཁྱོ། ད་དེ་ནང་མ་ཤི་ན་བཟང་གི་ཟེར་གོ་ཡ་མི་ཤི་ཡ་བཀའ་དྲིན་ཆེ་སྤུན་ཟླ་ཆེ་རེམ་ཤི་ཡ་འདི་འདི་ར་མ་རེད་ཡ་ཉོ་དང་ཆེ། ཚེར་གྱི་དབང་མོ་ཤོག་ཉིན་འདྲ་གཉིས་འགྱུར་འགྱོ་ང་ཡ་མཚན་འདྲ་འདྲ་ཅི་ཡོང་འདི་ར་འདང་རྒྱབ་ནོར་བ་དེ། ཉིན་གཉིས་ལུས་འགྱུར་འགྱོ་བསམ་ན། གཅིག་རང་གི་ཧ་ཅང་ཨ། ཆི་རེ་འགྲོ་རྫི་འོང་། ང་འོ་པ་ཐུག་གོ་དུས་ཉེ་ཚེར་གྱི་དབང་མོ་དར་སྒང་ལྷབ་བྱེད་ཐུག་གོ་དུས་མ་སྤྱིར་བཏང་ངའི་སྤུན་ཟླ་ཅག་དྲང་མོ་ཡོང་གོ་ཡིན་མིན་ན་སྤྱིར་བཏང་གི་དེའི་བར་གི་ཙིག་ཙིག་བཏང་ནོ་ཡིན་མིན་ནི་རྒྱུན་ལྡན་གི་སྒང་ལྷབ་བྱེད་དང་ཚེར་གྱི་དབང་མོ་གཉིས་ཤིག་གི་ཀྲིན་ཀྲིན་གི་ལྟ་བར་ན་ཐད་ཀ་ཐད་ཀ་འབྲེལ་ཀྱང་ཁ་བརྡ་གི་དོན་ཟིག་ད་དེར་ཨུ་ཚུགས་དུ་མ་བལྟས་ཨུ་ཚུགས་ངས་བལྟས་ནོ་མིན་ཞེས་ཤ་ཁོ་མོ་ངས་ཨུ་ཚུགས་བལྟས་ནི་གོ་ངས་ཤེས་མི་ཤེས་ངས་ཤེས་ཉམས་ར་བལྟས་ནི་ཡིན་འདི་ཤི་ང་ཏུ་ད་ཏུ་ཟིན་དུ་ཀ་མི་ཞོག་དེ་དེ་དེ་མི་འདྲ་བོ་ཁྱེད་ཀྱི་མི་འདྲ་ཟེར་བ་ལྟར་ཡིན་ཐར་ཁ་བརྡ་ཡིན་ནོ་རེད། ང་འོ་པ་ལྟར་ཚེར་གྱི་དབང་མོ་ང་ཉ་ད་ང་བར་དུ་བརྩིས་ཡོང་ནི་རེད་ད། ང་ཉ་ཡར་ལངས་ཀྱི་ཟིག་འུ་ཉ་ཡར་ལངས་ཀྱི་ཚེར་གྱི་དབང་མོ་ཡར་ལངས་ཀྱི་ཟིག་ཕི་ཁེ་ཙི་ཡ་ཟིག་ཨོ་དཔེ་ལས་མ་གི་ཁ་རེད་དེ། དེ་དཔེ་ལས་མ་ང་ཡར་ལངས་མ་ཡིན། ཅི་རེད་ཡ་ང་ཡར་ལངས་མ་ཡིན་ཟོ་རེད། དེ་ང་ཡར་ལངས་ད་ང་ཉ་ཙེ། དོ་དགོང་ཅིག་དེ་ལས་ཡིན་ད་ཁོ་རེ་གང་ལ་ཡར་ལངས་ཡར་ལངས་དེ་དང་གི་ཨ་རེད། མ་ད་ཡར་ལངས་ཆོག་གི་ང་ཡར་ལངས་ཀྱི་གྲ་སྒྲིག་བཟོ་ཚར་ནས་ད་ཙེ་ད་ཙེ་ད་ཤོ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 ་ཁར་ཤོ་ད་ཙེ། ཁ་ཧྲི་ཅི། ང་མ་ལངས་ང་སྡུག་གི་ཁྱོད་མ་ལངས་ཁྱོད་སྡུག་ནི་མི་འདྲ་ཁར། ལངས་ཀྱི་གེ་སར་རྒྱལ་པོ་ཤི་ཉ་རུ་ཡེ་ར་ཅིག་ཤོད་འདི་དེ། ཁྲི་ཐོག་གི་བཞེངས་མ་མྱོང་ནས་གཤིན་རྗེ་ཆོས་རྒྱལ་ཡར་བཞེངས་བཏང་ནི་རེད་དེ་མི་ཟིག་བཤད་རྒྱུ་ཡོད་ནི་ཉོ། ཨོ་ཡ་ད་ཁ་ཧྲི་ཡ་བཤད་གི་མ་འདུག་ཁར་ང་ཕོག་ན་ང་ཕོག་ཁྱོད་ཕོག་ན་ཁྱོད་ཕོག་སུ་མ་ལངས་ན་དེ་ལན་པ་ཡོད། ཨོ་ཡ། ཡེ་དངོས་པོ་ཁ་ཡོད་ཁྱོད་འདུ་རིང་འདྲ་མང་གི་འདུག་དངོས་པོ། ཡ་སྤུན་ཟླ་ཆ་པི་མེ་ཟུ་དང་། ཡིན་ཚེར་གྱི་དབང་ཡར་ལངས་ག་ཞིག་དང་མར་གཏོང་ན་ཡིན་དང་པ་ཡིན་དང་། ཞེ་མ་ན་མ་ང་ཡར་ལངས་ཀྱི་མི་དགའ་རྒྱ་ཆེ་གཅིག་གོ་ལྷ་རི་མོ། ཨ་ཡོ་དཀའ་མོ་ཅན་གི་ངོ་མ་ཅན་སྐད་ཆ་དཀའ་མོ་རེ་བཤད་དུ་ལྷ་རི་མོ་ཅན། ང་ངོ་མ་ཅན་དེ་རིགས་དཀའ་བྱུང་ལ་དཀའ་བྱུང་། ད་ངས་ཅི་ཟེར་བཤད་དགོས་ལ་མི་ཤེས་ཞེ་མ་ན་པ། ཁྱེད་རྣམ་པ་ཚང་མ་ང་འདི་བཟོ་རང་ཡིན་གཅིག་མིན་གཉིས་ང་ཡར་ལངས་ཀྱི་མ་དགའ་ཁ་པང་གི་ལྷ་ལངས་ཀྱི་མ་དགའ་ཁོས་ང་ཡར་ལངས་ཀྱི་སང་ཟེར་རེད་དེ་རིགས་སང་རྒྱུ་ཡིན་གཅིག་མིན་གཉིས་ལངས་ཀྱི་མ་དགའ་ཞེ་མ་ན་པ་ང་རྒྱ་ཅོ་བཟོ་འཇོན་བཟོ་དེ་བཀའ་དྲིན་ཆེ་ཕི་ཁ་རེ་མ་རྒྱ་ན་ཡང་དེ་རིགས་བཏང་རྒྱུ་བཤད་ཡིན་རིགས་མོ་འདྲ་འགོ་ཚར་རེད་ལས་ལོ་རྒྱུ་མ་བཀའ་དྲིན་ཆེ་ཁྱེད་རྣམ་པ་ཚང་མ་རྒྱ་སྐྱོར་དང་ཐུགས་ཁུར་མ་ཡོང་མ་ཆུང་ཡིན་ཁ་གི་བཀྲ་ཤིས་གསང་དང་ཆོས་བཞིན་འགྲུབ་པར་ཤོག་ངེད་གི་ལྷ་རི་མོ་ངོ་མ་ཅན་གི་ཅི་ཟེར་དགོས་རེད་གོ། འདི་རེད་འོ། ཉི་ཟེར་དུ་དུས་རྒྱུན་དུ་ཤི་རེད། འོ་པ་ངེད་གཉིས་སྐད་ཆ་བཤད་འདིར་ད་དགོང་ལྷ་རྒྱ་བཙལ་ཡོང་ལྟར་དེ་ང་མ་ཡོང་དགོང་ལྷ་རྒྱ་དང་འདྲེ་ཁོ་ཁ་གཏོང་མ་ལྟ་ན་དེ་འདྲས་ཡོང་མ་ཡོང་ངོ་མ་མེད། འོ་པ་ངེད་གཉིས་ཏག་ཏག་འདྲེ་ནི་དགོང་ལྷ་རྒྱ་བཙལ་ཡོང་ལྟར་ཁ་གཏོང་མ་ལྟ་རྒྱ་དེ་ཡིན་ཡོང་མ་ཡོང་གཉིས་ཀ་འདྲ་འདྲ་བཟོ་ནས་སྐད་ཆ་བཤད་སྲིད་ཡོད་དྲན་འདི་དེ་མི་ཤེས་གཅིག་རེད་འདུག་གཉིས་རེད་འདུག་ཟེར་བཤད་བཤད་ནས་མ་ན་འདུག་མ་ཤེས་ད་འདི་ནང་འདི་ནང་འདི་ནང་སྐར་མ་2་ལོ་རེད་ཨ་ཤེས་ནང་པ་རྒྱ་སྐྱོར་བཟོ་ནས་ཁོ་ར་ཕོ་ན་ཕི། འོ་པ་ཐ་ཀྲིན་ད་ཨ་ཡི་གཉིས་ལ་ཟེར། ད་ལྷ་ཤེས་ན་མི་ཤེས་གོ་ངོ་མ་ཅན་མི་ཤེས། ཅི་ཏིག་ཅི་ཏིག་ཅི་ཅི་ཏིག་ཅི་ཏིག་ཅི་ཟེར། ངས་གི་ངོ་མ་ད་ཚི་འདྲ་འདྲ་འདྲ་བཟུང་ཡོད་དྲན་གཅིག་གཅིག་སྤྲོ་ལོང་མི་ཉན་ཡག་པོ་ཚང་མ་ཡག་པོ་རེད་གི་སང་ང་གི་བསམ་པ་དུ་ཁ་ཡོད་དེ་ནས་མི་ཤེས་གོ་ལྷ། ཞེམ་ནང་པ་དེ་ན་ང་གི་བསམ་པ་ཁ་འབྲིང་གི་སེམས་ཚང་མ་ཐེ་མོ་ཀི་འབྲིང་མང་གི་སེམས་ཚང་མ་གི་ལྷ། མེ་ཏོག་རེད་ཀི་ཤོག་དེ་ངས་ཅི་འདྲི་དགོས་ད། ཨོ་བརྩེ་དུང་ཡོད་ན་འདི་འདྲ་བཤད་ནི་རེད་ཟེར། ད་ལྟ་ཡིན་ས་ལ་དུས་དེར་ངོ་མ་ཅན་གི་སུ་ཅི་ཅིག་བཤད་ལུགས་དང་མི་འདྲ་ལ་རིན་པོ་ཆེ། ཨོ་པ་ཧོ་ར། བཀའ་དྲིན་ཆེ་བཀའ་དྲིན་ཆེ་ཨོ་པ་ཧོ་རན་སི། ཡང་འབྲུག་གྲོང་གི་ལྷ་གི་གཤིས་ཀ་དང་གང་ཐེ་ཞུ་ཡིན་ན་ཤ་ཚ་མོ་ཡིན་གི་ཉི་སུ། ཟེར་ན་ཨ་སང་འདྲ་བཟོ་འདུག་ཡག་པོ་ཡོད་མ་ལེ། ང་གོ་ད་དྲན་སོ་རེད་གོ་ངོ་མ་དྲན་སོ་ཡོད་རེད། དེ་ནི་ཅི་ཟེར་ཟེར་ནི་མ་ད་འདུག་མི་ཅི་ད། བཀའ་དྲིན་ཆེ་ཞེམ་ནང་པ་ཚེ་རིང་ལོ་བརྒྱ། ད་སྐར་མ་2་གི། སྐར་མ་2་གི་ངེད་གི་འདྲ་འདྲ་འབྲུག་འབྲུག་ལྟ་ཚུལ་བཟུང་བ་ཟེར་ཐང་ཨོ་པ་ངེད་གཉིས་སྐད་ཆ་བཤད་འདུག་འདུག་དགོང་ལྷ་རྒྱ་གི་རྩ་སང་གི་དོ་རྩ་སང་ཟེར་འདུག་ངས་ཁ་གཏོང་ཅི་ད་མ་དེ་ངོ་མས་མ་དེ། དགོང་ལྷ་རྒྱ་ངེད་གཉིས་འདྲ་འདུག་ད་ཨོ་པ་གི་རྩ་ཟིག་ཐི་མ་ཁྱེར་རྫིས་དེ་ཡོང་ཁ་གཏོང་ཅི་ད་མ་དེ་རི་ལ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཁྱེད་རྣམ་པ་ཚང་མ་ཡོང་མ་གི་ཡིན་གཅིག་མིན་གཉིས་ང་རྒྱ་ཅོ་བཟོ་ནས་ཡར་ལོང་མ་ཅི་རོ་ཁ་དྲོ་ཚེ་རིང་། ཞེམ་རྣམ་པ། ང་མི་ལོང་ཟེར་ཤེས་ཤེས་ནི་མ་ནི་འདུག་མི་ཤེས། ཞེམ་རྣམ་པ་རྒྱ་ཅོ་བཟོ་ནས་ཨོ་པ་ར་ཕོ་ན་པི་དེ་ག་རུ། བཀའ་དྲིན་ཆེ་ཚང་མ་རྒྱ་ཅོ་རྫི་ཚར་བཟོ་རུ། དེ་ནང་ཤོག་འོང་གཏམ་རྒྱུད་བཤད་ཀྱི་ལ་རྫི་ས་དགའ་ན་མི་ཤེས། འགྲན་བསྡུར་ཅིག་རྒྱལ་གོ་དེ་ཕ་ཆེན་ཁ་ཅི་རེད། བཀའ་དྲིན་ཆེ་འོང་། འགྲན་བསྡུར་རྒྱལ་གོ་དེ་རྐང་ཕ་སོང་རྫི་ས་ཞིག་ལྟ་ས་ཡོད་འདྲི་རེད་ལེ། དེ་མ་གཏོགས་གི་ཤིང་རྟ་སེར་པོ་ད་ནི་སྒོ་ཕྱེ་ཡོད་མ་རེད། དེ་ད་སྒོ་ཕྱེ་མེད་དུས་ཡོང་ལོ་མ་རེད་འོ། དེ་སྒོ་ཕྱེ་མེད་དུས་100%ང་ནང་ཉི་མ་ཅིག་འདི་བཟོ་འགྲོ་གི་རེད། ཆེན་གོ་སྒོ་རྒྱག་འགྲོ་གི་རེད་ཨ། དེ་ཡང་འགྲན་བསྡུར་རྫི་ས་རྒྱལ་དུས་ལག་ཁྱེར་སྒོར་མོ་100འོང་རྫི་ས་ཁོང་ཚོར་བག་རྒྱུ་ཡོད་རེད་ལེ། བཀའ་དྲིན་ཆེ་ཞེས་རྣམ་པ་ཁ་དྲོ་སྐར་མ་2འགི་ད་སྐར་མ་1དང་སྐར་ཆ་58མ་གཏོགས་མང་གི་ཞེས་རྣམ་པ། རྒྱ་ཆོས་རྫི་ས་རེད་མ་ཡོད་མ་ཆོས་ཡིན་ཁ་དྲོ་ཚེ་རིང་། ཁོང་གཉིས་གང་སུ་ཡིན་ན་བརྩེ་བ་ཆེར་ཟེར། ཡ་ཡ་ཡ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཚང་མ་ཚེ་རིང་ལོ་བརྒྱ། ད་སྐར་མ་1དང་སྐར་ཆ་41མ་གཏོགས་མང་གི་ཞེས་རྣམ་པ། ངས་ནི་སྐར་མ་མང་པོ་ཅིག་འཕུང་རྒྱུ་མང་གི་ཨ། ཞི་ཙང་བླ་ས་བཀའ་དྲིན་ཆེ། སུ་ཟིན་གོ་ཆུ་ཅི་ཅི་མ་བཀའ་དྲིན་ཆེ། ཡ་ཡ་ཙི་ཅན་བཀའ་དྲིན་ཆེ། ཡ་སན་ཆི་ལིའོ་བཀའ་དྲིན་ཆེ། ཁ་དྲོ་ཚེ་རིང་། རྒྱ་ཆོས་རྫི་ས་རེད་མ་ཡོད་མ་ཡོད་ཁོང་གཉིས་ཆེ། ཡ་ཡ་ཡ། ཨ་རྒན་གི་ཁོང་གཉིས་ཀ་ད་ཚི་འདྲ་འདྲ་བཟུང་ཡོད་བཟང་དེ། ད་མི་ཤེས། བཀའ་དྲིན་ཆེ་ཞེས་རྣམ་པ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། སྐུ་ཚེ་རིང་སྐུ་ཚེ་རིང་། བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཁྱེད་རྣམ་པ་གི་ཡིན་གཅིག་མིན་གཉིས་འདི་བཟོ་འོང་རོགས་གྱིས་དང་། ད་སྐར་མ་1ཙམ་མང་གི་ཞེས་རྣམ་པ་དེ་ང་རྒྱ་ཆོས་རེ་བཟོ་ཡོད་ཀྱི། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ལྟ་ང་ཕང་འགྲོ་ཕང་ཅིག་ག་ལེན་ནི་ཤེས་མ་ལ་མ་འདི་རིགས་སུ་ཕང་ཅིག་ག་ལེན་ཁྱེད་རྣམ་པ། ང་ཡི་གྲོགས་མོ་ལོང་མ་ལོང་ཁྱེད་ཨང་གི་གོ། ཨ་ཡ་ད་དེ་ང་ཡང་ལོང་རེད། ཁྲའོ་སོ་ལོང་ལི་རེད་མ་དེ་ཟེར་ར་དུ་ཨ་དགོང་ལྷ་ཅག་ཁོང་ཚོ་ཅི་ཕྱིར་ཅི་ཕྱིར་ར་ལོང་དེ་ཁོས་ཁོང་ཚོ་ཉིན་ཉིན་ཉིན་ར་རེད་དེ་ཟེར་འོང་ཅ་ཅ་ཅ། ལི་ཝང་ལི་ཝང་མ་སི། ཨོ་ཁ་དྲོ་ཁ་དྲོ་ཁ་དྲོ་དེ་ཡིད་དུ་བ་དེ། ཡིད་དུ་དེ་ཡིད་དུ་དེ། ཁྱེད་ཁ་དྲོ། ཁར་ཕྱི་རབ་ཏུ་ང་ཁེ་དུ་གོ། བླ་མ་དཀོན་མཆོག་བཟང་ཆེ་ཐུགས་རྗེ་གཟིགས། ཨོ་གོ་གུ་རུ་རིན་པོ་ཆེ་ཡང་གི་ཤོ། ཨོ་གོ་ཆེ་སྐུ་ཚེ་རིང་གི་ཆེ། ཁ་དགེ་བཀྲ་ཤིས་ཡོང་གི་ཆེ། བྱ་བ་ལམ་འགྲོ་ཡོང་གི་ཆེ། སྐྱ་རིན་དང་པོ་ཆེ་སྐུ་ཚེ་རིང་དགུང་ལོ་100ཐུབ། ངོ་མ་ཆེ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ། ཆེ་ཁ་དགེ་བཀྲ་ཤིས། ཨུ་བཀའ་དྲིན་ཆེ་བཀའ་དྲིན་ཆེ། སྐུ་ཚེ་རིང་ཤེས་མི་རྣམ་པ་བཀའ་དྲིན་ཆེ། ང་ཤེས་མི་རྣམ་པ་འདི་འདྲ་འདྲ་ཞིག་ཡོད་དྲན་དེ་ཤི་ལ། འདི་འདྲ་འདྲ་ཞིག་ཡོད་དྲན་ཤི། ཐད་གཏོགས་ཅི་ཟིག་ཏུ་ཡིན་དུ་བའམ་དུ། འཛིན་པ་ཡ། ལ་ཨ་ལ་ལ་མོ་ཨ་ལ་ཧ་རེ། ངས་ཧེ་འགྲོ། འདྲ་འདྲ་ཟེར། འདྲ་འདྲ་གཅིག་ཚར་ནས་མ་གོ་ཚེ་ཞིག་མ་འདྲ་འདྲ་སུ་མ་འགྲོ་གོ། ཕུ་ཁ་ཡོད་འདྲི། ཁྱོད་འདྲ་འདྲ་སུ་འཛིན་ནས་འཇུ་ང་ཐང་། དེ་འཛིན་ལེ་མིན་ད་ངེད་གཉིས་འདྲ་འདྲ་སུ་འདྲ་རྩེ་ཟླ་བ་ནི་ཁ་སང་ཁྱེད་གཉིས། ཨ་ད་ཡིན་གྱི་ཟོ་ཡིན་གྱི་ཟོ་ཡ་ཡ་ཡ་ཁེར་གཅིག་ལ་ད། ང་བཀའ་དྲིན་ཅན། བཀའ་དྲིན་ཅི་ཟོ་ནི་མ་འདྲི་ཁ་ནང་ཅི་འདྲ་མ་འདྲ་ཅི་ཡོད། ཅི་བ་མ་འདྲ་བ་ཡོང་བ་ད་ནས་ཉེ་ཐང་ཆེ། བཀའ་དྲིན་ཅི་ཟོ་ཐང་ལེ། ཨ་ད་ཕུ་འདི་ཤ་ཤ་ཙམ་རེད་འདུག་དེ་རིང་ལ་རིན་པོ་ཆེ་ཨ་རི་ལ་དགེ་ཙམ་འདུག་ད་འགྲན་ཅིག་འགྲན་གོ་ལེ་ང་ཤེས་རྣམ་པ་ད་ཁྱེད་རྣམ་པ་ང་ཤེས་རེ་རྒྱ་ཆོ་བཟོ་གཙོ་བོ་སུ་མང་ལེ། ད་ཀ་མོ་འདྲ་གྲངས་གི་འོང་དུ་ཁ་ཕང་མཚན་འདུག་ད་འདི་ང་ཁེ་དུ་ཁེ་ལེ་ངོ་མ་རེད་ཨ་ཤེས་རྣམ་པ་ཁར་ཚེ་རེད། གྲུ་པ་ཆེ་བ་ཉིད་ཀྱི་ཧོང་མ་སི། ད་ཁྱོད་ཆི་འདྲི་རེད་ཟེར་ལན་རྒྱག་གི་འདུག་ཁྱོད་གསར་པ་ཡིན་ས་གི་ལེ་ཐིམ་ཕུག་དང་ཟེར། 因为我不会讲普通话呀，我只能说藏语啊。 འདི་ནང་སྐར་མ་2ལོ་ནང་ལག་ཁྱེར་རྒྱལ་རོ་ཨ་བཀའ་དྲིན་ཆེ། ཁོ་ར་ཁོ་ན་བི་ག་ག་རོ་ལྷ། འདི་ང་གཅིག་ཁེན་རོགས་ཅི་ད་ཡོང་ཅ་རྒྱལ་གི་ལ་མ་ང་ཁེ་བ་རེད་ཚར་ལེ་འདི་མ་ཁེ་དུ་ཡོང་ཡོང་ཅ་རྒྱལ་གི་ཐུ་ལོ། བཀའ་དྲིན་ཆེ་ཤེས་རྣམ་པ་ཁ་དྲོ་ཚེ་རིང་ངོ་མ་ཅན་ང་ཤེས་རྣམ་པ་འདྲ་མི་འདྲ་ངོ་མ་ཅན་མི་འདྲ་ལྷ་མི་འདྲ། ཐུགས་རྗེ་ཆེ་ཉི་མ་ནས་མི་རྣམ་པ་ཁྲི་50ཐམ་པ་བཟོ་རོགས་བཟོ་ད་ཁྱེད་རྣམ་པ་འོ་ཇི་འདྲ་རེད་འགྲོ་དེ་འདྲས་སུ་ཉི་མ་ནས་ཁྲི་50བཟོ་རོགས་བཟོ་ཁྲི་50ད་ར་གཅིག་ནི་ང་རེད་མ་ཚ་མ་ཉོ། ཁྲི་50ཐམ་པ་རེད་ཨ་ཅེ་ད་ང་སྒོ་བཏང་རྒྱུ་འགོ་བཙུགས་མ་ཚ་བཤད་ཀྱི་སྒོ་དྲི་མ་ཐེ་ཡ། འོ་མེ་ཡོད་ཅེ་ཧོང་དུ་ཧ་དེ་ནི་ཆུ་ཆུ་བཟོ་ཡིན། འདི་སུ་རེད་ངས་ཅི་ལྟ་ཨ། བཀའ་དྲིན་ཆེ་ཤེས་རྣམ་པ། འོ་ད་འདི་རེད་འདི་རེད་སྐར་མ་2ལོ་འདི་རེད་ཚེ་རིང་ཚེ་རིང་འདི་རེད་འདི་རེད་ཤེས་རྣམ་པ། བཀའ་དྲིན་ཆེ་ཁ་དགེ་བཀྲ་ཤིས་བསམ་དོན་ཆོས་བཞིན་འགྲུབ་པར་ཤོག་འདི་ནང་འདི་ནང་འདི་ནང་སྐར་མ་2ལོ་ནང་ཡིན་ཨ་བཀའ་དྲིན་ཆེ། སྐར་མ་2ལོ་ནང་སྐར་མ་10བརྒྱབ་ན་20 20བརྒྱབ་ན་40 40བརྒྱབ་ན་100ཕྱིན་ཅི་འགྲོ་ཆེན་པོ་རེད་ཨ། ཁ་དྲོ་ཁ་དྲོ་ཧོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཧོ། ཡ། དྲིན་ཆེན་རྩ་ཡི་བླ་མ་དུད་འགྲོ་ལག་ཆ་ཆེན་པོ་རྒྱག་ཤོག་བླ་མ་དཀོན་མཆོག་བཟང་པོ་མཁྱེན་ཆེ། ཆེ་བཀའ་དྲིན་ཆེ་གོ་ངོ་མ་ཅན་བཀའ་དྲིན་ཆེ་སྐུ་ཚེ་རིང་སྐུ་ཚེ་རིང་སྐུ་ཚེ་རིང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ་བྱ་བ་ལམ་འགྲོ་ཤོག་ཤོག་ཤོག་ད་སྐྱ་རིན་དང་པོ་ཆེ་གི་ལག་ཆ་རྒྱལ་ཆེ་ཏུ་གོ་ཏུ་ད་ང་ཅི་ད་ལེ་མ་ཏོ་ཀྲང་མོ་ཅི་ཅེ་ཚི་ཏི་ལག་ཆ་ཆེ་ཁ་དགེ་བཀྲ་ཤིས་ངོ་མ་ཅན་གི་ཧིན་ཁོང་རིབ་དང་བཀའ་དྲིན་ཆེ་ངས་ཆེ་དོ་ཁུ་ཟུ། ག་ཡོད་ཨ། ཁྱེད་ངའི་དོ་ཁུ་ཟིག་གོ་འདི་བཟུང་རུ་ཁྱེད་ངོ་འདི། ང་གི་ཐང་ཟིག་འདྲི་ཟིག་ད་ཆེ་བོ་ལ་མ་རེད་གོ་ཟི་མེ། ཡོད་པའི་དབང་གཏོང་ན་ཁྱེད་ཀི་སོང་ཤོག་ཨ་ཀི་ཟེར་རིང་ད་ཁྱེད་རྣམ་པ་ལག་ཆེ་ཆེ་བོ་རྒྱལ་ཚ་ན་ཡང་ང་སེམས་ར་མི་བདེ་ཐུ། བཀའ་དྲིན་ཆེ་བཀའ་དྲིན་ཆེ། དགུང་ལོ་100་ཐུ། ངོ་མའི་ཅན་གི་ད་རྒྱ་ཆོ་གྲོང་ཟིག་བཀའ་དྲིན་ཆེ་བཀའ་དྲིན་ཆེ། ལྕགས་རི་དུམ་བུ་ཆེ་སྐུ་ཚེ་རིང་དགུང་ལོ་100་ཐུ། ངོ་མ་ཅན་གི་སྙིང་ཁོང་རུས་པའི་གཏིང་ཐུགས་རྗེ་ཆེ། འདི་འདྲའི་བཟོ་འགྲན་འདི་བཟོ་བའི་སྐབས་སུ་ང་ལ་ཡང་སྒོར་མོ་ག་ལ་གང་ཚང་རེ་དབང་འབྱོར་རེད་དང་ང་ལ་དབང་ལེན་དགོས་དང་རུང་ང་རྐང་པ་སོང་ལ་སྒོར་མོ་རྫི་ས་རྒྱུག་སོང་ན་དགའ་དང་ངོ་མ་རྐང་པ་སོང་རྫི་ས་ལྟ་ས་ཡོད་མི་རེད་རེད་སོང་ན་ང་གི་འབྱུང་འཕྲུལ་འདི་རྒྱུན་རིང་པོ་གྲངས་མ་ཅིག་བསྟན་ཐུབ་རེད། ང་གི་འབྱུང་འཕྲུལ་རྒྱུན་རིང་པོ་བསྟན་ཐུབ་ན་ང་གི་དང་རུང་བྱ་བ་མང་པོ་རེ་སྒྲུབ་ཐུབ་དུ་ལ། ངོ་མ་བཀའ་དྲིན་གྲངས་མ་ཆེ་ཆེ་སྐུ་ཚེ་རིང་དགུང་ལོ་100་ཐུབ། རྐང་པ་སོང་ལྟ་ས་མ་ཙམ་མེད་མི་རེད་དེ་ན་དེ་ང་གི་ང་གཉིས་ཤིག་སྒོ་འབྱེད་འགྲོ་སྒོ་འབྱེད་ཚར་དེ་བྱ་བ་སྣེ་སྒྲུབ་ཐུབ་མ་ད་ད་ཡང་ནང་འདྲ་བྱ་བ་ཅི་དང་རྒྱ་སྐད་ཏག་ཏག་བཤད་ན་ཅི་བཤད་ཆོག་ཙི་མ་དེ་དག་གི་མ་ཙམ་མི་བ་ཐུབ། དེ་རྒྱ་སྐད་བཤད་མ་ཆོག་དུས་དེ་དེ་སྣེ་གཅིག་མི་བ་ཐུབ། བཀའ་དྲིན་ཆེ། ཁྱེད་རྣམ་པ་ལག་ཅིག་རྗེས་ངོ་མ་སྙིང་ཁོང་རུས་པའི་གཏིང་བཀའ་དྲིན་ཆེ། དེར་ཁི་ད་ང་ལུས་ལང་ཟེར་ཚ་སི་ཟེར། དེ་ཡང་ཞིག་སོང་ཡི་གེ་བཙལ་འོང་སི་ཁི་ད་ང་གི་ཆི་རེད་ཟེར་དུ་ང་ཀི་མེད་དྲ་ཡོད་མ་དེ་ཐང་ཆད་སོང་ཆི་རེད་སོང་མི་ཤེས། ད་ངས་འདི་ང་སྒོར་མོ་དྲག་དེ་སྐད་ཆ་བཤད་འདུག་སོ་ད་གིན་སང་ག་ལེ། ཐུགས་རྗེ་ཆེ་ཁྱེད་རྣམ་པ་ཁ་དགེ་བཀྲ་ཤིས་བསམ་དོན་འགྲུབ་པར་ཤོག་བསམ་དོན་འགྲུབ་པར་ཤོག་བསམ་དོན་འགྲུབ་པར་ཤོག་ཅི་བསམ་ཆོས་བཞིན་འགྲུབ་པར་ཤོག་ད་གི་སྐར་མ་ད་ཅི་ད་སྐད་ཆ་བཤད་ཅི་བཤད་ཡིན་ག་ད་ད་ཕལ་ཆེར་ད་ད་100%་ཕལ་ཆེར་ང་ཁེ་ཅི་རེད་གོ་ལ། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་རྒྱ་ཆོ་ཟོམ་སྤྲང་ཞིག་འོང་ན་ཡོད་རེད་ཟེར་བ་ང་ཁེ་ཅི་རེད། ཐུགས་རྗེ་ཆེ། ལྕགས་རི་དུམ་བུ་བཀའ་དྲིན་ཆེ། ངོ་མ་སྙིང་ཁོང་རུས་པའི་གཏིང་ཆེ། བཀའ་དྲིན་ཆེ་སྐུ་ཚེ་རིང་། ད་འདི་རྒྱུན་རིང་ཟིག་བསྟན་ཟིག་གྲངས་ཕན་ད་ང་གི་ནང་ང་ཤ་ཡོང་གི་གཏང་རྒྱུ་འགོ་བཙུགས་ཚར་རེད། དེ་ནི་བོད་སྐད་ཏག་ཏག་བཤད་ནས་ཡུན་རིང་པོ་གྲངས་མི་འདུག་གི་ཐུག་རེད། དེ་རྐང་པ་སོང་གི་མི་ཅི་ཟེར་ཁུར་ད། ལྟ་ཚུལ་རྩོད་པ་མི་བཟང་ལས་དགའ་ལས་རེད་ཨ། བཀའ་དྲིན་ཆེ། ཁ་དྲོ་ཁ་དྲོ་དགུང་ལོ་100་ཐུགས་ཆེ། སྙིང་ཁོང་རུས་པའི་གཏིང་ཐུགས་རྗེ་ཆེ་ཞུ། ད་སྐར་མ་ཚང་ཚར་རེད་ཆི་རེད། དང་རུ་སྐར་མ་གཅིག་ཡོད་ལེ་རེད། དང་རུ་སྐར་མ་གཅིག་ཡོད་སི་ལེ་རེད་འགི་ལེ། བཀའ་དྲིན་ཆེ། དེ་གི་སྙིང་མ་50000་ཐམ་པ་དེ་ག་ག་རུ་ད་339་རེད་ཚ་ཤེམ་རྣམ་པ། ད་ང་ཤོད་ཀྱི་འདྲ་ཏག་ཏག་མང་འདུག་ལེ་མེད། གཅིག་གཅིག་ཟེར་གཅིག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 ་ཟེར་གཅིག་གཅིག་འདྲ་མེད། ད་ནི་ཁ་དྲོ་ཚེ་རིང་ལོ་100། བསམ་དོན་འགྲུབ་པར་ཤོག་བསམ་དོན་འགྲུབ་པར་ཤོག་བཀའ་དྲིན་ཆེ་བཀའ་དྲིན་ཆེ། དེ་ནི་ང་ལ་དོ་ཁུར་བཟོ་མང་པོ་གྲངས་མང་འོང་གི་སྙིང་ཁོང་རུས་པའི་གཏིང་ཐུགས་རྗེ་ཆེ་ཞུ་ཨ། ཁྱེད་རྣམ་པ་ཁ་དགེ་དགོས་བཀྲ་ཤིས་དགོས་བསམ་པ་དང་ཐམས་ཅད་ཡིད་བཞིན་དུ་འགྲུབ་དགོས། དེ་གི་དང་རྒྱལ་དགའ་མི་ཚང་མ་ང་གི་ཧྥན་སི་ཐང་ནང་རེ་རེ་འཛིན་འོང་རོགས་གྱིས་ཨ། ཡོང་དུས་སྙིང་ཤོག་པ་མ་བུ་འགའ་ལས་དེའི་ནན་ཚུར་བཟོ་འོང་རོགས། དུས་རྒྱུན་དུ་ང་སྙིང་མ་ནན་མི་ད་རྒྱ་སྐྱོ་བཟོ་མི་ཚང་མ་སྐར་མ་མཐོ་རུ་མཐོ་རུ་འགྲོ་རུ་སུ་ཡོད་རེད། དེ་ང་གི་སོང་ནས་ཁྱེད་རྣམ་པ་དྲིན་ལན་མི་འཇལ་ཟེར་དེ་ཡིན། དེ་ང་གི་ཁྱེད་རྣམ་པ་ལ་འབུལ་རྒྱུ་རྒྱུ་ཆེན་པོ་ཟེར་ཁྱེད་མ་རྙེད་ན་རྩ་ཆེན་པོ་རེད། ངས་འབུལ་རྒྱུ་རྙེད་ཀྱི་རེད་ཨ། ང་གི་ཅི་ཟེར་གོ་ཧྥན་སི་ཐང་སྐར་མ་མཐོ་ཤོས་དེ་འདྲ་ལ། བཀའ་དྲིན་ཆེ། ཁ་དྲོ་ཚེ་རིང་། བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བ་ཤོག་བཀའ་དྲིན་ཆེ། ཚེ་རིང་མཚོ་མོ་བཀའ་དྲིན་ཆེ། མ་ལོ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་བརྒྱད། བདུན། དྲུག་བཞི། གསུམ། གཅིག་ཨ་ཡ་ད་རེས་དེ་ཁ་དྲོ་ཁ་དྲོ་ཤེས་མི་ཡོང་རྩོད་པ་ཁ་དྲོ་ལྕགས་རི་དང་པོ་ཁ་དྲོ་གཉིས་པ་གསུམ་པ་ཚང་མ་ཁ་དྲོ་བསམ་དོན་འགྲུབ་པར་ཤོག་ཟེར་ཁ་དྲོ་ཡ་ཡ། ཤེས་མི་ཆ་ཚེར་ཅིག་མོ་དོར་གོ་ཡག་ག་ཉེ་དང་ཅིག་ཅི་དང་ཚེར་ཅིག་མོ་ཅིག་ལྟ་རྒྱུ་དགོས་པ་འདི་ཅི་ཉམས་གི། ཡ་ཚ་པོ་རང་ཤ་ཅི་རེད་དོ། ད་ད་རེས་ཡོང་ང་དགེ་ཚོང་རང་ཤ། ཅི་རེད་ཅི་བཤད་དེ། ཧིན་ང་དེ་རིང་འདི་འདྲ་མ་ཟད་ཤ་མ་ཉོ་ཚ་པོ་རང་ཤ་བྱུང་། ང་རུ་འགོ་པ་ཅིག་དེ་ཡིར་འདྲ་ཟེར་ཅིག་རྒྱུ་ར་འགྲོ་མི་ཤ་ཚེ་བྱུང་། དེ་ཆོ་ཡ་ནི་རེད་དེ་རང་། ལ་ཆེན་ཅི་བུ་མེད་རེད་ནོ་སོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཁ་དྲོ་ཐུགས་རྗེ་ཆེ། ཡ་ད། དང་དང་ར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 ང་ཨ། ད་ང་ཡར་ལངས་རྒྱུ་ཙམ་ཡིན་ཁོ་རེ། ང་ཡར་ལངས་རྒྱུ་ན་ཅི། ཨོ་བཀའ་དྲིན་ཆེ། ད་ལག་ཆེ་རྗེ་མོ་བཀའ་དྲིན་ཆེ། སྐུ་ཚེ་རིང་ཐུགས་རྗེ་ཆེ། ད་ང་ཡར་ལངས་པ་འདྲ་ཆ་ཅང་ཡིད་སེམས་འདྲ་ཡོད་མ་དགོས་ཡིན་ན་ཁར་ཅིག་ཁ་ཡི་གོ། ཁི་ཆུང་ག་གོ་གི། ཡར་ལངས་དགོས་ན་ར། ཚེ་ཞག་མོ། ཉིན་གཅིག་བཤད་ར་བཤད་མི་གཅིག་སྤྱིར་བཏང་གི་གཉིས་ཀ་སྔོན་ཆད་ཟིག་གི་གྲོགས་པོ་རེད་གོ། ཚེ་ཅེ་ག་མོ་ངེད་གཉིས་རྫི་ན་མ་བཟོ་ན་ཤག་ལོ་ས་རིན་ཅང་ངེད་གཉིས་འདྲེ་ཡོང་མཁན་ནི་རེད། སྒང་ལ་བཤད་ད་མདང་དགོང་ཁེར་མ་ཙམ་མ་འདྲི་ནི་གོ། མདང་ཆེ་ཆུང་ཟིན་ན་ཞུ། དེ་རང་གཅིག་རྩིས་འདི་ཚེ་ཅེ་ག་མོ་ཨ་རེ་འདྲ་བཟོ་ཡར་ལངས་ཤིག་བཟོ་ཟིག་གི་ངས་ཐ་ཐོང་ན་གཅིག་རྩིས་འདི། ད་རེ་ཏང་གི་ཡར་ལངས་ནི་འདྲ་ཟེར་ཟིག་ཨ་ཡོ། དེ་མ་རེད་དེ་ངེད་གཉིས་རྩིས་ད་ཆོག་ཕ་མ་དེ་ལས། རྩེད་མོ་རྩེ་རེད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 ། ད་དེ་ནི་ང་ཡར་ལོངས། ད་དེ་ནི་ཆོག་ཡར་ལོངས་མོ། རྩེད་མོ་རྩེ་དེ་ནི་དངོས་པོ་གི་ཧྥ་ཧྲི་ཡར་ལོངས་མོ། ཡ་ད་ང་ཡར་ལོངས་ཡ། ཝེ་ཝེ། ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། དགུང་ལོ་100་ཐུབ། ཁོ་ཆོ་ད་ཅི་རེད་ད་སོང་ཨ་ཁོ་ཆོ། ཧར་ཁ་ཆོ་སོང་། འདུག་གོ། ཤར་མ་ཐུབ་པ་འདི་ཅི་ཡིན་ཐུབ་གི། ང་གཟུགས་རང་སོང་དེ་ཤར་མ་ཐུབ་པ་ཤི། ང་འདི་ཐ་ཐུང་ཟེར་ཚིག་ཟིག་གོ་ཆུང་། ང་གཟུགས་རང་། ཨ་ད་ཀ་ད་ཡིན་ཅི་ཅིར་དང་། 你是哪里的人？哪里的？ ད་འདི་འདྲ་འདྲ་བཟོ་རེ་ཚེ་ཆེ་གོ་ཆོ་འོ་སུ་འདི་འདྲ་འདྲ་བཟོ་ཡར་ལངས་ཟེར་ཏེ། འདུག་ཟི་ཡག་ད་ལོ། མ་ཟི་ཆོ་འོ་སུ་འདི་འདྲ་འདྲ་བཟོ་ཡར་ལངས་ཟེར་ཏེ། ད་རེ་ཏང་གི། ད་རེ་ཏང་གི་ན་བཟོ་སུ་གི་ད་པི། ཡ་ཁ་རེ་ཆེ་རེ་ཏིང་འདྲ་ཟེར་ད་པིའུ་འདྲ་ཟེར། མ་དེ་ཁོ་ཡོང་སོང་ཟེར་ངས་ལྷ་ཤེས་མ་དེ་ངི་མ་ཤེས་མ་དེ་ཡོ། རྩེད་མོ་རྩེ་དེ་རྩེད་མོ་རྩེ་དེ་ཨ་ཡོ་ཁན་ཞོ། མ་ཁོ་ཡོང་སོང་ལིན་ད་ཆེ་སོང་ལིན་ད་ངས་གནས་ཅི་ཤེས་ལ་དེ་རེད། ཕ་ཆེ་ཁ་སུ་སྒོ་རྒྱག་སོང་དེ་མིན། ཨ་ཙི་ཡིན་ཕ་ལི། ཀུ་པོ་ཟ་ལེ། ཨོ་པ་དེར་ཙི་ཤེས་གི་འདྲ་མི་འདྲ་ཤེས་གི་ལ་རིན་པོ་ཆེ། དེ་རེད་པ་འདི་ཅི་ཕ་ཆེ་ཁ་ཡི་བཏང་ནས་འགྱུར་གང་ལྷབ་ཅི་ཨ་རེད། དེ་མིན་ནི་རང་རང་འཇོག་རྒྱུ་མ་རེད། ད་ཡིན་ཅི་ཡིན་ཅི། ངའི་གོ་ལ་ཆེ་རེད་སོ་ཤི་མ་ཡོད་དེ་ནི་ཡོག་སོ་སི་ལེ་ད་ད་དེ་ཤེལ་དེ་ན་གོ། ཡིམ་གོ་ན་ཉེ་དང་དེ་མི་ཡི་གེ་ནང་དུ་མ་ཅིག་ཕེབས་པས། ན་ཤོ་ཁྱོད་ང་འདི་ན་ཡང་ཡིམ་ཏོ་བ་ཁྱོད་ཀྱི་ཚོང་རྒྱག་ཉེ་སོ་རེ་ཞོ། ཆི་ཟེར། ཉེ་སོ་ཁྱོད་ཆི་ཟེར་ནི། ཆི་ཟེར། ཐ་མར་གོ་ངས་ཁྱོད་ཅང་མི་ཟེར། དུང་དུ་མར་གྱི་གོ་པ་འདི་དེ་ཡོང་གི་ཡིན་ན་ཁྱོད་ཁྱོད་ཁྱོད་འོ་ཡིག་ཟིག་ཤི་ནས་འདི་འདྲ་རྒྱག་ད་ངས་ཡི་གེ་ཅི་རྒྱག་ཤི་ད། ཡོང་གི་ཡིན་ན་ད་རུ་ནག་ག་ཉེ་དེ། ཁྱེད་ཚོ་ཚོང་རྒྱག་གི་མེད་སོང་ཟིན་པ་ཡིམ་དམ་པ་ཅུང་ཉི་ཕི། བཀའ་དྲིན་ཆེ་ཁྱེད་རྣམ་པ། ང་ས་རྒན་འདི་ཚོ་ད་ལྟ་གོ་བ་ལང་གི་ཅི་ཞིག་རེད་སོང་ངས་འོ་ཤེས་མ། འུ་ཆོ་འོ་ཟིན་གྱི་ཡིམ་དམ་པ་འོ་ཡིག་ཅ་དག་ཟིག་བྱའོ་ཉང་གི་ན་ཡིམ་གི་དམ་པ་དར་འོ་ཡིག་ཅ་དག་ཤོང་ཤོང་འདོན་ས་མ་ཡོད་ནི་རྒྱབ་ཡོད་དྲིན་ཆེན་ལང་དྲིན་ཆེན། ཨ་ཡོ་ཡིམ་དམ་པ་ཅུང་ཉི། བཀའ་དྲིན་ཆེ་ཁྱེད་རྣམ་པ་དཀར་ཚེ་རིང་། ཨ་ཡིམ་དམ་པ་ལ་པ་དོག་གོ་ཡོད་ནི་ཆ་དོག་གོ་ཡིན་ཆི་གོ་ང་ཐ་དང་ན། ཀི་རི་ཁོ་སར་རྒན་འདྲ་ཅི་ཟེར་གོ་དྲིན་ཆེན་ཅི་ཡིམ་དམ་པ་ཁོ་ཡིན་ན་ཆེ་ཅི་དུ་མར་རྒྱག་མིན་མ་གོ་ཉེ་དང་། ཡིམ་དམ་པ་ཐ་དང་རྒྱ་བ་ཆོ་དང་རྒྱག་མིན་གི་ད་འཇོག་ནི་རྒྱག་ན་བ་ཇེ་མ་ཡིན་ཡིན་ནི་མི་རྒྱབ་ཐང་ཨེ་རེད་པིན་ད། དེ་རེད། ཡ་ད་ཅ་མི་ཞིག་ད་ང་དེ་རང་ད་དུ་མར་རྒྱག་དྲིན་ཆེན་ཅི་ཡིམ་དམ་པ་དེ་རོགས་ཆེ་ཅི་ས་ས་ཆེ་ཅི་གཏོང་གཏོང་རྒྱབ་དང་དུ་མར་གང་ན་ཡིམ་འདི་མི་རྒྱབ་ཐང་གང་ག་ཡི་དང་ཡིམ་མར་ཐང་ན་པིན་ད་ཅི་ད་ངས་ཤེས་ཤ་ཁོ་ནི་ཤེས་གི་ཅི་མ། ཨ་རེད། བཀའ་དྲིན་ཆེ། ད་དྲ་དྲ་མོ་འགའ་ཁོ་ཁྱོད་རང་ང་རེད། བཀའ་དྲིན་ཆེ། ང་ཡ་རེད། དེ་འདྲ་ཡང་ཁ་ལ་བ་ཞིག་སི། དེ་འདྲ་ཤ་ཚ་མོ་ཀ་ཤི་ལ། འདི་ལ་གང་ལབ་ཤ་ཧ་ལི་པ་གང་གི་ད་ག་ག་པ་འདི་ཅི་ད་མེ་གང་ལབ་ཤ་ག་ན་ག་གང་མི། དྲ་གང་འདི་གོ་གོ་ཆོ། ཅི་གོ་མོ། ང་རེད་ནི། ཡོང་ན་ང་ཡིན་ས་གོ། ད་ང་ཁ་སང་གི། ཁྱོད་འགའ་སི་ལ་མིན་ད་མི་ཤི་གོ། ཁྱོད་ཁ་སང་མིན་གི་མིན་འདི་ནོ། ཨ་དེ་ཁྱོད་འགའ་འདི་སྐུ། ད་ང་ཅི་ཐང་ཅི་ཀུ་ཉི་ཁེར་བ་ཅི་ཅམ་པོ་དེ་འདྲ་ཅི་ཁེར་བ་ཅི་དེ་ནི་དེ་ཁྱོད་ཤ་པ་ཤེས་གི་ནི་ཅི་ཤེས་གི་ནི་དེ་ཤེས་དེ་ཅི་དེ་རུ་ཤེས་ཡ། ང་ཡ་ཡ། དེ་ལེ། ཁ་སི། ཨོ་ཡ། ཀ་ཉ་ཙི་ཆོག་ཆོག་ཅི་ད་ངས་གོ་དང་། ཨ་ཡོ། ཙི་ཅི་ཨོ་མོ། ཨ། ཨོ་ཡ། ཨ་ཡོ། ཨོ་དེ་འདྲ་ན་ཡིན་དེ་ཕ་ཅི། ཨོ་ཡ། དེ་འདྲ་ན་ཡིན་དེ་ཙི་ཅི་ཨོ་མོ་ཀ་ཉི་ད་འགོ་ད་འདྲ་ཅི། ང་དང་ཤ་ཅི་ཀ་ཤ་ཅི། ཨ་ཙི་མོ་ཙི་ད་ཙི་ཅི་ཨོ་མོ་ངོ་པོ་ཀ་ཙི་མོ་རང་ཡིན་ཡ། ཨོ་ཡ། ད་ཡིན་གོ། ཨོ་ཡ། ང་ཚར་ཅིག་གོ་མ་ཏོ་གི། ད་དུང་མ་ཟི་ང་མི་ལུག་གི་ཡིམ་ལོག་གི་ན་ཁྱོད་ཀྱི་ང་ད་སྐད་ཆ་བཤད་གི་འདུག་དེ་ག་ང་། ཨ་ད་འདི་ཙེ་ཙེ་སོ་ལེ་རེད། ཚར་ལེ་རེད། དྲི་བ་ཅི་རེད། དྲི་བ་ཅི་རེད། ད་མི་གི་མི་གི། དྲི་བ་ཅི་རེད། ང་དྲི་བ་ཅི་འདྲི་རྒྱུ་ཁྱོད་ཀྱི་ཅི་བཤད་ནི་ང་དེ་ཚོ། ཕུ་ཕུ་འདྲ་དྲི་བ་ཆེ་བོ་ཞོག་སོ་རེད་ཧུམ་ཚེ་རིང་། དྲི་བ་ཁེར་མ་འདྲི་རྒྱུ་དངོས་པོ་ཁོ་ཡོད་དེ་མིན་ཅི་འདྲི་རྒྱུ་མེད། ད་ཤེས་ཆོག་ཅི་འདྲི་རྒྱུ། འོ་ཅི། ད་ངས་ཤེས་ར་ཡོང་དེ། ད་དེ་ནི་དྲི་བ་མེད་དེ་མིན་ཟིན། གང་ལབ་བྱ་ན་རོགས་ཟིག་མེད་ཟེར་གི་ཟིག་ཨ་ཆི་ཟེར། གང་ལབ་བྱ་ན་རོགས་ཟིག་མེད་ཟེར་གི་ཟིན་ན་ཅི་ཟེར་གི་ར། གང་ལབ་བྱ་ན་རོགས་ཟིག་མེད་ཟེར་གི་ཟིན་ན། གང་ལབ་བྱ་དགའ་རོགས་མེད་ཟེར་གི་ན་ཅི་ཟེར་གི་ཅི་ཅི། གང་ལབ་བྱ་ཧ་ལས་པ་དགའ་གོ་གི་ཟེར་གི་དེ་དེ་ཡིན་ན་ཐང་པ་ན་ཅི་ཧ་ལས་པ་ད་ཤེས་མི་ནང་པ་ལྷ་རོགས་རྫུན་བཤད་གི་མ་འདུག་གོ་ངོ་མ་ཅན་གི། ད་ཚེ་ཅག་པོ་ད་ལྟ་ཁྱོད་ཀྱི་ཕར་གྱི་མི་ཤེས་ན་ཐང་གོ་འུ་ཅི་སྤུན་ཟླ་ཅན། རང་གི་ཉེ་ཟིག་གི་ལ་ཀ་ཁྱིམ་མི་ཟིག་དགའ་བོ། ཞིག་གི་སྤྱིར་བཏང་བཤད་དཀའ་ནི་གོ་ཡིན་མ་རེད་ན། དགའ་བོ་ནོ་ཤེས་ན་རེད། རང་གི་དགའ་རྒྱུ་དང་ཚ་ཐུག་ཆི་མི་ཟ་ཐོན་དུ་ཤེས་ཡོད་ནི་མ་རེད་ཉིན་མོ། ད་འདི་མོ་གོ་ཚོད་ཅིག་ངའི་ཁ་བརྡ་ན་ཡོང་ད། འདི་ཡིན་ནི་ཁོ་རེད། ཡིན་གོ་འདི། སྐར་མ་ཡར་གཅིག་ངས་གོ་མ་ཐེ་ནི་ངི་ཁ་བརྡ་བཤད་ཡང་དུ་དེ་ལྟར། ད་འགྲིག་འདུག་ད་ཁ་ལ། ང་ཁ་གི་མི་སྒང་ལྷ་བྱ་ལ་ཧ་ལས་པ་སྒང་ཆུ་སྒང་ལྷ་བྱ་ལ་བར་ཆད་མ་བཤད་གི་མ་ཐུབ། ཡུམ་དུ་བ་ངའི་བར་ཆད་ཟེར་གོ་ནི་ཉི་དང་ཅན་ཡུམ་དུ་བ་ཁྱེད་ཀྱི་ང་དུ་མ་ཟེར་གོ་དྲིན་ཅན་ལ་འདྲ་ཅན་ཁྱེད་ཀྱི་ང་བཤད་གོ་ན་འདུག་གོ་ཡུམ་གོ་ན་ངའི་སྒང་ལྷ་བྱ་བར་ཆད་ཟེར་གི་མི་ཉི་དང་ཅན་ཡུམ་འོ་ན་དེར། ཐམས་ཅད་ཅོག་མོ་རྩ་ནས་སོང་འཇུག་གོ་ཟེར་གི་ཡ་རྩ་ནས་སོང་ཟེར་ནི་མི་སྐད་སོང་ཐང་ཡུམ་དེ་དུམ་འགྲོ་མི་སྐད་ད་གེག་དེ་ཁྱེད་དུམ་འགྲོ་ངས་ཅིག་རྩ་ནས་ཆོག་ག་པ་འདྲ་ཅན་ཡུམ་མི་སྐད་ད་གེག་དེ་དུམ་འགྲོ་ཞིག་གི་དྲིན་ཅན་ཅན་ཡུམ་ངའི་བར་ཆད་ཟེར་གོ་ན་ཡུམ་དུ་བ་སྒང་ལྷ་བྱ་སྐོར་གི་ད་གེག་དེ་ཡུམ་མ་དུ་ན་དེ་རེད་ཅི་ཚང་མ་དེ་འདུག་རྒྱུ་དེ་རེད། ཡུམ་ལྟ་བུ་མ་དུ་འདི་དེ་དུམ་རུང་ངས་ཚེ་ཆོག་མ་ཅིག་འདྲེར་བཏང་ནས་མི་དྲག་གི་ཡིན་ད། ཡུམ་ཞིག་བཤད་གོ་ནི་གོ་པ་འདི་ཅི་དུམ་ཁྱེད་ཀྱི་སྒང་ལྷ་བྱ་ཅི་མ་ཡིན་དོ། དེ་ཟིན་ན་སྒང་ལྷ་བྱ་གི་ཡུམ་དུ་བ་ཚེ་ཆོག་མ་ཁུ་རྩ་བོ་ད་རྩ་བོ་ཟེར་དོ་ཅིག་ཁེག་མེད་གི་ཡུམ་ངས་འདི་ཟིག་གི་འདྲེར་འདི་འདི་ནི། དེ་ཚེ་ཆོག་མ་མི་སྐྱེ་བ་འགྱུར་གྱི་རེད་ད། ངས་འདི་ཟིག་གི་ཚེ་ཆོག་མ་ཁྱོད་འཇུ་མི་ཆོག་ཟེར་ད་ཟིག་ཨོ་ཁྱེད་ཀྱི་ང་སྒང་ལྷ་བྱ་བར་ཅི་མ་ཡིན་ན་ཤོ་བོ་ཟིག་ཟིག་འདྲ་མི་འདྲ་ཟིན་ན་ད་ཁེག་མེད་གི་ཁྱེད་ཀྱི་དེར། ཁོ་སྐད་འོ་ཐམ་སི་ཁོ་ཐ་ཧ་ལ་ཤང་ཡིན་པ་འདི་ཅི་དམ་ཅང་མ་བཟི་ཡ་ཁྱེད་ཀྱི་ཆི་ཟིན་འདུག་ད་སྐར་མ་ཡོང་གོ་ག་ཚེ་ཆོག་མ་སྐར་མ་ཡ་ཅི་ངར་ད་ནི་ཁ་བརྡ་མི་ཤེས། ཡ། ཨ་རི་གཏོང་ཡིན་མ་ང་ཚོ་ཁ་བརྡ་ནི་ཡང་དུ་ཁོ་རེད། ཨོ་ཡ། ཡ་ཤེས་རྣམ་པ་ཡ། ད་འདི་རེད་ང་ཁ་དྲོ་ད་འདི་ཙམ་མི་ཚེ་ཅན་ཡིན་བཀའ་དྲིན་ཆེ། ཅི་ཟེར་ངེས་ད། མི་སེམས་ཀྱི་གཅེས་ཕྲུག་རེད་ཟེར་གི། སྒང་ལྷ་བྱ་མི་སེམས་ཀྱི་གཅེས་ཕྲུག་གི། ནུབ་ནུབ་གི་འབྲེལ་ནི་བར་ཆད་རེད་ཟེར་གི། ནུབ་དང་ནུབ་གི་ངེད་གཉིས་འབྲེལ་འདོད་དེ་ད་བར་ཆད་བཏང་ཟེར་ནི། ད་ཡིན་ནི་མ་རེད་ཡོང་ཡིན་འདི་ན། སྒང་ལྷ་བྱ་ཁོར་གི་འབྲེལ་འདོད་ན་ཡུམ་གི་སྟོན་པ་ཚེ་ཆོག་མ་ནམ་འབྲེལ་ན་ཆོག་ནི་མ་རེད་ན་ངས་ཧྥ་ཧྲི། ཨེ་ཞིག་སྤུན་ཟླ་ཆེ། ད་ཡིན་ནི་སྤུན་ཟླ་ཆེ་ད། ཤེས་བྱ་ཀུན་ནས་འགོ་ད་ད་ང་ཚེ་ཆོག་མོ་ཚེ་ཆོག་མོ་ཤི་མོ་མ་ཧྲ་ང་ཚེ་ཆོག་མོ་ང་འདང་མི་ཆེ་ཟེར་ནི་མིན་འདིར། ད་ད་སྤུན་ཟླ་ཆེ་བརྩེ་དུང་གི་དོན་དག་རེད་ད་གང་དུ་བཀོད་པ་མ་ད་ཁྱེད་ཀྱིས་རེ་ཤེས་ནི་མ་ངེས་རེད། ཤེས་ནོ་རྒྱ་ཆོ་ཟོ་རུ་ཁ་དྲོ་ཁ་དྲོ་ང་དྲི་བ་དཀའ་མོ་དྲང་མོ་བཀོད་ཀྱི་རེད་ཤེས་མི་རྣམ་པ་འདི་ཁེ་རེ་རྒྱ་ཆོ་ཟོ་རུ་ཁ་དྲོ་ཁ་དྲོ་ལ། ཁོས་ངས་ཤེས་དྲི་བ་ཅིག་བཀོད་ཞིང་ལ་ཤེས་ད། རེ་དགོས། ཡ་ཡ་ཤེས་རྣམ་པ་ད་ང་དཀའ་མོ་རང་ག་ཡོད་ད། ལ་དཀའ་མོ་ག་ངས་ཨ་སང་འདྲ་ཞིག་བཟོས་ཁོ་དེའི་འདྲ་ཞིག་སྐྱིད་པོ་དང་སྐད་ཆ་བཤད་དེ་དང་དུ་མི་ཉན་ད་ལ་མི་ཉན་ང་མི་ཉན་ད་གོ་དགོང་ལ་ཅིག་སྐད་ཆ་བཤད་དེ་ན་དགོང་ལ་ཅིག་དེའི་འདྲ་ཞིག་ཁོ་ངས་བཤད་དེ་ན་དུ་ཡོང་མི་ཉན་ད་ལ་གོ་བཀའ་དྲིན་ཆེ་བཀའ་དྲིན་ཆེ་འདི་ནོ་འདི་ནོ་འདི་ནོ་ཤེས་ནོ་ཤེས་ནོ་ཤེས་ནོ་འདི་ནོ་ང་རྒྱ་ཆོ་ཟོ་རུ་ཁ་དྲོ་ད་རིང་ང་ཁ་ཆེ་ཤོད་ཟོ་མ་ཁོས་ང་དཀའ་མོ་དྲང་མོ་དྲི་ཞིག་རེད་འདི་སྐར་མ་2་ལོ་རེད་སྐར་མ་2་ལོ་ནོ། སྐར་མ་1་བརྒྱབ་ན་20་20་བརྒྱབ་ན་30་འགྱུར་རེད། རྒྱུག་པ་རྒྱུག་པ་ཤེས་རྣམ་པ་ཤེས་རྣམ་པ་ཁ་དྲོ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 ་བཀའ་དྲིན་ཆེ་བཀའ་དྲིན། བཀའ་དྲིན་ཆེ་ཤེས་རྣམ་པ་ཁ་དྲོ་ཁ་དྲོ། ད་སྐར་མ་3་དང་སྐར་ཆ་24་ཡིན་གི་དུ་ཟེར་ཚར་ཟེར་ཚར་ལེ་ར། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ང་ཤེས་མི་གཉིས་པ་རེད། འདུན་འདུན་ནང་ཡིན་ན་ད་འདུན་མ་དགོང་ལྷ་རྗེ་ངེད་གཉིས་འདྲེས་ནས་བཟུང་སྟེ་ད་བར་འདུན་འདུན་དུ་དྲག་གི་ད་དེར་ཤེས་རྒྱུ་ཤེས་དེ་བྱེད་ཚོགས་དེ་ལས་ཡ་ཨ་ཐི་ངི་མ་ཐི་ལས། དེ་དེ་རེད། དེ་བས་ནང་ལ་ང་གི་ས་ཤེས་མང་པོ་ཆེ་དགོས་མ་དེ་ང་ལ་ས་ཤེས་ཆེ་མ་ད་རེ་ཡིན་ན་ཡང་ཆེ་ས་ཤེས་ཆེ་མེད་ངེས་པ་དུ་ཟེར་གི་རེད་ལ། དེ་འདྲི་རེད་མ་རྩ། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ད་ད་ཆེ་ཡིན་སོ་ལེ་ར་མི་ཤེས་མེན་སོ་ལེ་ར་མི་ཤེས་རེད། ཉི་མ་གཅིག་ཉི་མ་གཅིག་ལ་ངས་ཁྱེད་ཚོ་འདི་འདྲ་འདི་འདྲ་ཅིག་རེད་དགོས་འདི་འདྲ་འདི་འདྲ་རེད་དགོས་ཟེར་ནས་ཉི་མ་གཅིག་ལ་ངས་བཤད་མྱོང་མེད་ཨ། ངོ་མ། ལང་ཞག་ལ་ཕོངས་དགོས་ན་ང་ལང་ཞག་ནས་ཕི་རྒྱུན་འདུག་ལེ། ལང་ཞག་ནས་འགྲོ་འདུག་ལེ། ང་དུ་མ་འདུག་ངོ་མ། དེ་དེ་རིང་ཁྱེད་རྣམ་པ་ཤེས་མི་ཉི་མ་ཅན་ངེད་གཉིས་སེམས་བསམ་བཏང་ནས་དགའ་མི་སྙིང་ཁོང་རུས་པའི་བཏང་ནས་དགའ་མི་ཆི་ཐི་མ་དུམ་བུ་འཛུལ་ཏེ་ཡོད་མི་ནོ་གི་ད་དེ་རིང་གོ་དེ་ལས་ཁྱེད་ཚོ་དེ་རེད་དེ། དགོང་ལ་རིག་སེམས་ན་ཆོ་ཡོད་གི་ཟེར་ཡ་ཡ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཤེས་རྣམ་པ་ཡ་ཡ་ཡ་བཀའ་དྲིན་ཆེ། དགོང་ལ་རྒྱ། 他不喜欢你说我，我们看到了 ཟེར། བཀའ་དྲིན་ཆེ། ད་ལྟ་ཆི་ཟེར་རེ་བ་ཤེས་རྣམ་པ་ངས་ད་ཉན་འདང་མི་ཤེས་ད། བཀའ་དྲིན་ཆེ། དགའ་ན་ར་ཆོག་ད་མ་དགའ་ན་ར་ཆོག་ད། མེད་ཆི་མི་གི་ཆི་རེད་སོང་ན་ང་ནི་ངོ་མ་སྐད་ཆ་གཅིག་དེ་ནང་ཉིན་ད་བར་དུ་སྐད་ཆ་གཅིག་དེ་བསྡད་ཡོད། ངོ་མ་ཡོད། འབྲེལ་བ་བཟོས་ན་ཡང་ཡིན་མ་བཟོས་ན་ཡང་དེ་ཡིན་ངོ་མ་ཡིན་གོ། འདི་མ་ཉི་ཟེར་སུ་ལ་ཟེར་ན་ལང་ཡག་པོ་ནོ་ཡག་ཡོད་དེ། ད་ཁྱོད་ཀྱིས་ཐུ་ཁྱོད་ཀྱིས་འཇིག་ཁྱོད་ཐུ་ཟེར་རེད། ལང་བསྡུ་ཡ་ནང་པའི་ལང་ཟིན་མི་ཕན། ལང་གི་མདའ་ནི་ཕན་འགྲོ་གོ་དོ་ད་དུ་བསྡུ་ར་ཤི་ར་ན་ར་ཟེར་དེ་ཁྱེད་རེད། གང་ཡང་མེད། ང་འཇི་བ་ཞིག་མ་ཚད་འགྲོ་མྱོང་མེད། སོང་གི་དོ་མང་གི་དེ་ཁྱེད་ཚོ་གི་དེ་རིག་གོ་དེ་ལས་སྐད་ཆ། དེ་ལྟར་རེད། གོ་ཐོས་སེམས་ཚང་མ་གི་ཐེ་མོ་རེད་གི་ད་ཤེས་མི་གཉིས་པ་ཚང་མ་གི། ཁོ་ང་ནི་མ་དགའ་དགའ་བྱེད་གི་ཡ་ཡ་ཡ། དགའ་རྫི་ན་དེ་ཡིན་མི་དགའ་རྫི་ན་དེ་ཡིན་ང་ནི་ནང་ཉིན་ད་བར་དུ་སྐད་ཆ་གཅིག་མ་གཏོགས་ང་སྐད་ཆ་དེར་འགྱུར་བ་ཞིག་མ་ཟ་འགྲོ་མ་མྱོང་། བཀའ་དྲིན་ཆེ། ད་སྐར་མ་གཅིག་རྫི་མ་མང་གི་ཤེས་མི་རྣམ་པ་ཚེ་རིང་ལོ་བརྒྱ་ཨ་ཆེ་རྣམ་པ། འདི་ཅིག་ཁེལ་ཤོག་འདུག་དེ་ནས་ང་ཏག་ཏག་ཏག་རེད་འདུག་ཙི་མ་ཏུ་ཏུ་ཏུ་ཟེར་ཟིན་གི་བཀའ་དྲིན་ཆེ་བ། ད་ཁྱེད་ཚོ་ཚང་མ་གོ་ཐེ་ལ་ཐེ་མོ་གོ་ཙི་མ་གོ་རེད་ལེ། དེ་རེད། འདི་དེ་འདྲི་རེད་ཨ། ད་སྐར་མ་མང་པོ་མང་ཉི་མང་གི་ཤེས་རྣམ་པ། ཨོ་པ་གི་གཅེས་ཕྲུག་མ། ད་སུ་གཅིག་གཅིག་གཅེས་ཕྲུག་མ་ཟེར་འདུག་མ་གོ་ལ། བཀའ་དྲིན་ཆེ་ཤེས་རྣམ་པ་ཁ་དྲོ། ཤེས་རྣམ་པ་ཤེས་རྣམ་པ། ང་ཁེ་ཆི་ཁོ་ཁེ་ཆི་ཁོ་ཐུ་ད་རྗེ་རེ་གོ་ཕོ་འདི་སོང་ཐུ་ད་ད་ལོ་ཅི་ཅི་ཁེར་མ་རྗེ་རྗེ་ཡོད། ང་ཐུ་ད་རྗེ་མ་ཡིན་ཁོ་དྲི་བ་དཀའ་མོ་ཧྲ་མོ་དྲི་རེ་ངས་ཤེས་འདུག་ད་དེ་རི་དྲི་ཤང་གི། ད་ཁྱེད་མི་ཤེས་རྣམ་པ་ང་རྒྱ་ཆོ་འཛོམས་ཀྱི་གིར་ཟེར་ནི་ཕོ་ར་ཕི་ག་ག་རོ། ད་ཅི་མ་མོ་འོ་ཧན་ཤིང་བཀའ་དྲིན་ཆེ། ད་ཚ་ད་ཤེས་རྣམ་པ་ལ་ཅི་ཅི་ཅིག་ཕི་ཕི་ག་རོ་ཅི་ད་མང་པོ་ཞིག་མང་གི་ཆེ་པ་ང་ཚ་ལེ་ཤེས་རྣམ་པ། ཏོ་མ་དེ་ཏོ་མ་དེ་ད་ཚ་དེ། ད་ཕོ་འདི་དགའ་དགའ་ནི་ཕོ་རུ་སླར་རིན་པོ་ཆེ་ངས་ཨེ་ཙི་ང་འདི་དཀའ་མོ་རེ་དྲི་ཤི་རེ་ཙི་ལ་ཕོ་རུ། ད་འདྲ་ད། ཁྲི་ད་རིག་མ་ད་ཨོ་ཡུམ་ད་ད་ཚེ་ཅི་གོ་མ་ས་ཤིང་ཧྲི་ལི་ཇོ་ཐུ་ད་ཙ་ཡ་ཇི་རེ་དེ་རོ་མ་ད། ད་ང་སྐོར་ཁི་ཤེས་ནས་ནི་ཡུམ་མེད་མ་ད། ཁྲི་ལྔ་ཞིག་ཐམ་པ་དེ་ཏོ་ཟ་མང་ལེ་སྙི་མ་ཁྲི་ལྔ་ཞིག་ཐམ་པ་དེ་ཡོ་རུ་ཉིན་ཨོ་པ་ཉོ་ཅེ་ད་རི་ཅིང་ཅ་ཁ་ཡག་མང་བ། མོ་ངོ་མ་དགའ་ས་དེ་སྒང་ལྷབ་བྱ་ཡིན་ཟེར། ད་ངོ་མ་ཅི་ཤེས་རྣམ་པ་ཅི་ཤེས་འདི་རེད་ལྷ་རིན་པོ་ཆེ། ད་ང་འདི་ན་རྫི་ཤ་ཡིན་ནོ་འདི་ཅི་ཐབས་ར་ཅི་ད་ ད་ཁ་དྲོ་ཚེ་ད་ཅི་ཉང་གི་མ་ནི་མ་ནི་ང་ད་འདྲ་ཟེར་ད། ཁྱོད་ཉང་ནི་མི་ཞིག་ད་རེད་དོ་རེད་དོ་ཨ་རོ་འཛིན་མ་འཛིན་མ་ད་མར་རྒྱག་ད་ཆ་རྒྱག་མི་དགོས་ད་ཧྲ་ད། ད་ཁ་དྲོ་ཚེ་རིང་ང་འདུག་ག་རྒྱུ་ཨ་རོ་ཤོ། འདི་ཅི་ཨོ། ཨོ། ད་དྲི་བ་ཅི་ཙམ་དྲི་གི་མེད་དྲི་བ་ཅི་མ་དྲི་བ་མ་ཅི་ཙི་ད་རིང་སྐྱེས་མེད་ལེ་ལ། དངོས་པོ་འཛིན་རྫོང་ཁར་དངོས་པོ་ཁ་མོ། དུ་ཅུ་དྲི་བ་མ་རུ་ཟིག་གི་མ་ལ་ངས་དྲི་བ་དྲི་བ་ནི་ངས་བཙལ་ལ་མེད་ཟིག་དུ་ཅུ་དྲི་བ་མ་རུ་ཟིག་ཆོག་དགོས་ཟིག་ང་ལ་དེ། ཡ་དྲ་དེ་དྲ་དེ་ཡང་ད་ཡང་། དེ་ནི་ད་ཅི་དགོས་དོ། ཁྱེད་རྣམ་པ་ང་ཉི་མ་ཁྲི་ལྔ་ཅི་བཟོ་མ་ཐུབ་ན་བཞི་ཅི་ང་བཟོ་ག་རུ་ཅི་དོ་ད་ཁྲི་གཅིག་ཁྲི་བཞི་ཅི་ཤེས་ཀྱི་རེད་དེ་ང་ལ་ད་ཁྲི་ལྔ་ཅི་བཟོ་ཐུབ་ད་རུ་ཁ་དྲོ་ཁ་དྲོ། བཀའ་དྲིན་ཆེ་ཉིན་ཟླ་བརྒྱད་བརྒྱད་དྲོ་ནི་ཚེ་རིང་ཆེ། ཉེ་རེ་རེ་སྟོང་ཕྲག་ལྔ་རེ་ལྔ་རེ་ནས་རུ་ཁྱེད་རྣམ་པ་ཁ་དྲོ་ཁ་དྲོ། ཚེ་ཅག་མོ། ཡ་དེ་ནས་ངས་ཁྱོད་ཁྲིམས་དྲི་བ་མི་འཇོག་དེ་ནས་ངས་ཁྱོད་ཞིག་བཟོ། གཙང་ཤོག་ཟིག་ཁར་ཤོག་ངས་ཁྱོད་ཟེར་ཡ་ཤེས་མི་ཆོག་ངས་རྫས་མིན་ཅིག་ཏུ་ཨ། ཁྱོད་གཙང་ཤོག་ཁར་ཤོག་ད་ངས་ཁྱོད་ཟེར། ཨ་མ་མ་ཅི་ཅི་ཅི་ཟེར་ལེ་དུ་མ་དུ་ཟིག་ད་ང་། ད་ངས་ཁྱོད་གཙང་ཤོག་ཁར་ཤོག་ད་ཟེར་གཙང་ཤོག་རློན་པ་ཁར་ཤོག་དེ་དེ་ཅི་བཟོ་ལེ། ཨ་མ་གི་མ་གི་གི་མ་གི་ལ་མ་གི་མ་གི། ངས་ཤེས་ད་ངས་གོ་ད། མ་གི། ངས་ཤེས་ཡ་ཤེས་མི་ཆེ། དོ་དགོང་ཚེ་ཅི་མོ་ངས་རྫུན་མ་བྲིས་ཡོད་ཟིན་ན་ངས་རྫུན་མ་ཤེས་ཁན་ཆོག་ཡུམ་དུ་མ་བྲིས་མེད་ན་ཁྱོད་ཐུ་ད། ཡ་གཙང་ཤོག་རློན་པ་ཁར་ཚེ་ཅི་མོ། མ་གི་མ་གི་མ་གར་གར་གར། ཨར་ཁྱོད་རྫུན་མ་བྲིས་མ་ཟིན་མིན་ངས་འདི་ཐུ་ཤོག་སྒོ་ཤིག་ཡོད་གོ་ལྷ་ཤིག་གོ་དུ་ཨ་ངས་འདི་ངས་ཁྱོད་ ཐུ་ཤོག་སྒོ་ཤིག་ཡོད་ཅི་ཆེ་མ་ཐུ་ཤོག་སྒོ་རྒྱག་མི་དགོས་ཚེ་ཅི་མོ་ཁྱོད་ཀྱི་གཙང་ཤོག་རློན་པ་ཅིག་ཁར་ཤོག་ཤིག་མ་ཚ་ཚ་བྲིས་མ་ཚ་ཁྱོད་ང་གཉིས་འདྲེན་འདུག་ལ་ངས་རྫུན་མ་བྲིས་གོ་ཨ་དེ། ཨ་རེ་རང་བ་ཅིག་བྲིས་མི་འགས་དངོས་པོ་ཀ་བྲིས་མི་འགས་རྫུན་རྫུན་མ་དེ་རིང་འདིར་པའི་སྒོ་ཤིག་ངར་ཏི་ཤིག་གོ་ལ་ཤིག་གོ། ད་ཁྱོད་ཀྱི་ངོས་ནས་གཙང་ཤོག་རློན་པ་ཁར་ཅིག་ཤེས་ད་སྒོ་ཤེས་ད་མེད་ངེས་ཤེས། མེད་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 ཁ་མེད། དེ་ན་ངས་ཁྱོད་ཅིག་ཚོ་ཆ་ཤོག་མོ། ཡ། ནི་དེ་ང་ཐུ་དེ་ཁྱོད་ཐུ་ཤོག་ཟིག་སྒོ་ཤེས་མི་གི་དོ་དགོང་ཁ་གི་ཐུ་ཤོག་ཟིག་སྒོ་ཤེས་གོ་ཅི་རེད་རྫུན་མ་ཁྱེད་རང་འགྲོ་ཟིག་ངོ་མ་ཁ་རེད་ན་ཁྱོད་ཅིག་ཡིན། དེ་ཅི་ཡིན་ནི་རེད། དོ་དགོང་ཡང་ཡང་བཟོ་དགོས་དག་རེད། དེ་ངས་རྫུན་རེད་དེ་དེ་ཟེར་དོ་ལ་ཡིན་གོ། ཁྱེད་རང་ཅི་མ། དག་རེད་དག་རེད་དག་རེད་གོ། ཨར། ད་ང་ཁ་ངོ་ཁྲི་ཟིག་དམར་པོ་རེད་ཟེར་ལྷ་རིན་པོ་ཆེ། དེ་གི། མ་ཁྱོད་རྫུན་མ་ཅིག་ཤེས་ད་ཡ། ཤེས་ལ་མེད་ཟིག་བྲིས་གོ་ཡོད་ཟིག་དེ་ཁྱོད་སང་དེ་རེད་ཟིག་དེ་རེད་དེ་འགའ་ལས་ཤེས་མི་ཆེ་ད་རུང་ཐམས་ཅད་ཅིག་གི་ཚེར་ཅིག་ཨ་མོ་མུ་ཤ་གི་ཟིན་ན་ཁྱེད་ཀྱི་ཐེ་གོན་ཀིར་སེ་ཡོད་ད་ཐེ་གོན་ཀིར་ས་བོ་ཁྱེད་ཀྱི་ཡུམ་དུ་མ་ཤོག་ དོ་དགོང་ངས་ཡག་ཡོད་ཟེར་མོ་དེ་ད་ཀྲིན་ཁྲང་ཟེར་འདིར་ཟེར་ངས་ཁྱེད་ཀྱི་ད་རུང་བདེན་ནི་མི་འཇུ་ཡིན་འདུག་ད། ཨ་ཡོ་ངས་ཐང་ནས་ཡོད་ཡ་ཟི་ཟི་ཟི་མེད་ལ་ངས་ཁྱོད་ལ་བཤད་ཟི་མེད་ལེ། ཡང་མ་བཟོ་སི་ཁོ་རྒྱུན་ལྡན་གྱི་ང་འདི་འདྲ་ཅིག་ཡིན་རེད་ཟེར་མི་སེ་ལ་ཡ་དངོས་པོ་ངས་ཁྱོད་ད་རུང་ན་རུང་ད་ནི་འདི་སྐད་རྒྱན་ཆ་མར་གི་རྒྱུན་ལྡན་གྱི་བཙོང་འདུག་ཅོ་འདིར་ཤེས་མི་ཆེ་གི་འདི་ཤེས་ར་ཨ་ཁ་འདྲ་འཇམ་མོ་འདི་དོ་དགོང་ཁྱོད་འདི་ཆ་ཏག་ཤང་དེ་ཡོད་མོ་ཟེར་འདིར་མོ་ཤོག་ཐུག་དེ་ཡོད་སི། དེ་ངས་ཁྱོད་ཐང་ནས་ཡོད་ཟེར་དེ་ཡོད་གི་ལྷ་རིན་པོ་ཡོད་ཁྱོད་ནི་ཁྱོད་ལྟ་ལ་ངས་ ཤེས་མི་ཆེ་ངས་ཅི་ཤེས་ག་ད་ང་ཚ་ཞོག་ཁྱོད་མ་རྫོ། ཤེས་རྟོགས་ན་སྤུན་ཟླ་ཆ་མར་གི་ཤེས་ར་ཁ་གང་གི་སྐད་ཏག་ཏུ་ཅི་ད་ན་ཐོག་ནས་ཚོང་རྒྱག་གོ་ནི་བཙོང་གོ་ནི་རེད། དེ་ཡིན་ད་ན་འུ་ཅག་ཤེས་མི་ཆེ་ག་མར་གི་ཏག་ཤེས་རུང་ན་ཐོག་ད་ནི་འདི་ཁྲང་ང་ཉ་ཏག་ཤེས་རུང་འུ་ཅག་ངོ་སྤྲོད་དགོས་རྒྱུ་ཡིན་ནི་རེད་ཡིན་མ་རེད་ན། ད་མར་གི་ད་ཡིད་ཐབས་གི་མེད་མོ་ན་ཐོག་ཏག་ཏག་མེད་ཡ་ཉབ་འདི། དོ་དགོང་དམིགས་བསལ་གི་ད་རུང་དེ་ལས་ཡར་གི། ད་ཅན་ཅིར་གི་ཀ་ན་སྤོབས་པ་སུ་ཐང་སོང་ཡིན་མ་སོང་ཟིན་ན་ཐོག་ཏག་ཡིན་ཅན་ཅིར་ཏག་ཡིན་དེ་ནི། ཁྱོད་ད་སེ་གི་བ་འདུག་མི་འདུག་ངས་ང་ལ་སེ་རོ་གང་དེ་ང་གཉིས་དེའི་གྲུ་པོ་གི་ཧུའུ་ཧྥང་གཅིག་གོ་ད་དེ་ནང་ལྷ་ནང་ལ་དང་ཁྲི་མ་གཉིས་ཀ་བཏགས་ཡོད་རེད་གོ། ད་རུང་ངས་ཅི་བྱེད་སི་ཨ། དོ་དགོང་ཚེ་ཅི་དབང་མོ་ཐམ་ཡར་ལངས་དེ་ངས་ཆེ་ཤེས་རེད་དེ། ཁམས་པ་བརྩོན་འགྲུས་ཐ་ཤལ་ཟེར་ཟིག་གི་ལས་ཡ། བླ་རུང་ཁམས་པ་ཅིག་སྒོ་ཀ་ཉ་ཚོ་བཏང་ཟིག་བུ་མོ་མཛེས་མ་ནང་སི་སི་ཁྲོ་ཁྲོ་ཆམ། དེ་ང་འོ་སི་རེ་གྲོང་ཡོད་ཀ་ཟེར་ག་ཅི། ཚེ་ཅི་དབང་མོ་ཐམ་ཡར་ཅིག་ལངས་དེ་སི་སི་ཁྲོ་ཁྲོ་རེད། ད་བཟང་བ་ཀི་ཏི་ལི་ལོན་འགྲོ་ཏི་ཏིར་ཉོ་རི་མོ་གི་རི་ཀ་རི་མོ་ཅེ། ངས་སི་སི་ཆོ་ཆོ་ཟོ་ཟི་མ་ཚོ་ཏོ་མེ་ཨ་ཧ་སི་སི་ཆོ་ཆོ་སི་གྲོ་ལུ་འོང་ཆོ། ཡ་ཅི་ཏོ་འདི་ཅི་ཏག་མེ་ན་ཡ་པན་ད་ཅི་ཏོ་ ལ་ཏོ་མེ་ངོ་མ་ཅན་ཏོ་མེ། འདི་རེད་དེ་ག་ར་ཡ་ཅི་ཏོ་མེ། ད་ཁ་རི་མོ་ཡོད་ན་གོ་མ་ཚོ་ཏོ་མེ་ལ་ཏོ་མེ། ཨོ་ཁོ་ཁོ་ཚེ་སེ་ཏྲེ་ཅིང་གི་འདི་ཅི་རེད་ཁོ་རེད། ག་ར་སེ་སེ། དེ་ང་ད་ལམ་གི་སེ་ཏྲེ་ཅིང་གི། ལྷ་རིན་པོ་ཏོ་མེ་ངོ་མ་ཅན་གི་ཏོ་མེ་སྣེ་གཅིག་ཏོ་མེ། ཨོ་ཡ་ཨོ་ཡ། ཨོ་ཡ་ཨོ་ཡ། ངས་ཅི་བྱ་ག་ད་ཡེ་མི་ཅི། ངས་ཅི་བྱ་ག་ད་བོད་མར་ཚེ་ད་ང་སྒོ་ཁ་ཤོར་ནི་མ་ད་ངས་ཅི་བྱ་ག་ད། ཟེར་གྱི་ང་མོ་གོ་སྒྲིག་གི་ན་ཆེ་འདྲི་འཛིན་བཏང་ན་དོ་དགོང་སི་སི་ཁྲོག་ཁྲོག་བཏགས་ཡོད་ག་ད་ཆི་ཟིག་མཚོན་ནི་ཞིག་སྒང་ལྷ་བྱ་ངན་གི་ཡར་ལངས་འདོད་དོ་ནི་ཡོང་བ་ནི་མར་ནི་ད་བ་མོ་ཡར་ལངས་ལས་མི་འཛག་ཡ་ཅང་ཉ་ཚ་ཛོ་རེ་ལེ་ཡ། དེ་ནི་སྒང་ལྷ་བྱ་ལངས་དང་ལངས་ཚ་ག་ཚ་ག་ལེ་སོ་ལངས་ཕར་འགྲོ་ཚུར་འགྲོ་ཤེས་བསམ་བ་རེད་ད་དེ་ཏིང་ཚེ་སྒང་ཡར་ལངས་ཀྱི་ལངས། ཨོ་ཡ་ཨོ་པ། ད་ངས་ཁྱོད་ཅི་ཟེར། ཉི་མ་ད་ལྟ་ཉོ་ཆོག་དུས་ད་ང་ད་ལྟ་ཉོ་དུ་ལོང་། ངས་སི་སི་ཆོ་ཆོ་ཏོག་མེད་ན་ཁྱོད་གི་ལན་ ལོ་མི་དགོ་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 ཙི་ལས་ཀྱི། ངས་སི་སི་ཆོ་ཆོ་ཟེར་མ་ཚ་དོང་ནི་ང་ཏོག་ཡོད་མ་དེ་ནི་ངས་དེར་ཆོག་ཏོག་ཡོང་གི་འདུག་གོ། ད་ལོ་མི་དགོ་ཨ་ངུ་པོ་ལ་མང་ཅི་རེད། ད་དེར་པོ་འདི་ཤ་ཚ་མོ་རེད་མོ་ན་ཀ་ཀ། ཁ་དྲོ་ཁ་དྲོ་ཁྲི་བཞི་ཅིག་ཤེས་དང་ནས་ཚ་ད་ཁྲི་50་ཐམ་པ་བཟོ་ཡོད་རུ་ཤེས་ན་ད་ཉི་མ་ཉི་རེ་ དེ་ར་ང་ཅི་ཤ་ཚ་མི་ཅི་རེད་ཚེ་ཅི་གང་མ་ཤ་ཚ་མོ་རེད་ད་ངུ་པོ་ཀི། སི་སི་ཁྲོ་ཁྲོ་རྫ་སང་ག་ལ་ཁམ་པོ་ཙོ་འདི་ཐ་ཡིན་སོང་སང་། ཨ་ཞི་ཨ་ཞི་ལ་ལ་དེ་སྒང་མཐོན་པོ་ཅིག་ལ་བུད་སི་སི་ཁྲོ་ཁྲོ་ཕ་ཏ་སི་ཏ་སོང་སང་། དེ་རུ་ཚེ་ཅི་གང་། ད་དེ་རིང་ཡོང་ན་ཁོ་གི་ལྟ་སྟངས་གཉིས་རེ་རེད་དེ་ང་མ་ཚད་མི་རིགས་རྒྱལ་ཞིག་རེད་དེ་དེ་རིང་ཁོས། སི་སི་ཁྲོག་ཁྲོག་ཉིན་གི་ངས་ཚེ་ཅི་གང་མོ། ད་མི་སི་སི་ཁྲོག་ཁྲོག་སི་བསམ་དུ་ད་སེམས་ནང་ད་སེམས་ནང་ང་སྐད་ཧ་ཅང་འདང་ཆེ་འདུག་ངས་སེམས་འདི་འབད་སེམས་ད་མི་སི་ད་ཚེ་ཅི་གང་མོ་པོ་གཙང་མ་ངས་དོན་པོ་མི་གཙང་པོ་འདི་ཅི་རེད་པ་འདི་ཅི། དར་རྫི་བཙོང་གི་བསམ་ངས་ནས་ཁ་དྲོ་ཆོ་ཁང་ས་ཡོད་གི། ཚེ་ཅི་གང་མོ། སེམས་ཕམ་དགོས་ལེ་མ་ར་ད་རུང་ང་ཡོད་རེད་ཁོ་རེད། ད་ཡོད། ངུ་པ་ཚོ་ལེན་དགོས། ང་ད་རེ་ཡིན་མི་ཚིག་དགོན་ལ་ཅག་དེབ་དག་སེམས་ཕམ་འདུག་ཟེར་ལེ་ཆུ། ད་བཤད་སྟངས་ཚོ་ངས་བཤད་སྟངས་སྐད་ཆ་ཅིག་བཤད་ལེ་དེ་ཁྱོད་ཀྱི་བཤད་སྟངས་གི་སྒང་ལ་བཤད་ཀྱི་འདང་ཅང་མོ་སྲིད་ཀྱི་ནི་འདང་ཅང་། བཤད་སྟངས་སེམས་ཕམ་མི་དགོས་ད་རུང་ང་ཡོད་ལེ་རེད་ཟེར་ནས་ང་བཤད་སྟངས་གི་ཅི་འཇོན་པོ་ཅི་ཐོ་མོ་ཅི་འབྲི་མོ་ཅི་མ་དེ་གང་ལྟ་ཡང་ང་ཅི་བུ་ཅིག་རེད། དེ་ནས་ང་ཅི་སེམས་ཡོད་ས་མི་ཅིག་རེད། དེ་ཡིན་དུས་ས་ད་ལ་ཕལ་ཆེར་ཕལ་ཆེར་དྲན་ན་ཅི་ཞིག་དྲན་ལེ། ཨ་རེ་ཤེས་མི་ཅི། ཨ་ཡོ་ཁྱོད་དཀའ་མོ་འདྲ་མོ་ཞིག་འགའ་ལྷ་རིན་པོ་ཆེ། ད་རེས་ཁྱོད་ཀྱི་སེམས་བསམ་པ་དེ་ནི་ངས་ཁྱོད་སྐད་ཆ་བཤད་ཅི་སེམས་ཀྱི་དེ་ཟིག་སྐད་ཆ་ཁྱོད་ཁིག་ཚིག་ཁེར་མ་རེ་བཤད་དེ་ལ་དེ། དེ་ནི་ངོ་མ་ཅི་ དངོས་པོ་ཟི་ལེ་དངོས་པོ་ཁེ་ཟི་ལེ། ངས་དོ་དགོང་ངས་ཁྱོད་ཐང་ཟིག་ཟི་ལེ་ངས་ཁྱོད་ཤ་ཚ་ཤོང་ཟི་ལེ་ཤི་དང་ཚེ་ཅི་དབང་མོ་ཤ་ཚ་ཤོང་ཟི་ལེ་ངས་ཚེ་ཅི་དབང་མོ་དོ་དགོང་ཤ་གྲང་མོ་ཚ་དུ་ཟོ་ཅི་དེ་ཁྱེད་ཅིག་ཡང་ཉན་ཤེས་ཤ་ཤོག་པ་འདི་ཅི། སྤྱིར་བཏང་གི་ངས་ཚེ་ཅི་དབང་མོ་ཤ་ཚ་ཟིག་གོ་རྒྱུ་འདི། བརྩེ་དུང་གི་ལ་ཀ་ནས་སེམས་ཚོར་གི་ལ་ཀ་ནས་ཟེར་ཡོང་ནི་འགོ་པ་འདི་ཅི། དེ་མིན་ནི་སྤྱིར་བཏང་གི་གཞན་པ་ཅང་འབྲེལ་བ་མ་དགོས་ཡང་ཁྱེད་ཅིག་གིས་འདི་ཆི་ཟེར་གི་ཚེ་ཅི་དབང་མོ་ངའི་ཤ་ཚ་ཟེར་བ་ཡིན་ཐུབ་པ་ཆི་ཟེར་བ་འདི་འདྲ་དང་དེར་དུ་ཟེར་མི་འགོ་པ་འདི་ཅི། བརྩེ་དུང་ལ་ཀ་ནས་ཟེར་དེ་མིན་ནི་ཅང་མི་འདི་ཤ་འགོ་ཅི་ཡང་ཡིན་ན། དེ་ངའི་ཤ་ཚ་ཟེར་ནི། དེ་ངའི་སྐད་ཆ་འདི་བཤད་ནི་དེ་མིན་ནི་ཅང་མི་འདི་ཅི། ད་ཤ་པོ་ཡིན་ནི་ཚེ་ཅི་དབང་མོ། ད་ཆུ། ཁྱོད་ཚེ་ཅི་དབང་མོ་ཟེར། ཁྱོད་ཚེ་ཅི་དབང་མོ་ཟེར་གྱི་བུ་མོ་འདི་ཀྱི་བརྩེ་དུང་ཡོད་ས་མི་ཅི་ཡིན་ཟེར་དེ་ངས་ཤེས་དུས་ཐོག་གོང་གོ་དུ་ལེ། དེ་གི། ངས་ཁྱོད་མི་གཅིག་ལ་ཕར་ཚུར་དགའ་ཤེས་ས་ལ་མིན་གི་དྲན་ལྷན་དུ་དགའ་ཤེས་ཟིག་དགོས་རེད། ཨོ་ད་བུ་ནི་འདྲ་མི་འདྲ་ཤེས་ས་དེ་བླ་མ་དཀོན་མཆོག་གསུམ་པོ་དེ་རིང་ངས་མཚན་ཉི་མ་ཤ་འདུག་ས་ངོ་མ་ཅན་དེ་ཆག་ཆག་བཤད་བཤད་ནས་ཁྱོད་དེ་རིང་ང་ལ། ད་ལྟ་ཁྱོད་100་བཤད་ན་འདྲ་1002་བཤད་ན་འདྲ། ཁྱོད་ཀྱི་སྐད་ཆ་ངོ་མ་ཡིན་ན་ཁྱོད་རྫུན་མ་ཡིན་ན་ད་རྫུན་མ་ད་བཤད་ཀྱི་མེད་ད་ངོ་མ་ཁྱིས་ང་ནི་མ་རྩ་ཤོད་སྟོང་གི་སེམས་ཆུང་ཆུང་རེ་ཡིན། ཡིན་དུས་ཁྱིས་སེམས་ཀྱི་ཐེབས་པའི་སྐད་ཆ་ཁེར་མ་ཁྱོད་བཤད་དེ་ང་རང་ཉིད་འདྲ་བྱས་ན་ངོ་མ་སེམས་ཀྱི་ཧ་ལས་པ་སྐད་ཆ། ངས་ཁྱོད་སེམས་ཆུང་ཆུང་ཡིན་བསམ་ཀྱང་ངས་ཁྱོད་བརྟག་བྱས་ནས་ཡིན་མིན་ན་སྤུན་ཟླ་ཅག་ཡིན། ངས་ཤོང་ཤེར་དང་གི་ཚེ་ཅི་དབང་པོ་རྫུན་ཟིག་བཤད་མ་མྱོང་ཡིན་མྱོང་ན་སྤུན་ཟླ་ཅག་ཨ་ན་མ་ནོ་ཤར་དན་ད་ང་ན་ད་ཚེ་ཅི་དབང་པོ་མར་ཀ་ཡིད་ཆེས་ན་ད་ཡིན་མ་ཆེས་ན་ད་ཡིན་ན་སྤུན་ཟླ་ཅག་ཡིན། ཤེར་དང་གི་ཉི་ལ་ལ་ད་སེ་ཡིན་མི་ཟེར་ན་སྤུན་ཟླ་ཅག་ངར་གི་ཤེས་མི་ཆ་ཡིན་ན་ད་སེ་ཡིན། ཁྱོད་ཚེ་ཅི་དབང་པོ་སྐད་ཆ་བཤད་གོ་དེ་ཡིན་མིན་ན་ཅིག་ནན་ཏན་འདྲ་ཆེ་ཨེ་མོ་ཆེ་ཤོད་དུ་མིན་ནི་བདེ་ན་འཇུག་མར་བདེ་བའི་དུ་ང་ཤེས་མི་ཆེ་ནང་གི་སེ་མྱོང་ང་ཁར་སང་ངས་ང་ཅིག་གི་སེ་ཤེས་ཅུ་ད་གི་ང་དུར་སེ་ཡིན་མི་ཟེར་ན་མར་ག་ན་མར་ག་ན་ག་ན་ཞིག་ནན་ཏན་ཆེ་དགའ་ཟུ་ཤོད་སེ། ང་ཨོ་པ་འདི་མི་ལས་ཞིག་མེད་སྤུན་ཟླ་ཅག་ང་རང་གི་ཉེ་ཤི་ཀ་རེད། སྤྱིར་བཏང་ངས་དོན་དག་ལ་ལ་ཟིག་བཤད་དུས། ངར་གི་ཡིན་ཡིན་ན་དེ་ཡིན་མིན་ན་ངས་དཔེར་ན་ནན་ཏན་གི་དོན་དག་དཔེར་ན་ད་དོན་དག་ངོ་མ་ཅང་པོ་བཤད་དགོས་དུས་ཡིན་ཡིད་ཆེས་གི་ན། ཅིག་ཆི་ཟིག་གོ་ན་རྩེད་མཚར་སྒོམ་མཚར་གི་རྣམ་པ་འདྲ་བཤད་དགོས་འདུག་གོ་ཡིན་མེད་གི་ན་དེ་རེད། དེ་རྒྱུན་དུ་སྤྱིར་བཏང་ངར་གི་ཉི་དེ་ཟིག་ལོག་འདུག་དེ་འདི་བཀོད་པ་མེད་པ་ན་ཅི་ངར་གི་སེམས་བསམ་པ་བཏང་གི་སེམས་གི་སྐད་ཆ་ཟིག་བཤད་ན། ཁོ་ཁྱོད་ཚོ་འདི་ཙིག་ཟིག་རྩེད་མཚར་སྒོམ་མཚར་གི་སྐད་ཆ་འདྲ་ཟིག་ལོག་འདུག་ད་ལྟ་ངར་གི་བཤད་སྟངས་ཟིག་ད་ཡང་ན་ངར་གི་རྣམ་པ་ཟིག་གི་རྣམ་འགྱུར་ཟིག་གི་མ་མཐུན་ནི་རེད་ཨེ་རེད་སྤུན་ཟླ་ཅག་གང་ལྟར་ངར་གི་སྐད་ཆ་རེ་རེ་འདྲ་ན་ལྷག་པར་དུ་ཚེ་ཅི་དབང་པོ་བརྩེ་དུང་ཕྱོགས་གི་སྐད་ཆ་བཤད་གི་ནོ་རེ་རེ་ཡིན་ན། སེམས་བསམ་པ་བཏང་གི་སྙིང་གཏམ་དམར་བོ་བཤད་གོ་ནི་སྤུན་ཟླ་ཅག་ཨེ་རེད། དེ་ཚོར་བ་ཁྱེད་ཀྱིས་ཡོད་གི་འདོད་དེ་ཨོ་ད་ངའི་སེམས་གི་བཤད་གོ་འདོད་ན་དེ་ཡིན་མ་འདོད་ན་དེ་ཡིན། ང་ཞིག་གི་གཙོ་བོ་ནང་གི་གཙོ་བོ། ཆི་ཟིག་ཡོང་ནི་རེད། ངར་གི་ཤེས་གི་ལྷག་བསམ་རྣམ་དག་རེད། ད་ཡིན་སོང་ན་རང་གི་རང་གི་ས་སོང་ན་ཆོག་ག་ཉེ་ཟིག་ཡིད་ཆེས་མ་ཆེས་ངས་ད་སྤྱིར་བཏང་གི་ལུས་དགའ་དཔེར་ན་ང་ཉེ་ཟིག་དགའ་བཏང་ན་ངའི་ཉེ་དེ་ཁྱོད་དགའ་ཟེར་བཏང་ན་ཉེ་དེ་ང་ལ་ཀ་ཡིད་ཆེས་ན་ལུས་དགའ་ལུས་འགྲིག་ད་ར། ད་ལྟ་སྤུན་ཟླ་ཅག་ཡིན་ཤེས་དཀའ་མོ་ཟིག་ཡིན་ཤེས་བཤད་གོ་ནི་གོ་ད་བར་ནང་ཀ་ནང་གི་ཁྱོད་ད་ཤེས་གི་ཉེ་ཁྲ་ཁྲ་མ་ཁྲ་རེད། འཚོ་བ་ཤི་ཁྲ་ནང་ཁྲ་རེད། བདེན་པ་ཆ་ཆ། དེ་ཡིན་བཏང་ན་ཤེས་གི་ཡིད་ཆེས་ནི་དཀའ་གི། དེ་ཡིན་བཏང་ན་གང་ལྟར་ཡང་རང་གི་རང་གི་ད་རང་གི་དཔེར་ན་ཉེ་ཟིག་གི་ལ་ཀ་བརྩེ་བ་ཟིག་བཅངས་ནོ། དེ་ས་བོ་ཟིག་ར་དེ་གཙང་མ་ཟིག་ར་དེ་དག་གཙང་ཟིག་གཞན་པ་དང་གང་འདྲ་ར་མིན་ནོ་དེ་རང་གི་རང་གི་ཡིད་ཆེས་སོང་ན་ཆོག་ག་བདེན་པ་ཆ་ཆ་ཨེ་རེད་སྤུན་ཟླ་ཅག་གང་ལྟར་རང་སེམས་ན་ཉེས་པ་མེད་ན་ཆེན་འདྲ་གཤིན་རྗེ་ན་འཇིགས་པ་མེད་ཡིན་འདྲ་དེ་མོ་བཟོ་ད་སྤུན་ཟླ་ཅག་ད་ལྟ་དེར་ཡ་གང་ལྟར་རང་གི་དེ་གཙང་མ་ཡིན་སོང་དུས་ད་གཞན་པའི་ཆི་བཤད་ན་བཤད་ཨེ་རེད་སྤུན་ཟླ་ཅག་གཞན་པ་ཡིད་ཆེས་ན་ཆེས་མ་ཆེས་ན་མ་ཆེས་གང་ལྟར་དེ་དོན་དག་ཅང་མེད་གི། ཤེས་ན་མ་ངས་ཚང་མ་མ་ཅི་དྲི་ཉིན་ད་བདུན་ཅག་དྲ་ཡིན་ག་ལེ། ཨོ་པ་གི་སེམས་གི་ཐེ་ཟི་ཆི་སེམས་གི་ཐེ་ཟི་སྐད་ཆ་བཤད་ཐི་སེམས་ཚང་མ་གི་ཐེ་མོར་རྒྱུ། ཁ་རོ་བཤད་ནུ་སེམས་ཚང་མེ་ཏོར་རྒྱུ་ད་ངས་ཅི་ད། ང་རང་འདྲ་ཞིག་ང་ཆི་ འདི་ན་ཡིན་ན་འདི་ན་ཞིག་བཤད་ཅིང་དངོས་པོ་གང་གི། ང་ཤེས་མ་མ་ཤེས་ཀི་ར་དེ་ཤེས་མ་མ་ཤེས་ཀི་ར་ས་ར་དེ། ང་རེ་སྤུན་ཟླ་ཅག་ད་ཁྱེད་ཅིག་གང་ལྟར་ཆི་རྒྱག་བསམ་ན་དེ་རང་རང་སོ་སོ་ལྟ་ཚུལ་འདྲི་སྤུན་ཟླ་ཅག་ཁྱེད་ཅིག་ཏུ་གང་ལྟར་ང་འདྲ་ན་དེར་ཡོད་ཆེ་ཆེ་ཐམས་ཅད་གང་ཆུ་དེ་ཡིན་སྤུན་ཟླ་ཅག་ཐེབས་གི་འཇུག་ཐེབས་གི་འཇུག་གི་ཐེབས་གི་འཇུག་མེ་ཏོག་མར་རྒྱག་ཁོ་ག་ཉིན། ཐེ་མོ་ད་ད་ཕ་ཆེན་རེད། ང་རང་ཉིད་འདྲ་ཕྱི་སྟོང་གི་བུད་མེད་དེ་འདྲ་སེམས་རྫི་ཆུང་རེད། དེ་ནང་ནས་ང་ཅི་ཟེར་གི་རེད་གོ། ད་སྐད་ཆ་འདི་འདྲ་བཤད་ཟེར་ང་སེམས་ཆུང་ཆུང་དྲང་མོ་ཞིག་ལ་ཡིན། དེ་ནས་ཁོ་ཆེས་སེམས་གི་ཐེ་ཟིག་སྐད་ཆ་འདྲ་བཤད་ཐེ་དྲན་ད་ལྟ། ཁྱོད་སེམས་ཆུང་ཆུང་རེད་དྲན་ནས་ངས་ཁྱོད་ལྟ་གི་ཁྱོད་བརྩེ་དུང་ལ་ཁ་ནས་ཤ་ཚ་དྲན་རྫི་ལེན་དུ་ཡིན་གོ། ཁོ་ཁོ་ཟེར་སྤུན་ཟླ་ཅག་རེད། ཚོང་བ་ཁྱོད་སེམས་གི་ཐེ་ཟིག་བཤད་ཐེ་ཟིག་ཐེ་མོ་སྐབས་མང་ཆེ་ཤོས་རེད། ཉིན་འདི་ཧ་ལམ་800་ཚོ་ཅིག་གི་ད་800་ཡོད་ལ་བྱུང་ན་རྫི་ཟིན་གི། ལ་ཐེ་མོ་ཕ་ཆེན་རེད་དོ་མེ་ཏོག་ཆ་རེ་ཙམ་མང་གི། ད་རེས་དང་གི་དངོས་པོ་མེ་ཏོག་ཡིན་ན་ཡིན་ཐེ་མོ་ཡིན་ན་ཡིན་གང་ལྟར་ཡང་ལྟར་ཡིན། ངར་གི་གཙང་མ་ཡིན་དག་མ་ཡིན་སྤུན་ཟླ་ཅག་ཡིན་ད་རེས་གང་ལྟར། དོ་དགོང་ང་ཤེས་གི་སྐད་འདྲ་འདྲ་ད་ཚིག་གཅིག་མོ་ངས་མོ་སེམས་གི་ཐེབས་ཟིག་སྐད་ཆ་ཟིག་བཤད་དེ་ཟེར་ཡོད་ད་ཡིན་ན་མི་ཤེས་མིན་ན་མི་ཤེས་སྤུན་ཟླ་ཅག་ཤེས་གི་ག་ཡིན་ད་ཕར་ཅི་ཡིན་གྱི་ཚིག་གཅིག་མོ་ག་ཡིན་གྱི་མ་རེད་ད། དོ་དགོང་གང་ལྟར་ང་གཅིག་ཡོད་ནོ་ཆི་ཟིག་འཛིན་ད་ན་ཤེས་གི་ང་བཤད་སྟངས་འཛིན་མི་དགོས་ད་བཤད་སྟངས་ང་དོ་དགོང་ཚིག་གཅིག་མོ་ཤེས་གི། ད་ཚོར་བ་ཟ་ཡ་མཚན་ཟིག་དེ་ལྟ་བརྩེ་དུང་ལ་ཀ་ནས་འཛིན་དགོས་སྤུན་ཟླ་ཅག་ང་དེ་ལྟ་ཟེར་དགོས་དུས་ད་ཡང་ཅིག་ངེད་གཉིས་བར་དེ་ལྟ་ཟེར་དགོས་མི་དགོས་ད་སྤྱིར་བཏང་གི་ཚེར་གྱི་དབང་ངེད་དོ་དགོང་ཤེས་གི་སེམས་བསམ་པ་བཏང་ཟིན་ནས་ཤེས་གི་ཆི་ཟིག་ཡོང་ནི་རེད་ད། ཡང་འདྲ་ཅི་ད་ཡིན་མ་ད་ན་ད་རེད་བརྩེ་དུང་བཏང་གི་འཛིན་དགོས་སྤུན་ཟླ་ཅག་ད་མི་ནི་གཞན་པ་ཅང་འདྲེ་ར་མེད་ད་རེད་ཤེས་གི། ནམ་ཉི་མ་ཟ་ཁྱེད་ཀྱིས་ཡང་ང་འོ་པ་དེ་ཡི་སྙིང་རྗེ་ཡོད་ན་ཐང་སྤུན་ཟླ་ཅག་ཡིན་ཤེས་བཤད་གོ་ནི་གོ་ཁྱེད་ཀྱིས་དཔེར་ན་འདྲེ་མི་གི་ཉེ་རེད་དེ་ད་ནི་ཨ་ཡོ་འོ་པ་སྙིང་རྗེ་འདོད་ཅིག་གི་བརྩེ་དུང་ལ་ཀ་ནས་འཛིན་དགོས་སྤུན་ཟླ་ཅག་དེ་མི་ཡོད་ན་ཐང་ཡོད་དྲན་ནི་རེད་ད། དུ་དཔེ་ནར་སྤུན་ཟླ་ཅག་ཡིན། ཨ་རེ་ཤན་གོ་ཅི། ད་ཁྱོད་ཆི་ཟེར་ན་མིན་ན་སེམས་ཀྱི་ཐེ་ཟིག་ཧ་ལས་པ་ཟིག་སྐད་ཆ་བཤད་ཐ་ངོ་མ་དེ་ང་སེམས་ཀྱི་བསམ་བློ་བཏང་སྙིང་ཁོང་རུས་པ་བཏང་ནས་ཁྱོད་དེ་ཚིག་ཁེར་ང་ཟུག་འདྲ་ཐ་ངོ་མ་ཐ། ཡ་ད་གང་ལྟར་ད་རེས་ཚར་གཅིག་གོ་མོ། ཁྱོད་དོ་དགོང་ངེས་པའི་ཤ་ཚ་མོ་འདྲ་བཟོ་དེ། དངོས་པོ་རྫུན་ལས་འགོ་སྤུན་ཟླ་ཅག་ངས་ཐམས་ཅད་ཀྱི་དོ་ཅག་ཁམས་སར་ཅང་མ་འགོ་ཡིན། དོ་དགོང་ཞིག་ཚེར་ཅང་མོ་ཡག་ཏོ་ནོ་ཧྲ་ཡིན་མི་ཧྲ་ན་ཡག་ཅིག་ཏོ་ཡིན་མེད་གི་ན་དེར་ཡ་ན་མ་ནོ་ཡིན་མིན་ན་ཁྱེད་ཅག་ཤིན་ཏུ་རྒྱུ་དེར། རྫུན་མ་ནི་བྲིས་ཡོད་དེ་གི་མྱི་གི་ལ་ད་མེད་བྲིས་ཟིག་བྲིས་ཡོད་དེ་གི། ད་ཁོ་གོང་ནི་བྲིས་དོ་དེ་གི་བུ་མོ་ཟ་ཡེ་ཡག་ཏུ་གོང་ཆོན་དེ་གི་སྣ་ཐོག་ནི་བཏགས་འོག་སྐེ་བརྒྱུད་ནི་བཏགས་འོག་ཡིན་བོད་ལ་ནི་སོ་མ་གོ་ནོ་ནང་ལ་དེ་རེད་ཕྱི་སར་དེ་རེད་ཡིན་ཟེར་ཡིན་ད་པེ་ད། 你说的。 ཡུལ་ཤ་གོ་ནི་གོ། 他说了一个很感动的话。 ཨ་རེ་སྤུན་ཟླ་ཅག་ཡིན། གང་ལྟར་ཡག་ཏོ་དོ། ད་གི་ངས་ད་ཅག་ངོ་མ་ཡིན་མིན་ན་ད་གི་ངེད་གཉིས་ཏག་ཁ་བརྡ་བྱ་དགོས་དུས་མི་འདྲ་ཟིན་དེ་ངོ་མ་ཡིན་མིན་ན་སྤུན་ཟླ་ཅག་ཁྱེད་ཀྱིས་དེ་དུས་དེར། སྐད་ཆ་གི་བཤད་སྟངས་གི་སྐད་ཐོག་མིན་ཟིན་ནས་དེར། དེ་གི་རྣམ་འགྱུར་ཟིན་ནས་དེར་སྤུན་ཟླ་ཅག་འདྲ་མི་འདྲ་དེ་མར་གི་མི་ཤེས་ན་ཐང་ཡིན་ད་ཤེས་བྱ་དགོས་ནི་གོ་དེ་ཤེས་ཀྱི་ཟིན་མར་སྤུན་ཟླ་ཅག་དེར། གང་ལྟར་མར་ཤེས་ཡོད་ན་དང་མེད་ན་དང་ཕར་གྱི་མི་ཤེས་ན་ཐང་དེར། གང་ལྟར་ཁྱེད་ཀྱིས་ཕར་གྱི་ནང་དུས་དོན་དེར་ཤེས་ནོ་རྒྱུར་ཁྱེད་ཀྱིས་དུས་དུ་དེར་ངས་ཤེས་དེར། ཁྱོད་ཕྲ་མོ་ཕྲ་མོ་ཞིག་སྐོར། ཐུ་ན་ཕྲ་མོ་ཕྲ་མོ། ངས་བཀྲ་ཤིས་རྫོ་ཚད་བཞག་མོ། ད་མི་རྫོ་མི་རྫོ་མི་རྫོ། རྫོ་རྫོ་རྫོ་རྫོ། ཞིག་རྫོ་ད། ཞིག་རྫོ་ད། ངས་ཁྱོད་ཚོ་བཤད་དེར་བཤད་མི་ཅིག་ད་རྫོ། ངས་ཁྱོད་ཚོ་བཤད་ད་སྤུན་ཟླ་ཅག་ཡོ་སྤྱིར་བཏང་ཉན་སེ་ཁོ་ནོ་ཡ་མཚན་ཟེར་ཡིན་པ་ནི་སྤྱིར་བཏང་འདྲེ་འདྲེ་རྒྱུ་མང་སོང་དེ་ཤེས་དཀའ་མོ་ཟེར་གོ་ཡིན་པ་ནི་རྒྱུ་མཚན་ཆི་ཟིག་ག་ཚོད་བཏང་ད། ཁ་སང་ཚེར་ཅག་བུ་མོ་གཏམ་རྒྱུད་བཤད་ཀྱི་ཟེར་གོ་ད་ཡིན་ད་པ་ཞོག་ང་སེམས་སྐྱིད་ད་ནི་དེར་གྲོགས་མོ་ཡིན་གོ་ཡིན་ད་ནི། ད་གཏམ་རྒྱུད་བཤད་སྟངས་དེ་ངས་རྩ་ན་རྩ་མི་འདུག་གི་ཡིན་མདོག་གི་ནི་སྤུན་ཟླ་ཅག་མར་གི་གཏམ་རྒྱུད་བཤད་ད་ད་དེ། ད་གི་ད་ད་བར་ཅི་འདྲ་ལོག་འགྱོ་བ་ད་ཟིག་གི་རྩ་ད་དེ་དེ་སྤྱིར་བཏང་འུ་ཅི་སྐད་ཆ་བཤད་གི་དོ་དེ་ད་བར་ཟིག་རྩ་འོང་དེ་དེ་ཤིག་རྒྱབ་དང་སྐད་ཆ་དེ་བཅད་དང་དེ་དེ། མི་གཅིག་གི་ཡིན་རང་གི་ཡིན་ན་དེ་མི་ཟེར་རང་གི་སེམས་གཏམ་ཟིག་བཤད་གི་དོ་ན་ད་བར་ཟིག་གི་ཉེ་རྩ་འོང་དེ་དེ་རང་གི་གྲོགས་པོ་ཡིན་ཟེར་གྱི་མེད་སུ་ཡིན་ན། ད་གི་སེམས་གཏམ་འགྲོ་བཅད་འགྱོ་ད་གི་ཁ་བརྡ་བཤད་མ་ཐུབ་ནི་རབ་ཟིག་སེམས་གི་ལྷག་སོང་དེ་མི་གཅིག་དེ་བཞིན་དུ་མར་གི་གཏམ་རྒྱུད་བཤད་གི་དོ་དེ་ངས་ཉན་མི་ཐུབ་ག་ཨ་ཡོ་ད་ཚེར་ཅག་མ་ཐུག་ད་བསམ་གྱི་རང་གི་དུ་མིན་ང་ཅང་འདང་རྒྱག་གི་མེད་གི་དེ་རེད། ད་ཅིག་ཐ་ཐུང་སུ་ཡིན་ན་མི་འདི་འདྲ་རེད་ཡིན་མ་ན་སྤུན་ཟླ་ཅག་ཉེ་སི་ཁོ་ནི་ལོ་སོང་དེ་མི་ཡ་མཚན་འདྲ་ལོག་འགྱོ་ཡིན་མི་འཇུག་ན་དེར། བཀའ་དྲིན་ཆེ། དེ་ལ་སྐྱོན་ནི་མ་རེད། ངས་གཏམ་རྒྱུད་བཤད་ཚར་དུས་སྐད་ཆ་བཤད་ཆོག་རེད་ཨ། ངས་གཏམ་རྒྱུད་ལ་གཏམ་རྒྱུད་ཅི་ཟིག་བཤད་ན་ང་ཆུ་ཚོད་བཅུ་བོ་དེ་ཐད་གཏོང་བཟོ་ཆུ་ཚོད་གཅིག་གཅིག་གྲོ་ལ་ལ་ཅིག་དེ་ནི་དེ་གཏམ་རྒྱུད་མཚམས་བཞག་ཆོག་རེད། ཨོ་ད་ཡ་སི་གི་དེ་ནི། ཙི་མི་ཙི་ད་དེ་ག་རེ་ད་བཤད་ཚར་ལེ། ཨ་ཙི་ཅི་འོ་མ་ཆུ་ཨོ་པ་ལ་དགའ་དགོས། དེ་ནི་དེ་བཤད་ཚར་ཆོག་ད་ང་འགྲོ་ལེ་ཤ་པ་བཤད་ལེ། ཨོ་ཡ། ཚེ་རིང་ལོ་བརྒྱ། ཁྱོད་ཤ་པ་བཤད་ལེ་མ་ནི། ད་ང་ཤེས་རྣམ་པ་སྐད་ཆ་ཞིག་བཤད་ཆོག་ད་བཤད་གི། ཨོ་ཡ། དེ་ནས་དེ་བཤད་ད་ཚེ་རིང་ལོ་བརྒྱ། ཨོ་ཡ་ཁྱོད་ད་དུག་ཆོག་ཤེས་མི་ཡོང་བཟོ་བ་ཚེ་རིང་གོ། བླ་མ་ཤོག་ཨོ་ཡ། ཨོ་ཡ། ད་འགྲོ་ལེ་མགོ་སྤུན་ཟླ་ཆིག་ལེན་པ་ཆ་ཆ། ཤེས་རྣམ་པ། བཀའ་དྲིན་ཆེ། སྤྱིར་བཏང་ང་ཚེ་ཆུང་འོང་སེ་སེམས་ཆུང་ཆུང་དྲང་མི་ཆོག་ངོ་མ། བྱ་བ་ལ་ལ་གཅིག་བལྟས་ནས་ངའི་སེམས་ཆེ་དགོས་ན། ང་ཤེས་པ་གཅིག་ཏུ་བཟོ་ཕལ་ཆེར་ང་གི་མ་དགའ་ན་ཡོད་མ་ཡོང་ག་ཤེད་ཅིག་ནས་ཅིག་ཅི་ཟེར་དགོས་རེད་གོ་བྱ་བ་འདྲི་ས་རེད་ད་ནི་སྐྲག་མི་ཤེས་མི་གཅིག་ཚང་ཚང་ཅིག་བལྟས་ནས་ཤེས་ན། གཞན་པ་འགྲོ་མི་ཕོད་ས་ང་འགྲོ་ཕོད་མི་དེ་འདྲ་རེད་ཡིན་ངོ་མ་ཡིན། ལ་ལ་གཅིག་བལྟས་ནས་ངོ་མའི་ཅན་གི་ང་ཧ་ལས་པ་སེམས་ཆུང་གི་ན་ནི་ཕལ་ཆེར་བི་ཤི་ལོ་ལྔ་རུ་དྲུག་བདུན་གཅིག་དང་འདྲ་གི་རེད་ཟེར་ན་ཆོག་གི་རེད། ང་དེ་འདྲའི་སེམས་ཆུང་གི་རེད་ཡོད། དེ་ཡིན་དུས་ས་དང་ད་བར་དུ་ངེད་གཉིས་རྩེད་མོ་ད་ལྟ་ཅིག་སྐད་ཆ་བཤད་ཟེར་ཨེ་རེད། ཡིན་ན་ཡང་ད་རེས་འདྲ་ཞིག་ན་ཕྱིའི་སེམས་ཀྱི་ཐད་དགོས་པའི་སྐད་ཆ་རེད། ང་གི་རེད་འདྲ་དྲན་བྱུང་། སྤྱིར་བཏང་གི་དྲ་བའི་ལམ་ཁ་འདི་ནས་མེད་ན་ཡོད་སྐབས་སུ་ཡོད་ན་མེད་སྐབས་སུ་བྱ་བ་མང་པོ་ཅིག་བརྒྱ་ཆ་100་རང་རང་སུ་ཡིན་ན་སྒྲུབ་ཤེས་སོགས་ཀྱི་རེད། ངོ་མ་ཡིན་གོ། དེ་ཡིན་ན་ཡང་ད་རེས་འདྲ་ཞིག་ང་ཅག་དེའི་སྐད་ཆ་དེ་བཤད་མི་མི་རེད་ཟེར་ན་བཤད་མི་མ་རེད། ཅི་རེད་ཟེར་ད་ནི་ད་ཁོ་གི་སེམས་ནང་ནས་གི་ཅི་དྲན་སོང་ང་ཚོ་ཚང་མ་ཤེས་འདུག་དེ་རེད། དེ་ཡིན་དུས་ད་དེའི་སྐད་ཆ་དེ་ད་ད་རུང་ཁོ་ཡོད་རེད་གི་ཟེར་སྐད་ཆ་དེ་བརྒྱ་ཆ་100་བཤད་མུས་ལེ་མ་རེད། དྲན་དེ་ན་གི་བཤད་མུས་ལེ་མ་རེད། དེ་སེམས་ནང་དྲན་དང་དེའི་སྐད་ཆ་དེ་མ་ཚད་བརྗོད་བསམ་ལེ་མ་རེད། ཨེ་རེད། ཁྱེད་ཚོ་བལྟས་ན། ཡིན་ན་ཡང་ཁོ་ཐད་ཀར་དེ་སྐད་ཆ་ཟེར་དུས་ང་ཧ་ལས་པ་སེམས་གི་འདྲ་དྲང་མོ་ཐལ་བྱུང་། འདི་སྤྱིར་བཏང་ཡིན་ན་ཅི་ཟེར་དགོས་དངོས་པོ་ཅན་གྱི་ད་ཅི་གང་ལ་ཅི་ངན་ཅི་དྲང་མོ་ཅི་རེད་འགྲོ་སུ་ཡོད་དེ་ང་མ་ཏི་ཟེར་འོང་ལ་ཡོང་ཆི་མ་རེད། ད་མ་རྩ་ཟེར་ཡིན། མྱི་སུ་དང་སུ་ཡིན་ན་དཀའ་སྡུག་འཕྲད་པའི་སྐབས་སུ་སྡུག་བསྔལ་འཕྲད་པའི་སྐབས་སུ་རོགས་པ་དང་རྒྱབ་སྐྱོར་ཡོད་ན་ད་ངོ་མ་ཅན་གི་ད་མི་ཚེ་འདི་ནང་ཆེས་བརྗེད་ཐབས་དཀའ་བའི་གི་གྲོགས་པོ་རེ་རེད། ཨེ་རེད། བརྩེ་བ་ཡིན་ན་རེད་ལ། ཅི་ཟེར་དགོས་རེད་གོ་གྲོགས་པོ་ཡིན་ན་ཡང་རེད། དེ་ནས་ཤི་འདུག་དུས་དགའ་འདུག་དུས་དེ་དུས་ད་རོགས་པ་དགོས་མ་མ་རྩ། དེ་ཡིན་ན་ཡང་གཅིག་ན་བསྟོད་པ་བཟོ་མི་མང་ལེ་རེད། གཉིས་ན་རོགས་པ་བཟོ་མི་མང་ལེ་རེད། གསུམ་ན་ཆོས་བཤད་རྒྱུ་ལྡན་ཆོས་བཤད་རྒྱུ་འཇིག་ཟེར་མི་ཡང་མང་པོ་གྲངས་མེད་ཡོད་རེད། ངོ་མ་ཡོད་རེད། དེ་འདྲའི་གང་ཡིན་མ་ཡིན་པ། ད་ཁོ་གི་བསམ་ན་ང་ཐང་དགོན་ལ་ཅག་ཡོག་འགྲོ་ལིན་ཟེར་ལ་ངས་ཡོག་ལ་ཡིན་ལ་ཤི་གོ་མ་དེ་གོ་ལ་མ་དེ་ཆེབ་དེ་ལ་རེད་འདི། དེ་རིང་ཁོ་གི་དགོན་ལ་ཅག་ཐད་གཏོང་ནང་ངས་ཉིན་འདྲེ་སི་དེར་ཁོ་དགོན་ལ་ཅག་དང་ཁོ་ད་ཁོ་ཤེས་མི་ཡོང་སོ་བག་ཏི་དེ་ཟེར་ལེ། དེ་རིང་དགོན་ལ་ཅག་ང་ཚ་གོ་བཟོ་རྒྱུ་འགྲོ་ད་ཁོ་དེ་དེ་དེ་དུ་དེ་ནི་ང་ཚོད་ཉུལ་རེད། དེ་ཤ་ཚ་མོ་རེད་ལེ་ངོ་མ་ཨ་རེད། ད་ཨ་འདྲས་ངོ་མ་བསམ་བཏང་ན་ངོ་མ་རེད་ཟེར། ད་ཨ་འདྲས་ངོ་མ་བསམ་བཏང་ན་ད་དཔེ་ཡག་ཅི་དང་ང་གི་ཁོ་གི་དེའི་སོ་ལ་ངས་ཤི་བ་ཅི་དང་ང་སེམས་ཕངས་དོ་རེད་ལ་ཡ། ང་བོ་གཞུ་ལ་ཤ་ར་གྲི་བུ་གི་མྱི་རེ་རེ་སེམས་ཕངས་དོ་ཧ་ཅི་དང་ད་ད་ཕངས་སོང་ན་ད་བཟོ་ན་ང་ན་སེམས་སོ་བཟོ་རྩེད་མོ་རྩེ་ཧ་ཧ་ཟེར་དེ་བཟོ་ན་ང་ན་དེ་བར་རྩེ་བོ་ཆོ་རེད་ལ་ཨེ་རེད། དེ་ཁོ་ང་ཚོ་ཉོ་འོང་ཟིན་སི་ལེ། ཁོ་དེ་ནོ་དེ་ནི་དེ་ང་ཡོག་ཚ་ཞིག་ཐོན་ནས་དེ་ཉོས་ཆུག་ད་ཁོ། དེ་ཁོ་བར་ཆད་དུས་སུ་མི་འགའ་རྫི་འུ་སུ་ཞེམ་ནང་བ་ས་ཤེས་བཟོས་དེ་ལ་ཡ། དེ་ལྟར་རེད་ལ་ཡ། ཞེམ་ནང་བ་གི་ད་དགོན་ལ་ཞིག་ངས་ནི་བར་ཆད་བཟོ་མ་འདུག་རྫི་ཡོད་ས་འགའ་ལེ། དེ་ཡིན་དུས་དེ་ནི་ཁོ་སྐྱིད་པོ་གི་ཡོག་ཚ་ཞིག་ཐོན་ནས་ཁོ་ཕི་ཆུ་ཕི་ཉུ་ན་ཆུག་ད་མི་ཅང་ད་རྫི་སྐད་ཆ་བཤད་དེ་ལེ། ང་མ་ཅན་ཧ་ལས་པ་སེམས་གི་ཐེ་དགོས་པའི་བྱ་བ་ཅི་དེ་རེད། དེ་ཅི་ད་ལྟ་དེ་ང་ཅི་དུ་ད་ཅི་ང་སེམས་ད་དུས་དེ་ལག་དེ་ཅི་རེད་དེ་ར་སང་ཁོ་སང་སོང་ན་ད་ཁྱོད་དུ་དུ་མ་འདུག་ཡོད་རེད་ཟེར་རེད། ཟེར་གྱི་ཟེར་དེ་འདྲི་ཟེར་རེད། དེ་ཟེར་མ་ཟ་སྤྲོ་ལེ་མ་རེད་འོ། དེ་མ་ཟ་ཁ་ནང་ནས་འོང་ལེ་མ་རེད་འོ། ལ་འོང་ལེ་མ་ང་རང་འདྲ་བྱས་ན་མི་འོང་ང་མི་མི་འོང་ཅི་ཅི་ཟེར་དགོས་རེད་གོ་ད། ཡོང་གི་ད་གནང་རྒྱུ་དོ་ཅི་འདྲ་ཡིན་ཁྱེད་ཚོ་ཤེས་དེ་ལ་ཡ་ཤེས་སེམས་ཚོ་མ་ཐེ་མོ་གི་ད། དེ་འདྲ་ཡིན་དུས་དེ་སྐད་ཆ་བཤད་ཐུབ་མ་ད་ངོ་མ་འོ་པ་ཧ་ལས་པ་གི་ཡར་འགྲོ་ཅིག་གི་ང་རང་ཉིད་འདྲ་བྱས་ན་ཡར་འགྲོ་སྤྲང་མོ་ཅིག་ས་ལ་ཡོད་ཡོད་དེ་ཉི་ཟེར་དུ། མ་འོངས་པ་ལ་ཅི་འདྲ་ཅི་འདྲ་རེད་འདྲ་སྲིད་ཅི་ཅིག་ཤེས་ལ་མ་དགོན་ལྷ་ཞྭ་མི་བཟང་གི་ཟེར། དགོན་ལྷ་ཞྭ་མི་བཟང་གི་ཟེར་གྱི་མེད་བཟང་གི་ཟེར་གྱི་མེད། ང་གི་མདོ་ཕྱི་རུ་བཟང་པོ་ཡིན་མྱི་ཁ་དགེ་བཀྲ་ཤིས་ཡིན་དེ་སྐད་ཆ་དེ་ས་སྔ་མ་ནས་ད་བར་དུ། དེ་རིང་ཤོག་ངས་ནི་ཚུར་འདྲི་བ་རེ་ག་དགའ་ཡོད་ཀྱང་མེད་ལ་སྡུག་ཡོད་ཀྱང་མེད། མདོ་ཅི་ཟེར་དགོས་རེད་ཁོ་གི་ས་མི་གི་ས་ལ་དགའ་རྫི་རྒྱུ་དོན་ན་སྣེ་གཅིག་མི་ཆུང་ང་གི་སྐད་ཆ་དེ་ཚིག་གཅིག་མ་གཏོགས་མེད་རེད་ལེ། དེ་འདྲ་རེད་ང་དེ་འདྲ་ཡིན། དེ་ཡིན་ཙང་གི་དུ་མང་གི་ཆེ་ཤེས་གནང་བ་ཕ་ཆ་ཤེས་ཡོད་ཀྱི་རེད། ང་སྐད་ཆ་དྲི་རྒྱུ་རེད། ཆ་རེ་སོང་ན་ང་སྡུག་ཆ་རེ་སོང་ན་ཁོ་སྡུག་སོང་རྒྱུ་རེད། དེ་དེ་རིང་ང་གི་མ་བརྫིས་པ་ཁོ་རུ་རང་གི་བརྫིས་དེ་ལས་དེ་དེ་འདྲ་རེད། དེ་འདྲ་རེད། ཨ་ཤེས་གནང་བ་ཤི་གཏོང་ཡིན་ན་དེ་འདྲ་རེད། དེ་འོ་པ་འདྲ་བྱས་ན་ངོ་མ་ཧ་ལས་པ་སེམས་གི་ཐེ་དགོས་པའི་སྐད་ཆ་བཤད་བྱུང་། ང་གི་སོང་ན་ངོ་མས། ད་དེ་སྔ་ད་བར་དུ་དགོན་ལྷ་རྒྱ་ངས་ནི་ཁ་དགེ་བཀྲ་ཤིས་ངོ་ནས་ཡང་འབྲེལ་བ་དང་པོ་བཟོས་ནས་འབྱུང་རི་ནང་ནས་འོང་ཟེར་རེད། ད་རྒྱ་ངས་ཚང་ཆེ་སོང་རེད། དེ་པ་ལམ་པ་ནི་ང་གི་མདའ་ཡོང་ནང་ཐད་གཏོང་ཡིན་རེད་བཟོས་སོང་རེད། འབྱུང་རི་ནང་ཐད་གཏོང་ར་ཅི་པ་མ་བཟོས། དེ་ཐད་གཏོང་འབྱུང་རི་ནང་ཐད་གཏོང་བཟོ་དུས་འོ་པ་ངས་ནི་སྐད་ཆ་བཤད་ནས་འོང་ཟེར་རེད་ཨ་རེད། དེ་ཡིན་དུས་དེ་ནི་ད་དགོན་ལྷ་རྒྱ་ངས་འབྲེལ་བ་བཟོ་ལ་དོ་ནི་འོ་པ་ཁུ་གཏོང་ཞིག་མ་བལྟས་ན་ང་ཡི་ནང་མི་སྡུག་ཅིག་མང་གི་ལེ། དེ་དྲན་ནས་འདུག་སོང་ལ་ངས་འོ་པ་ཕི་སྤྲང་མོ་ཉོས་ཡིན་དེ་ཁོ་ཐད་གཏོང་བཟོས་མེད་ཟེར་ལེ། ཅི་ན་དེ་རེད། བཟོས་མེད་ཟེར་ན་ང་གི་ཐད་གཏོང་ནང་ཁོ་གི་བལྟས་འདུག་ཟེར་ལེ། དེ་རེད། དེ་ནས་ཅི་ཟེར་དགོས་རེད་གོ། དེ་རིང་འདྲ་ཞིག་ང་ཅི་འདུག་གོ། དེ་འདྲ་ཡིན་པས་དེ་ནང་ཡོང་དུ་འདུག་ཕ་རྒྱ་ལྟ་བུ་སྤྲོ་ལོང་མི་ཉན་ལ་ཚི་རྒྱ་ལྟ་བུ་སྤྲོ་ལོང་མི་ཉན་དེ། དེ་འདྲ་ཡིན་སྐད་ཆ་བཤད་ད་དེ་སེམས་ཐད་དགོས་པའི་སྐད་ཆ་དེ་འདྲ་རེད། ད་ངས་མང་པོ་རེ་མི་བཤད་ཡ། ཁྱེད་ཚོ་གི་ཤེས་ཀྱི་རེད་རེད་ལེ། དེ་འདྲ་རེད། ང་གཏམ་རྒྱུད་བཤད་ཚེ་ཁོ་ཅི་ཟེར་གོ་ད་འདྲེ་ཆུ་མ་དེ་ལས་ཁོ་དྲན་དེ་ཟེར་ངོ་མ་འདི་དྲན་ཡིན་ན་ཙག་གི་དོན་ལན་འདྲ་ཞིག་བཟོ་ནས་ཤ་ཚ་མོ་འདྲ་མོ་རེད་གོ་མ་གཏོགས་ཅི་ཁ་ཐོང་ད། ནང་འདྲེ་སོང་ན་ནང་འདྲེ་ནང་སྐད་ཆ་བཤད་སོང་ན་ནང་བཤད་དེ་འདྲ་བཟོ་རྒྱུ་བརྒྱ་ཆ་100་རེད་ལས་རུང་རུ་ཚ་ཡིན་ན་དེ་རེད། ད་དེ་འདྲ་མ་ཚ་མ་ཡོང་པ་ཤ་ཚ་མོ་འདྲ་མོ་གོ་མ་ཆེ། དེ་འདྲ་རེད་ཤེས་ནམ་ད་ལྟ་ངས་བཤད་གི་མ་ཆེ་ན་མ་ཤེས་རེད་ལ་དེ་ང་ཤ་ཐོང་གི་ང་སེམས་གི་ཆུང་ཆུང་འཐེན་འགྲོ་མི་ང་དེ་འདྲ་རེད་ཡིན་ངོ་ཅན་ཡིན། རྒྱ་ཟེར་ན་ཅིན་ཤི་ཟེར་གཞན་དག་དེ་ལས་དཔེ་དུ། གོ་མ་ཐི་སི་དེ་དུ་གོ་ཤེས་དེ་ད་ད། ཅིན་ཤི་ཟེར་གཞན་དེ་ང་དེ་འདྲ་མ་ལ་སྒམ་དྲང་མོ་ཅི་ཡིན། རོགས་པ་རོགས་པ་བ་ལི་ན་རེད་བརྩེ་བ་བརྩེ་བ་བ་ལི་ན་རེད་ངོ་མ་ཅི་ཅི་ཟེར་ཅིན་ཤི་དེ་ཆེན་པོ་དྲང་མོ་དགའ་ད་ལས་ང་དེ་འདྲ་སྒམ་ཅི་ང་རང་ཡང་འདྲ་བྱས་ན། ང་རང་གི་འདི་ཆེ་ས་ཅིག་ལ་ཐ་ན་ངེད་ཚོ་རོགས་པ་ཅིག་ལ་སྐྱེད་ཀ་རེ་རོགས་ན་གོ་ངས་དལ་མི་ཟེར་འདོད་ནས་དེ་ནས་ལྐོག་ནས་ཁ་ནས་བརྒྱུད་ནས་ང་དེ་འདྲ་བཟོ་འདུག་མི་ཅིག་ང་རེ་རུང་ང་དེ་འདྲ་རེད་ཨོ་པ་བཟང་གི་ང་དེ་འདྲ་ཞིག་ད་དེ་འདྲ་ཞིག་ད་ད་སྐད་ཆ་མང་པོ་མི་བཤད་རེད་ད་དེ་འདྲ་རེད། དེ་ཁྱེད་རྣམ་པ་རྒྱབ་སྐྱོར་དང་ཐུགས་ཁུར་བཟོ་རུ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཕྱི་པ་མོ། འཆི་མེད་དཔའ་མོ། ང་ཨ་མ་ཁ་པ་ཐོད། གོ་མ་ཐི་ཡོང་ཅ་སི་ད་ཡོང་ཅ་ངས་ཤེས་མི་གི་ད་ཤེས་རྣམ་པ་གོ་ཐི་ཡ། ཨོ་པ་བཟང་གི་སི། ཨ་ཅི་ཐོད། དེ་དེ་རེད་བླ་མ་མཁྱེན། དེ་དང་ར་ང་དེ་ཐོག་མུ་མཐུད་དུ་ང་སྐད་ཆ་མང་པོ་བཤད་རྒྱུ་དེ་ངས་མ་ཚ་མ་བཤད་ཡ། མ་ཕྱི་ར་ཤེས་ན་དེ་ཆོག་དེ་ན་ཐོག་དེ་ཆོག་བཀའ་དྲིན་ཆེ་བཀའ་དྲིན་ཆེ་ཤེས་རྣམ་པ། དེ་དེ་འདྲ་རེད་གོ། དེ་རིགས་ཨ་བཟོས་གི་ཟེར་རེད་བཟོས་ཡོད་ཟེར་ཟེར་ང་བདེན་པ་ཡིན་གོ་ཡིན་མདོ་སུ་ཉིན་ཟླ་གྲུ་སྟོང་དང་སྟོང་ཡིན་གོ་དེ་ང་ཚོ་ཡར་ལོང་གི་དེ་ལ་ད་ལྡན་དོན་འདྲེན་པའི་མུ་རྒྱན་རེ་ཡོང་གི་ད་ཨ་རེད་ཡར་ལོང་ན་གོ། ང་གཙོ་བོ་མི་ཟེར་ཅི་ཡིན་ན་ད་ཅི་ཅི་ཡོད་ཡོད་མེད་མེད་དུ་ཆུང་གི་ད་ཨ་རེད། བོད་གི་ཅང་ཅི་ནི་ང་ཆེས་དགའ་ཤོས་ཅིག་ཡིན། ངོ་མ་ཡིན་གོ་བྱ་བ་ཅིག་ཆུ་འཇའ་ས་རེ་སོང་ན་འདྲ་ཅིག་ཅི་ཟེར་དགོས་རེད་གོ་ལྟད་མོ་ལྟ་ས་རེ་སོང་ན་འདྲ་དོན་ནི་ཆེས་དགའ་ཤོས་ཡིན་རེད་ལེ། ཆོས་པ་བརྫིས་ན་མ་ཆོག་པ་མང་གི་ལ་མ་ཉམས་པ་གོང་འཕེལ་བརྫིས་ན་མ་ཆོག་པ་མང་གི་ལ་རེད་ལེ། ཆོག་ཏུ་བུ་ཚོ་སི་དེ་འདྲ་རེད། དེ་ད་ཁོ་གི་ཨོ་པ་གི་ནང་འགྲོ་རེད་མ་གཏོགས་འདི་རེད་འོ། ང་ཅི་ཟེར་དགོས་རེད་གོ་ཨ་འདི་ཁྲིད་མ་ཐུབ་དོ་ཨ་འདི་ནང་ལ་དེ་འདྲ་ང་ལ་ ལྷུ་ཁ་བཀོལ་རྒྱུ་ཡོད་རེད། ད་འཕྲིན་པ་འདྲ་བྱས་ན་ལྷུ་ཁ་བཀོལ་ཟེར་གི་རེད་ལ། ནང་ལོགས་བཙོང་རྒྱུ་ཟེར་གི་རེད་ལ། ཚེ་ཆུང་བཟང་ས་དེ་བཙོང་རྒྱུ་རེད། དེ་དུ་ཏོག་མ་དེ་ཟེར་རེད། ཁ་སོ་ཤོག་དུ་ད་ངས་ཏོག་ཟིན་གོ་བརྒྱ་ཆ་100་ཏོག་ཟིན། ད་ནང་ཤ་ཁྱེད་ཚོ་གི་ལྟོས་ཨ་དོ་ངས་ནི་སྐད་ཆ་བཤད་གི་ཆར་གི་དེ་ང་ལ་སེར་པོ་སེར་མང་འདྲ་ཅིག་ད་ལི་ཧྲི་གི་མདོག་འདྲ་ཟེར་གི་མ་ལ། ད་ལྷ་བཟོ་ཅིག་ལ་མཚོན་ན་ལི་ཁྲི་ཟེར་རེད། མཚང་གི་ལི་ཁྲི་གི་མདོག་འདྲ་ཅིག་དེ་འདྲའི་ཡོད་མི་ཅིག་གི་ནང་ངས་ཏོག་ཡོད་ལེ། ཁྱེད་ཚོ་གི་རེད་དེ། ཁྱེད་ཚོ་གི་རེད་དེ། དེ་ངས་ཉིན་འདྲེན་འདུག་ལ། ངས་འདྲ་འདྲ་སྐད་ཆ་དེ་འདྲའི་ཅན་གོ་སྐད་ཆ་ཟིག་དུ་ཏོག་ཨ་དོ་ངས་སྐད་ཆ་བཤད་བསྡད་ཟིན་མིན་ནི། དེ་རེད། ངས་དེ་ཏོག་ཟིན་སོང་འདུག་དེ་ཁོ་ཏོག་མང་གི་ཟེར་རེད་ཙི་མེད། བརྒྱ་ཆ་100་ཏོག་ཟིན་སོང་འདུག་འདི་ཆ་རེད་ཏོག་དེ་ཟོ་དེ་དེ་རི་ལ་འདི་ཆ་རེད་ཏོག་ཏོག་དེ་ཟེར་རེད། ཁྱེད་རྣམ་པ་ཤར་ཨ་ཁ་གི་འདྲ་དགོས་ན་ང་འབྲེལ་བ་གཅིག་ཤོག་ཨ། འདི་ཤར་ཨ་ཁ་གི་འདྲ་རེད་གོ། འདི་བི་ཤར་སྤྲང་བཏང་དྲན་སོང་ནི་དེ་ཤར་མ་རེད་འོ་ལྷ་མ། ཤར་ཨ་ཁ་གི་འདྲ་རེད། ཁྱེད་རྣམ་པ་ལྷུ་དགོས་ན་འབྲེལ་བ་གཅིག་ཤོག་འཛིན་མ་ནོ། ཁ་འདོག་ལས་དེ་ལྟར་ཆུ་གྲང་གི་རིགས་ལྡན་གི་ལས། ཁྱེད་རྣམ་པ་འཛིན་མ་ཚང་མ་ལ་གོང་ནས་ཆེ་བོ་མི་དགོས་མི་རྒྱན་ཆ་ནས་ཡག་པོ་དགོས་མི་ཡོད་ན་ཁྱེད་རྣམ་པ་འབྲེལ་བ་བྱེད་ཤོག་ཡང་རྩ་ནས་260་རེ་གི་ཐམ་པ་ཡིན། དེ་ནས་འདི་རྩ་ཟིན་ནི་ངའི་དག་མ་དག་ཆུང་རེད། དེ་ནས་ཤར་ཨ་ཁ་གི་འདྲ་རེད། མདོག་ནི་ལོ་རྒྱུས་ལས་མ་ཟད་ད་དུ་ཁྱེད་རྣམ་པ་ཨང་དང་པོ་རེད་ན་གསེར་གྱི་རྩ་ན་དེ་བས་ཀྱང་གི་ཡག་དེ་བས་ཀྱང་གི་ཡག་ས་གི། དེ་དགོས་མཁན་ཚང་མ་ཁྱེད་རྣམ་པ་ཨང་གཅིག་གཅིག་གཅིག་རེ་བརྗོད་དང་ང་གི་ཁ་པར་ཨང་གྲངས་བསྟན་ཡོང་། སྐད་འཕྲིན་འབྲེལ་བ་བཟོ་ས་སྐད་འཕྲིན་ནང་ལྷུ་དགོས་རེད། དེ་ནས་ད་མང་པོ་ཅིག་ཡོད་མ་དེ། དེར་ཕྱི་རུ་བཙལ་འོང་ཁ་ཤས་རེ་ཡོད་དེ། དེ་ནས་དེར་བཀག་དགོས་ས་ཆ་རེ་ཡོད་དེ། དེ་བཀག་ཚར་དུས་ལྷག་མོ་ཁ་ཤས་ལྷག་ས་དེ། དེ་ཁྱེད་རྣམ་པ་དགོས་མཁན་ཚང་མ་གི་འབྲེལ་བ་བྱེད་ཤོག་དེ་གི་ནང་ལོགས་འགའ་ཡ་ཚང་མ་ནི་ཟས་ཚར་རེ་ཟིན་མ་ཤི་ཏོང་ནང་ལོགས་འགའ་ཡ་འདྲི་ཆ་ཡོད་རེད་གོ། དེ་ད་ཟས་ཚར་དེ་ཡོད་མ་དེ། ལས་གྲངས་མོ་བཀག་དེ། དེ་ནས་འདི་འདྲ་བྱས་ན་ཐའེ་ཝན་གི་ཚུར་ལས་ཡོང་དེ་འདྲ་རེད། དེ་ནས་འདི་ཧྲུའུ་ཀོང་ཚུར་ལས་ཡོང་རེད། ད་ང་ཚོའི་གི་ཅི་ཟེར་གི་ལག་པ་གི་འཕྲུལ་ཆས་ནང་རྒྱག་ཡོད་མ། ད་ཤར་ཨ་ཁ་འདྲ་གི་རེད་ལས་ལག་པ་གི་ཚུར་རེ་རེ་ཁ་ད་བདག་ནི་ལས་ཡོང་དེ་འདྲ་རེད། དེ་ནས་འགའ་ཡ་ནང་འདི་འདྲ་ད་ཟས་ཚར་ཡོད་ལེ་མ། འཕྲིན་མ་ལ་260་རེ་གི་ཐམ་པ་ཡིན། གི་ས་ནི་ཡུལ་དྲན་ཁ་དེ་ཡིན། འོ་ཡ་ད་ངས་ཨང་གྲངས་བསྟན་འོང་ཨ། ད་ཨང་གཅིག་གཅིག་གཅིག་རྗེས་ནས་ཚང་མ་ཨང་གྲངས་བསྟན་འོང་། ཁྱེད་རྣམ་པ་པར་རྡོ་ཤོག་ཨ། འདི་རེད། ཁྱེད་རེད་དུ་གོ་འདུག་ཨེ། འོ་འདི་རེད་འདི་རེད། པར་རྡོ་ཨ། ཁྱེད་རྣམ་པ་ཨང་གྲངས་པར་རྡོ་ཨ། འདི་ང་གི་ཁ་པར་ཨང་གྲངས་ཡིན་ལ་སྐད་འཕྲིན་ཨང་གྲངས་ཡང་ཡིན། སྐད་འཕྲིན་ཨང་གྲངས་གསུམ་པ་དེ་ཡིན་ཨ། དེ་སྔ་མ་གཉིས་མཁན་ཁྱེད་རྣམ་པ་སྐད་འཕྲིན་ཡོད་མི་ཡོད་ན་དེ་དེ་ཐད་ཀར་ས་གནས་ཁ་པར་ཨང་གྲངས་དེ་དེ་བཀོལ་ཆོག་དེ་མེད་མི་ཡིན་ན་ད་སྔ་མ་སྐད་འཕྲིན་གཉིས་ནང་ནས་ཡང་དང་ལེན་བཟོ་ཐུབ་ལེ་མ། ཨོ་ནང་དང་ལེན་བཟོ་ཐུབ་རེད། ཁྱེད་རྣམ་པ་ཨང་གྲངས་པར་རྡོ་ཨ། པར་རྡོ་དེ་ནས་ཉོ་གི་མ་གི་ཁྱེད་རྣམ་པ་ཐུགས་བསམ་བཞེས་ཡ་ཅིག་དེ་ང་སྐད་འཕྲིན་འབྲེལ་བ་བྱེད་ཤོག་དགོས་དུ་སོང་ན་དེ་ད་ལྟ་མགྱོགས་པ་འབྲེལ་བ་བྱེད་ཤོག་ད་ངས་ནང་སྔ་ནས་ཀི་ཐུ་ཟིག་བཟོ་ཡོང་། ཟས་ཚར་དུས་ཟས་ཚར་ལེ་རེད། དེ་སྒོར་མོ་ཕི་མི་ལེན། ངས་སྒོར་མོ་མི་ལེན། ཁྱེད་རྣམ་པ་ས་ཚུད་བཙལ་ཡོང་རེད་ཟེར་དེ་ཡིན་ནའང་ཟེར་སོང་ན། འོ་དེ་འདྲ་རེད། ཡ། ད་ཁྱེད་རྣམ་པ་གོ་ཐིག་པ། རེད་ཐིག་པ། ད་འདི་རེད། དེ་ནི་ཁྱེད་རྣམ་པ་གི་མ་གི་ཁྱེད་རྣམ་པ་གི་ད་ཡ་ཅིག་རྒྱུ་ཆ་འདོ་རེད་ཟེར། ད་ཕི་ད་ལ་རྡོ་འདྲ་ན་མི་འདྲ་ད་འདི་བཟོ་གདོང་ག་ད་ལ་ན། རྡོ་ཨ་འདྲ། ཀ་ཀ་ཀ་འདྲ་ཟེར་མི་སོང་ད་ལ་ད་དེ་རེད། དེ་རིང་རིང་གི་འདོན་ལོ་རྒྱུས་ལ་མ་ཟད་ད་འདི་ཅག་ནི་ངའི་དག་མ་དག་ཆུང་རེད། རྩ་ཟིན། འབུ་ཁྲི་ཆེ་བོ་ཆེ་བོ་མ། འདིའི་འབུ་ཁྲི་དྲུག་ཡོད། དེ་ནས་ངའི་ཅི་ས་འདི་ཡང་ཆེ་བོ་ཆེ་བོ་མ་རེད་ཨ། ད་ནི་ངའི་དག་མ་དག་ཆུང་རེད། ཤེམ་རྣམ་པ། དེ་དགོས་མཁན་ཚང་མ་སྐད་འཕྲིན་འབྲེལ་བ་བྱེད་ཤོག་ངས་ད་ལྟ་དང་ལེན་བཟོ་ཡོང་། དེ་ནས་ད་ན་ང་ཕ་ཆ་ཆེ་འགྲོ་ས་དེ་ད་ང་འདི་ལུས་ཡང་ཟས་ཚ་ཟས་འདུག་སོང་གི་ད་གི་ཁྱེད་གི་བཀའ་དྲིན་ཁྲིད་མ་མ་འདོང་གོང་ན་དེ་ངས་ཁྱེད་རྣམ་པ་སྒོར་མོ་མི་ལེན། སྒོར་མོ་ཁྱེད་རྣམ་པ་ས་ཚུད་བཙལ་ཡོང་རེད་ཨ། དེ་ད་ལྟ་ནས་ཡང་ས་ཤེས་མ་ཟ་དུས་ཡང་ངའི་སྒོར་མོ་ལོང་མ་དེ་ཅི་ཡིན་སང་གི་ག་དེ་འདྲའི་ཁྱེད་རྣམ་པ་དྲན་མ་འགྲོ་དུས་དུ་ཁྲིད་མ་ཟས་འགྲོ་རེད་གོ། ཟས་སོང་ན་ངས་ཁྱེད་རྣམ་པ་སྒོར་མོ་མི་ལེན་ཟེར་ཏེ། ངའི་སྐད་འཕྲིན་རུ་བསྟན་ཡོང་ད་ལྟོས་ཨ། པར་རྡོ་ཤོག་ཨ། ཁྱེད་རྣམ་པ། པར་རྡོ་ཤོག་ཨ། འདི་རེད་ངའི་སྐད་འཕྲིན་རུ། ཕྱི་གཏོང་དགོས་པ་ཤ་ལ་ག་གི་ལོ་ཡོད་དེ་དོ། འདི་རེད་འདི་རེད། ངའི་སྐད་འཕྲིན་རུ་འདི་རེད། འདི་རེད་འདི་རེད། ངའི་སྐད་འཕྲིན་ཨང་གྲངས་ཡང་ཡིན། ཁ་པར་ཨང་གྲངས་ཡིན། སྐད་འཕྲིན་གསུམ་པ་གི་ཨང་གྲངས་ཡིན་ཨ། སྐད་འཕྲིན་གསུམ་པ་ཨང་གྲངས་ཡིན། ཁྱེད་རྣམ་པ་པར་རྡོ་སྐད་འཕྲིན་འབྲེལ་བ་བཟོ། དེ་ནང་ས་གནས་ཁ་པར་ཨང་གྲངས་རང་གི་མིང་། ཡང་རྩ་269་རེད། དེ་ནང་ཡང་སྐུ་ལ་ད་ཚང་མ་བརྩི་ཚར་རེད། དེ་ནས་རྩ་ཟིན་ནི་ངའི་དག་མ་དག་ཆུང་རེད། ཤ་ར་ཨ་ཁ་གི་འདྲ་རེད་ཟེར་དེ་ཡིན་གོ། དེ་ལས་དགོས་མཁན་ཚང་མ་འདི་ཁ་ལ་འབྲེལ་བ་བྱེད་ཤོག་དེ་ནས་མང་པོ་ཅིག་ནས་ཡོད་མ་ཐེ། དེ་ནས་ཐོ་ཡོད་མི་ཚང་མ་ནང་སྔ་སྐུ་ཡོང་། དེ་ཐོ་མེད་མི་ཚང་མ་ངས་སྒོར་མོ་མི་ལེན། ད་ཁྱེད་ཚོ་ས་ཚུད་བཙལ་ཡོང་རེད། དེ་སྒོར་མོ་མ་ལེན་ཚར་ཁྱེད་ཚོ་ས་ཚུད་བཙལ་ཡོང་རེད་ལེ། འོ་དེ་འདྲ་རེད། དེ་ནས་ད་ཚང་མ་ཡོང་མ་ཟིན་ས་དེ་ད་ནི་གཞན་རོ་ཙེ་ང་འདང་སང་དེ་ཟེར། ད་ངའི་ཁ་པར་ནང་ཚང་མ་འདུག་འདུག་ཅིག་འདུག་ལ་རེ་ཅིག་དགོས་མང་གི། དེ་ནས་ཡང་ཁོང་ཚོ་གཉིས་ཚ་ཡི་ཐ་རེ་ཡང་དེ་ཅིག་འགི་དེ་ན་ཡང་མ་ལོ་ལོ་འདྲ་ཅིག་གི། ད་ཁྱེད་རྣམ་པ་ཚང་མ་འདི་བཟོ་ག་རོགས། ཁྱེད་འགའ། ནི་གཞན་རོ་ཙེ་ང་ཚ་བཞི་རེ་བཞི་རེ་ཁྱེད་རྣམ་པ་གསུང་ག་རོགས་ཅིག་ང་ཚོ་ནང་ཡིན་ན་ཚ་བཞི་རེ་ཆགས་ཀྱི་མ་ལེ། ཚ་བཞི་རེ་གསུང་ག་རོགས་ཅིག་ད་དུང་མང་པོ་ནང་རྗེས་འགྲོ་སུ་ཡོད་རེད་གོ། འོ་དེ་འདྲ་རེད། དེ་ནས་ཟིན་ཚ་དེ་གསང་དང་འབྲུ་ཁ་གི་བཀྲ་ཤིས། བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཅི་བསམ་ཆོས་བཞིན་འགྲུབ་པར་ཤོག་ཁྱེད་རྣམ་པ་བླ་མ་དཀོན་མཆོག་གསུམ་གྱིས་ཤོག་ཟེར་ཡི་དེ་ཡིན། འདིར། ངས་ཐུ་ཤག་སྒོ་ཤིག་གི་རྫུས་ཟིན་ནས་ཕོ་ཕོ་ནས་ཐུ་ཤག་སྒོ་ཤིག་གི་འགི་ར་འདུག་སེ་འགའ་ལ་དེ་འདྲ་རེད། ཡ། གཟིམ་ས་དེ་གཟིམ་ས་དེ་གཟིམ་ལང་ཡང་བསམ་དོན་ཆོས་བཞིན་འགྲུབ་པར་ཤོག་དེ་སང་ཉིན་རྒྱག་ཡང་གཏམ་རྒྱུད་སྔ་མ་ནི་ང་ཚོའི་བུ་མོ་དེ་ཚུར་འགྲོ་པ་ས་བཙལ་དེ་ནས་ད་ཕི་སློབ་གྲྭ་འགྲོ་ས་དེ་བཙལ་ཡོད་ལེ་དེ་རེད་ཨ། ང་ཚོ་ནང་ནང་ང་དུ་མི་བཏང་ནི་ངས་བཤད་ཡོང་ཨ། འདང་ཡོང་ཟེར་བ་ཡ་བཀའ་དྲིན་ཆེ་འདང་ཡོད། ཡ་ཡ་ཁ་གི་བཀྲ་ཤིས། གཟིམ་ས་དེ་གཟིམ་ས་དེ་ཞིམ་རྣམ་པ་དེ་གི་ང་ཧྥུན་སི་ཐང་ནོ་རེ་རེ་འཛིན་ཤོག་ང་ལ་རྒྱབ་སྐྱོར་ཚུལ་ཁྱེད་རྣམ་པ་ཡང་གཏམ་རྒྱུད་མགོ་སྐོར་གི་བསམ་ཡོད་ན་ཡོང་དེ་སྙིང་ཤོག་པ། མ་བུད་ཅིག་བརྗོད་དོ་ང་ཧྥུན་སི་ཐང་ནོ་བཙལ་ཡོང་རེ་ང་གི་ཡ་ཛིས་ཀ་ལེ་བཟོ་ཁྱེད་རྣམ་པ་ཚང་མ་ཡ་དང་ལེན་བཟོ་ཡོང་། དེ་གི་དོ་ཁུ་མེད་མི་རྣམ་པ་གི་དོ་ཁུ་བཟོས་ཡོང་ན་ནི་བཀའ་དྲིན་ཆེ་དེ་མ་བཟོས་ན་ར་ཡོང་ཅི་མི་བྱང་ཁྱེད་རྣམ་པ་གི་ད་སི་ད་སི་ཅིག་གི་ཚེ་རང་། འོ་ཡ་གཟིམ་ས་དེ་གཟིམ་ལང་ཡ་བསམ་དོན་འགྲུབ་ཁ་གི་བཀྲ་ཤིས། ལས་ལང་སོང་ཁྱེད་རྣམ་པ་འགའ་རེ་ཡང་ནང་གི་ཐུགས་རྗེ་གཟིགས། བླ་མ་དཀོན་མཆོག་གསུམ་གྱིས་ཤོག་གི་ཚེ་རིང་།